ཕལ་ཆེར་ད་ལྟ་གནས་སྐབས་ལག་པར་སྐྱེལ་གྱི་ན་ད་ཕར་ལག་པའི་ལོག་མ་ན་མ་གཏོགས་ཚིག་ལ་སྡུག་རིང་ཉེས་ཚད་ག་ལབ་ཀྱི་ནས་ག་གེ་ས་ནི་མ་བསམ་ན་ནི་འོ་འདྲ་ཆགས་ཀྱི་འདུག་ག་གོམས་ཀྱི་འདུག་ཉི་མ་དང་པོ་ད་ཤོག་ཤོག་ཤོག་ཅིག་འདུག་ག་ཅེ་ད་འདུག་ག་དེ་ཡང་ཅིག་འདྲ་མི་འདྲ་ལབ་ཀྱི་འདུག་དཔེར་ན་སོ་སོས་ལས་དེ་མ་ཞིག་ཕི་ནས་དེ་སྐྱེལ་སྐྱེལ་ཟེར་དུས་ཁོ་ཨ་རེ་རེ་སྐྱེལ་དགོས་ཟེར་བསམ་ས་རེད་ཅིག་དྲན་གྱི་འདུག་ག་སྐྱེལ་དགོས་མི་སྐྱེལ་དགོས་མི་ད་དཔེ་ལྟ་ག་ལས་སྐྱེལ་དགོས་ཡིན་དཔེ་ལྟ་ག་ཁོ་ཨ་ཡིན་དགོས་ཟེར་ཅིག་དྲན་གྱི་འདུག་ག་ལམ་སང་ད་ཐེངས་མ་གཅིག་སྐྱེལ་དགོས་ཟེར་ལ་ཐེངས་མ་གཉིས་ལ་ད་ད་སོ་སོས་ཕར་ལས་ལ་ད་ཚོ་ཚུར་ལས་ལ། ང་ཚོ་ཚོ་ནི་ཆ་ཚང་གོམས་ཚར་ཨ་ནི་ཁ་སྐྱེ་མི་འདུག་བ། ད་ད་ལྟའི་གནས་སྐབས་ལ་སྐྱེ་དགུ་མོ་ག་རེ་ལབ་ཀྱིན་ནས། ཚིག་ད་ག་གེ་ཅིག་ཚིག་མ་ག་གེ་མ་ལ་ཤེས་ཆོག་ཏུ་ཚིག་ཅིག་ཀྱང་རེད། ས་ཐོག་ལ་ཤེས་ཆོག་ཏུ་ཚིག་མ་གཏོགས་ད་གཞོན་ནུ་ནི་ག་འདྲ་ཤེས་ཆོག་ཡིན་ན་མི་ཤེས། འོ་ད་ལག་པ་བཅད་ཀྱིན་ཡང་ཕལ་ཆེར་ལག་པའི་ལོག་མོ་མེད། ཚིག་ག་གེ་ད་ག་གེ་རོགས་ན་ད་འོ་དེ་ཅིག་གོམས་ཀྱི་འདུག་བ། ད་ང་ཚོས་ཁོང་ཁྲོ་བ་འདྲ་བྱེད་བྱེད་བཟོད་པ་སྒོམ་ཡག་དེ་གོམས་ཡག་རེད། དང་པོ་ཏིག་ཙི་ཏིག་ཙི་ཏིག་ཙི་བྱེད་བྱེད་གོམས་ཚེ་ཞུ་བ་དཔེ་གནས་ཚུལ་ཆེན་པོ་དེ་ལ་ལྷག་དེ་ནས་ལས་གོམས་བྱེད་འགྲོ་ཡག་ཅིག་ཡོང་གི་འདུག་བ། དཔེར་ན་ང་ཚོར་ཁྱིམ་ཚང་གསར་པ་ཟིན་སྡོད་མཁན་གྱི་ད་ཁྱིམ་ཚང་ཟིན་འགྲོ་བ་བྱས། དེ་ཉིན་ནས་སོ་སོ་སྤུ་གུ་བྱས་ཕ་མས་སྐྱོང་བྱས་ཏེ་གནས་ཚུལ་མང་པོ་ཞེ་པོ་ཅིག་ཁྱིམ་ཚང་ནང་ལྷག་ཡོང་གི་ཡོད་དེ། དོན་དག་ལ་ཕ་མས་བར་དུ་མ་སོང་ནས་ཕ་མས་ལས་སོང་བ་རེད་བ། རྒན་ཕ་མས་མཁྱེན་སོང་ཙང་སོ་སོ་གང་ལ་འགན་ཁྱེར་མེད་ཙང་ཨ་ནི་ཧ་གོ་བདེ་པོ་མེད་པའི་རེད་ཅིག་གང་ལ་ཕྱིན། ད་བར་ལ་ཉེ་ཆར་ཅིག་ཁྱིམ་ཚང་ཟིན་འདི་འདྲ་བྱས་འདུག་དང་གནས་ཚུལ་འདི་ལྷག་འདུག་དང་གསར་པ་སོང་ཙང་ཤོག་ཅིག་དཔེ་ཅིག་ཧང་རེ་ཞིག་བསགས་བྱས་འོ་ད་ཨ་འདྲས་བྱས་སོང་ང་ཟེར་ཅིག་ཧང་སང་སང་བྱས་ནང་གི་པ་ཕ་ཨ་མ་ཚོ་རྒན་པོ་རྒན་མོ་ཚོ་ལ་དགའ་ཡོང་གི་འདུག་བ། རྒན་པོ་རྒན་མོ་ཚོ་ཉམས་མྱོང་ཞེ་དྲག་ཡོད། ད་ལོ་མང་པོ་ཉམས་མྱོང་བསགས་སོང་། དེའི་བྱེད་ཀྱི་མ་ད་འདི་ཆོག་ས་ཡོད། དེ་ལས་སྡུག་ཚུལ་འདྲ་ཡོང་རྒྱུ་ཡོད་ཟེར་ཁོ་ཡང་སྐྱོན་ཆ་མི་འདུག་ག་ཁོ་ཉམས་མྱོང་ཞེ་དྲག་ཡོད་ཙང་ཁོ་བཟོད་པ་ཞེ་དྲག་སྒོམ་མྱོང་ཡོད་ཙང་། ཕི་ནས་པགས་ཚིག་ཆགས་འདོད་དེ་དེ་ཁྲིད་དེ་ལས་དེ་ཆུང་ཆུང་ཞིག་མ་གཏོགས་ཚིག་གི་འགྲོ་གི་ཡོད་མ་རེད། ཅི་ད་ང་ཚོ་ཁོང་ཁྲོ་ཟ་བདེ་བོ་འདུག་ཟེར། ཐེངས་མ་གཅིག་གོམས་གཉིས་གོམས་གསུམ་གོམས་ཐུག་ཤིག་ད་ཨ་ནི་ཁོ་བཟོད་པ་སྒོམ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 ་ཐུག་ཤིག་ད་གང་ཚེ་ལོ་གཅིག་གནས་ཚུལ་ཆེན་པོ་དེ་ལ་ལྷག་དེ་ནས་བཟོད་པ་སྒོམ་ཆེད་འགྲོ་ཞིང་། ད་ཡང་གནས་ཚུལ་ཆེན་པོ་ཅིག་ལྷག་དེ་ནས་བཟོད་པ་སྒོམ་ཆེད་འགྲོ་དགོས་ཟེར་ཏེ་མི་དོ་མེད། གོ་མེད་ཚོར་མེད་དེ་དེ་འདྲ་ཞིག་ཞིག་ཡོད་མ་རེད་ད། འོ་དེ་ཡོད་ཡ་ཅིག་གནས་ཚུལ་ཆེན་པོ་ལ་མི་དེ་འདྲ་ཡོད་གྲོངས་འགྲོ་གི་ཡོད་ན་གལ་ཆེ་མ་ཞིག་གཉིས་ཆོག་ཏུ་ཡོད་ས་ཅེ། འོ་དེ་འདྲ་ཅིག་དེ་མི་དོ་བྱིན་རླབས་ཅིག་བསྟན་ན་དགའ་དོ་སྐུ་ཞབས་དེ་འདྲ་ཞུས་ན་དགའ་དོ་ག་ཚོད་དེ་འདྲ་མི་མ་བཤད་ཅིག་གལ་ཆེ་མ་ད་ཞིག་གི་རེད་ནི་ཞིག་གཉིས་རེད་ས་དེ་འདྲ་མ་ཞིག་ཅིག་མི་དོ་མེད་ཞིག་ཞིག་ཡོད་མ་རེད་ད། བཟོད་པ་སྒོམ་ཤོག་ཁོང་ཁྲོ་མ་ཟ། ད་ཁོང་ཁྲོ་ངས་དེ་འདྲ་ཞུས་མ་ཁོང་ཁྲོ་ལ་བྱེད་རྒྱུ་ནི་མི་འདུག་ག་དགེ་ལྡན་རྒྱུ་ནི་མི་འདུག་ག་ང་ཚོ་བར་དུ་བལྟས་ཡོད་རེད། ཁོང་ཁྲོ་ལ་ཐེངས་གཅིག་གི་དགེ་མཚན་མི་འདུག་ག་ཁོ་རང་ཁོང་ཁྲོ་ཟ་མཁན་ཁོ་རང་ལ་དགེ་མཚན་མི་འདུག་ཁོང་ཁྲོ་ཟ་ས་ལ་དགེ་མཚན་མི་འདུག་ཟ་བའི་འབྲས་བུ་དེ་ལ་དགེ་མཚན་མི་འདུག་ག་སོ་སོ་གཟུགས་པོ་ན་ཚ་བྱས་མ་ཐམ་པ་བཟོ་ཡ་གཅིག་དང་སྐྱེ་བ་ཕྱི་མ་སྡིག་པ་མང་པོ་བསགས་བྱས་འགྲོ་ཡ་གཅིག་མ་གཏོགས་ཁྱད་ཀྱི་མི་འདུག་ག་ད་ཁོ་ཁོང་ཁྲོ་མ་བྱས་པའི་ཚེ་གནས་ཚུལ་གསལ་བཤད་རྒྱག་པ་དགའ་ཐོག་ཁ་གསལ་དུ་དེ་ཁོ་བྱེད་ཡ་ཡོད་པ། ང་ཚོ་སྲོག་ཆགས་གཞན་པ་གཅིག་རྟ་བ་ལང་སོགས་པ་དང་དེ་ཚོ་མ་འདྲ་བས་ང་ཚོ་ག་རེ་ཟེར་ན་བསམ་བློ་ནང་བསམ་ཐུབ་རྒྱུ་དེ་ཁ་ནས་མར་ཤོད་ཐུབ་ཡ་གི་ང་ཚོ་མི་ལུས་རིན་པོ་ཆེ་ལྟར་དེ་ལ་གཅིག་ཡོད་པ། སྲོག་ཆགས་གཞན་པ་ཡིན་ན་ཁོང་ཁྲོ་ཟ་ས་སོ་སྡུག་པོ་རྒྱག་རྒྱུ་དང་སོ་རྒྱག་རེས་རྒྱག་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ཡོད་མ་རེད་པ། ཁ་ནས་མ་ནི་ཁྱེད་རང་འདྲས་བྱས་ཤག་ང་ད་སྡུག་རུས་རྒྱབ་བྱས་བསྡད་ཟེར་ཟེར་མི་མེད། ད་ང་ཚོ་མི་ཆེད་མངགས་ཁ་བཏགས་ཏེ་ད་དེའི་ཐོག་ནས་ཕར་བཤད་འདྲས་རེད་འདུག་ག་འདྲས་བྱེད་རྒྱུ་མི་འདུག་ཡག་པོ་མི་འདུག་འགྲིག་གི་མི་འདུག་ཚུར་ལས་ཀ་ཐོག་ནས་ལས་ནོར་འཁྲུལ་དེ་ཐོག་ནས་ཁ་གསང་རོགས་བྱེད་ཟེར་དེ་ཕར་ལབ་འདུག་ཞུ། ད་ཁོ་གནས་ཚུལ་ལྷག་ཏུ་ཆེ་ཡོད་མ་ཡག་པོ་ཞིག་ཆགས་འདུག་བ། ད་དེ་ཁ་མ་བཏང་དུ་བྱས་ཨ་ནི་བསམ་བློ་ནང་ནས་ཉར་ཨ་ནི་གཞུག་གུ་དེ་གཅིག་མེད་དེ་མ་སོང་ནས་ད་དེ་ག་ནམ་སུ་ལུམ་དེ་གའི་གང་ག་ཤོད་ཚར་རེད་བ། ད་ཉི་མ་གཅིག་མེད་ཆུང་ཆུང་ཅིག་པོ་ད་འོ་ཚིག་ཏུ་ཆ་ཚང་ཡག་པོ་རེད། ཁོ་བསམ་བློ་ནང་ཉར་ཅིག་བསྡད་རེད་བ། རྐྱེན་རེ་ཞིག་དོ་བ་ཞིག་དེ་མ་ལྷག་པའི་སུ་གཅིག་ཡོད་རེད་མ་གཏོགས་ཐག་སོང་ན་ཨ་ལམ་སང་དཔེ་དེ་གའི་གང་ག་དེ་འདྲ་མེད་མ་ཉིན་ཐོ་རྩ་ཆེ་ཨ་ནི་རྩིས་རྒྱག་ཅིག་ཆགས་བསྡད་རེད་བ། དེ་ཡག་པོ་ཡོད་མ་ད། ཨ་ན་དུམ་དུམ་ཞིག་ད་ཞིག་ད་ག་ཚོད་ཅིག་ནས་སོ་སོའི་ནང་མི་ཡས་སོ་སོ་ཕུད་ཡིན་དགོས་ང་ད་དེ་ཞིག་ད་མ་ལབ་དེ་ཁོང་ཁྲོ་ཚ་པོ་ཞིག་ཅོག་ད་ས་ཆ་ནུབ་མ་ནང་མི་དེ་ཕུད་དེ་ཕུད་གོ་མའི་ནང་གི་དེ་གི་དེ་ཕུད་དེ་ཕུད། ད་ལྟ་དེ་བཤད་སོང་ང་མཛའ་བཤེས་ཀྱིས་གང་ཚོད་ཅིག་ནས་སྐྱོ་གི་རེད། མཛའ་བཤེས་འུ་ཐུག་འགྲོ་གི་རེད། སོ་སོའི་མཛའ་བོ་སྤུན་ཀྱག་ཡིན་ནའི་ལས་འུ་ཐུག་ཡག་སྤུན་ཀྱག་མ་ཡིན་པ་ནི་དང་པོ་ནས་ཅང་བརྩི་གི་མ་རེད་པ། ཁོ་ག་རེ་བརྩི་དགོས་ཡ་ཅང་མེད་ས་ས་རེད་དྲན་གི་རེད་པ། འོ་དེ་ཟེར་རེད། ད་ང་ཚོ་ས་སོང་ཚུན་ཆད་བཟོད་པ་སྒོམ་ནས་ཁྲོ་བ་སྡོམ་རྒྱུ་ཡིན་ན་ཁོང་ཁྲོ་ཕར་མ་སྐྱེས་པའི་ཆེད་དུ་གལ་ཆེན་པོ་རེད་གསུངས་པ། སེམས་ཀྱི་ནང་ནས་ཅིག་མ་འཁྲུག་པ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཞིག་བསྒྲིམས་ཏེ་ཁྲོ་བཅོམ་པ། དེ་ནི་འདི་དང་གཞན་དུ་བདེ། ཚེ་འདི་ལ་ད་སྐྱིད་པོ་ཡོད་རེད། སྐྱེ་བ་ཕྱི་མ་ལ་སྐྱིད་པོ་ཡོད་རེད། ང་ཚོ་ཅིག་གནས་ཚུལ་འདི་འདྲ་ལྷག་ཡོང་དུས་སྐད་ཆ་འདྲ་མ་ནི་གོ་བས་སེམས་འདི་དང་ཨ་ནི་སོ་སོའི་བློ་ལ་ཡོད་དུས་འཇོག་གི་ཅིག་ལས་ཀ་འདི་འདྲ་ལ་ཡང་སྐྱབས་འགལ་བྱས་བྱས་དེ་ལ་ཕར་འགོག་རྐྱེན་བཟོས་པའི་བཟོ་ལྟ་དེ་འདྲའི་བཟོ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ཡོད་གསུངས། ཁོང་ཁྲོ་མ་བྱེད་པའི་ཕྱིར་བཟོད་པ་སྒོམ་ཤེས་ན་ཚེ་འདི་ལ་བདེ་བ་ཡོད་རེད། སྐྱེ་བ་ཕྱི་མ་ལ་བདེ་བ་ཡོད་རེད། ཨ་ནི་ཕར་ཕྱོགས་མི་དེ་གང་ཚ་སུ་ནས་ཚུལ་གཅིག་ཚུལ་བསམ་བློ་བཏང་ཡ་ཅིག་ཆགས་འགྲོ་བ། འོ་ད་ངས་ཁ་སང་ཁོ་སྡུག་པོ་ཞེ་པོ་ཅིག་བྱས་ཡིན་ཏེ་ཁོས་དེ་འདྲ་ཡང་ཁོང་ཁྲོ་བྱས་མ་བྱུང་ང་། ཁོ་པའི་བཟོད་པ་སྒོམ་སོང་ང་ཚུལ་གཅིག་བསམ་ཤེས་དེ་མ་སོང་ནས་བསམ་དེ་བྱས་རྗེས་བཟོད་པ་བྱེད་སྟངས་སྒོམ་སོང་། འོ་འདི་མི་དེ་ཡག་པོ་ཞེ་པོ་འདུག་ག་ཟེར་ཅིག་ཨ་ནི་གང་ཚ་སུ་ནས་ཁོ་རའི་མི་མི་རེད། གང་ཚ་སུ་ནས་བསམ་བློ་འཁོར་མི་འདུག་ག་ཨོ་དེ་ཡག་པོ་ཡོད། ད་ང་ཚོས་ད་ལྟ་ཁ་སུའི་གཅིག་པོ་བསམ་བཏང་བྱས་བསྡད་ཤག་རེད་བ། ཁ་སུའི་དེ་གཅིག་ཕར་ཁ་གཏད་ཅིག་མ་ཆགས་པ་ཡིན་ན་སོ་སོ་གྱོང་ཆེན་པོ་ཞེ་པོ་ཅིག་རག་བསྡད་པའི་ཚུལ་ཕུགས་ལ་མ་བསམ་བློ་ཁྱོན་ནས་མ་བཏང་བ་བྱས། ཕུགས་ལ་མ་ག་འདྲ་བྱེད་ཀྱི་ཡོད་མེད་བསམ་བློ་ཁྱོན་ནས་བཏང་རོགས་ཞུ་ཡོང་བ་རེད། ད་ད་ལྟ་ད་ལྟ་ལ་ཁ་ཅིག་ཁ་གཏད་ཅིག་བཅག་ཐུབ་ན་ཨ་ནི་གྱོང་ཆེན་ཞེ་པོ་ཅིག་དཔེ་ཅིག་རག་གི་ཡོད་པའི་བཟོ་ཅིག་ལ་ཡ་བརྩིས། ཨ་ནི་ཕར་ཁ་གཏད་བཅག་བརྩིས་སྟེགས་བསྡད་དགོས་བ། དུས་གཅིག་བྱས་པ་དང་ཕར་ལམ་སང་ཁ་གཏད་བཅག་ཅིག་འདི་རེད་ཕི་རེད་ཆེན་འདུག་ཁ་གཏད་བཅག་ཅིག་ཡོང་བསྡད་ཀྱི་འདུག་དེ་ནོར་འཁྲུལ་རེད་གསུངས་པ། ཕུགས་རྒྱང་རིང་པོའི་བསམ་བློ་རྩ་བ་ཉིད་ནས་མ་རེད། ཕུགས་རྒྱང་རིང་པོའི་བསམ་བློ་ཁྱོན་ནས་མ་རེད། འོ་དེ་ད་ནོར་འཁྲུལ་ཆགས་བསྡད་ཡོད་རེད། མི་ཕུགས་རྒྱང་རིང་པོ་འདྲ་ཡིན་ན་ད་རེས་ཅིག་གྱོང་སོ་ད་འདྲ་ཡིན་ན་མི་གཡོ་ལྡན་ཅིག་ཤུགས་ཆེན་པོ་དེ་འདྲ་ཡིན་ན་ད་རེས་གྱོང་སོ་ན་ཏིག་ཏིག་ཁོ་གནས་སྐབས་ལ་གྱོང་སྐྱེལ་གི་རེད། ད་དེ་ཁྱེད་ཡ་ད་ག་ཟེར་ན་དེ་ལས་རླབས་ཆེ་བའི་ལས་ཀ་ཤུགས་ཆེན་པོ་ཅིག་ཁོ་དོན་དག་ཅིག་འགྲུབ་ཐུབ་ཀྱི་ཡོད་རེད་པ། མི་དེ་ལ་བརྟེན་བྱས། དེ་སོང་ཙང་ང་ཚོས་ བཟོད་པ་དེ་སྒོམ་དགོས་ཡ་དེ་གལ་ཆེན་པོ་ཆགས་ཏེ། ང་ཚོས་བཟོད་པ་སྒོམ་ཡ་དེ་ཚེ་འདི་ལས་ཀྱི་ད་འདི་དང་གཞན་དུ་བདེ་ཟེར་འདུག་ཚེ་འདི་ལས་ཡག་པོ་ཡོད་རེད། སྐྱེ་བ་ཕྱི་མ་ལས་ཡག་པོ་ཡོད་རེད། སྐྱེ་བ་ཕྱི་མ་གཟུགས་ལང་ཚོ་ཡག་པོ། དཔལ་འབྱོར་ཕུན་སུམ་ཚོགས་པོ། མཚན་སྙན་གྲགས་ཆེན་པོ། གཟུགས་པོ་ཏོག་ཏོ་བདེ་བོ། ཕ་མའི་རྒྱ་མཚོ་དཔེ་ཧྲག་པོ། བཟོ་བཅོས་བཏུང་བཅོས་འཛོམས་པོ། འོ་འདྲས་ཕར་སྐྱེས་འགྲོ་གི་ཡོད། ལུང་པ་ཚོ་ཡིན་ན་ལས་ཅིག་ས་ཆུ་ཡུལ་ཆུ་རེད་ཅིག་ཐོན་ཁུངས་ཏོག་ཏོ་བདེ་པོ། འདྲས་ཕར་སྐྱེས་འགྲོ་གི་ཡོད་ཅེས་རེད། ད་ཁོང་ཚོ་ཚ་པོ་ཞིག་ཞིག་བལྟས་ན། གལ་སྲིད་མི་ལུས་ལེན་པའི་དབང་བཏང་ནས་ལས་ལུང་པ་དཔེ་ས་རོང་རྩུབ་པོ་ཐ་ཆེན། བཟོ་བཅོས་བཏུང་བཅོས་དཀོན་པོ། ཧ་ལམ་ཅིག་རྐང་པ་རྒྱབ་ཆས་ཅིག་ད་ཕར་ཉི་མ་དགུ་དགུ་ཕར་སོགས་སེ་དེ་འདྲའི་ལུང་པ་ལུང་ཁུག་དེ་འདྲ་ལ་ཡར་སྐྱེས་འགྲོ་ཡ། ད་སྐྱེས་དེ་ནས་མི་ཏོག་ཏོ་དཔེ་ཅིག་རྩིང་པོ། ཅིག་ཕར་དཔེ་ཅིག་དགྲ་ཤ་ངན་ངན་བྱས་སྡོད་ཡག་སུ་འདྲ་ད་དེ་འདྲའི་གི་མི་སྡུག་ཅག་འདྲ་ལ་ཕར་སྐྱེས་འགྲོ་གི་རེད་གསུངས་པ་རེད། སོ་སོའི་ངོས་ནས་ཅིག་དབང་པོ་ཡན་ལག་མ་ཚང་མཁན་སུ་འདྲ་ད། མདོག་སྡུག་པོ་དེ་འདྲ་ད། བཟོ་བཅོས་བཏུང་བཅོས་དཀོན་པོ་ད། ཕ་མ་སྤུན་ཀྱག་ཚོ་ཡི་ཞེ་དྲག་མེད་མགྱོགས་སུ་འདྲ་ད་དེ་འདྲ་ལ་ཕར་སྐྱེས་འགྲོ་གི་རེད། འོ་དེ་ཁོང་ཁྲོ་སྐྱེ་བ་ད། ད་ཚེ་འདི་ལ་ཡང་ཆོས་སུ་ཁེལ་མི་འདུག་བ། ཕ་མ་སྤུན་ཀྱག་ད་བཟའ་ཚང་དང་བཅས་པ་གང་ག་མ་འཆམ་པ་བཟོ་མཁན་གང་ག་ཁོང་ཁྲོ་འདུག་བ། ང་ཚོ་སུ་གང་ལ་ཕ་གིའི་དཀྲུག་ཤིང་རྒྱབ་སོང་། འདིའི་དཀྲུག་ཤིང་རྒྱབ་སོང་། འདིའི་ཁོག་པ་བརྒྱངས་སོང་ལབ་མ་དགོས་བྱས། ཁོང་ཁྲོ་རང་རེད་འདུག་འཇིག་རྟེན་ཕྱི་མ་ཕན་ཆད་ལ་ཁོང་ཁྲོ་མེད་པ་བཟོ་ཡོང་གི་འདུག་བ། ད་ང་ཚོས་ད་ལྟ་ཧུར་ཐག་ཧུར་ཐག་བྱས་ནས་བསགས་དུས་ཡང་གཅིག་རང་ཡོད་ག་ཟེར་ན་འདི་དགེ་རྩ་དེ་རེད། སྦྱིན་པ་རེད། ཚུལ་ཁྲིམས་རེད། བཟོད་པ་རེད། བསམ་གཏན་རེད། བརྩོན་འགྲུས་དེ་འདྲ་ལ་བརྟེན་ནས་ང་ཚོས་དགེ་རྩ་རླབས་ཆེན་པོ་ཞིག་བསགས་ཀྱིན་ཡོང་དེ་གྱུར་བ། དེ་གའི་གང་ག་མར་བཅོམ་བྱས་མེད་པ་བཟོ་མཁན་དེ་སུས་བཟོ་གི་འདུག་ཟེར་ན་ཁོང་ཁྲོས་མེད་པ་བཟོ་གི་འདུག་ཉེས་དམིགས་གཞན་པ་ཨོ་ཙམ་རེད་འདུག་བ། དཔེར་ན་ང་ཚོས་གཡག་བསད་ནས་ལས་སྡིག་པ་ཚབས་ཆེན་རེད། སྡིག་པ་ཤུགས་ཆེན་པོ་ཞིག་རེད་དེ། དགེ་རྩ་བཅོམ་གི་རེད་ཟེར་ཏེ་གཡག་བསད་བྱས་བཟོ་ཡ་ཡོད་མ་རེད་པ། ང་ཚོ་ད་རྐུ་མ་འདྲ་ཏིག་ཏིག་རྐུས་ནས་དགེ་རྩ་བཅོམ་གི་རེད་ཟེར་ཡ་ཅང་མི་འདུག་བ། ད་ཁོང་ཁྲོས་དགེ་རྩ་མེད་པ་བཟོ་འདུག་བ། བསྐལ་པ་སྟོང་ཕྲག་མང་པོ་བསགས་ཤོག་དགེ་རྩ་མེད་པ་བཟོ་གི་ཡོད། ཡག་པོ་མི་འདུག་ཡག་པོ་རྒྱུན་ནས་མི་འདུག་ད་དགེ་རྩ་མེད་ན་དུས་ཚོད་ཕུགས་ཏུ་ཨོ་ཙམ་ཡིན་འགྲོ། སྐྱེ་བ་ཕྱི་མ་ལ་ང་ཚོ་ཟིན་འགྲོ་བའི་ཁ་ཐུག་ལ་ཁག་པོ་ཆགས་ཚར་ད། དཔེ་ཁག་པོ་ཆགས་ཚར་ཞིག་ཡིན་ཤག་གནས་ཚུལ་དུའང་ཡོང་གི་འདུག་བ། གོ་ས་མཐོ་པོ། ཨ་ནི་ཅིག་བུ་དངུལ་ཁང་བུ་མོ་དངུལ་ཁང་བུ་དཔེ་ཅིག་སྦོམ་པོ་བུ་མོ་སྦོམ་པོ། ཨ་ནི་པ་ཕ་ཕྱིན་ན་མོ་འདྲ། ཨ་མ་ཕྱིན་ན་མོ་འདྲ། བུ་ཕྱིན་ན་མོ་འདྲ། བུ་མོ་ཕྱིན་ན་མོ་འདྲ། ཁང་པ་རྫིག་པོ་ཡག་པོ་ཞེ་པོ་དེ་འདྲ། ད་སྨན་ཁང་དེ་ང་འགྲོ་དུས་བཟོ་ཡ་ཡོད་མ་རེད་ད། ད་ཨེམ་ཆིས་ག་ལབ་དགོས་ཟེར་ན་ན་ཚ་རྙིང་པ་ཆགས་ཤག་བཟོ་ཡ་མི་འདུག་སེམས་ཀྱི་ན་ཚ་རེད། ད་ལྷོད་ལྷོད་ལྷོད་བྱས་སྡོད། སེམས་བཙུགས་གི་ཤོག་འོ་དེ་རེད། ད་སྨན་ཟེར་ནའི་འདྲ། ཨེམ་ཆིའི་བཀའ་སློབ་ཟེར་ནའི་འདྲ། ཨེམ་ཆིའི་སློབ་གསོ་ཟེར་ནའི་འདྲ། སེམས་བཙུགས་གི་ཤོག་སེམས་དངངས་སྐྲག་ཞེ་དྲག་བྱེད་རྒྱུ་མི་འདུག་སེམས་བཙུགས་གི་ཤོག་དགོས་གི། ད་ག་གེ་བྱས་མི་འདུག་དངུལ་ཁང་ལ་དངུལ་མང་པོ་ཡོད་རེད་དེ་ག་གེ་བྱས་མི་འདུག་འོ་དེ་འདྲ་གི་དུས་ཚོད་ཅིག་ལ་ང་ཚོ་བརྒྱ་ཆ་100་ཐམ་པ་སླེབས་ཀྱི་ད། དུས་ཚོད་རིང་ཐུང་གི་ཁྱད་ཆོས་ཅིག་རེད་མ་གཏོགས་བརྒྱ་ཆ་100་ཐམ་པ་སླེབས་ཡོད། གང་ལྟར་ལོས་ན་ད་བཟོ་ཡ་མི་འདུག་ཟེར། བརྒྱ་ཆ་100་ཐམ་པ་རེད། ད་གཉིས་ལྡན་གྱི་སྐད་ཆ་ཅིག་རེད་བ། ད་ལྟ་འདུག་པ་བལྟས་དུས་རྒན་འཁོགས་ཚོ་གཉེན་ལ་ཕྱིན་ལོ་གཞོན་པ་ཚོ་འདུག་ཞུ་གོ་ཡིན་པའི་སྐད་ཆ་རེད་དེ། དེ་གཏན་འཁེལ་བརྒྱ་ཆ་100་ཐམ་པ་གཏན་འཁེལ་ཡོད་མ་རེད། ལོ་གཞོན་པ་གཉིས་ལ་འགྲོ་ཉེན་ཡོད་རེད། རྒན་འཁོགས་ཞུ་གོ་འགྲོ་ཉེན་ཡོད་རེད། ཤི་གོ་ལོག་སུ་ཕྱིན་འདི་ལ་ཉེན་འདྲི་འདུག་བ། ད་བྱེད་ཡ་མི་འདུག་བ། ན་ནི་ན་གི་ཡོད་རེད། སྨན་ཁང་བསྟེན་ཡ་ཡོད་མ་རེད། སེམས་བཙུགས་གི་ཤོག་ཟེར་གོ་སེམས་བཙུགས་གི་ཤོག་ཐུབ་ཀྱི་ཡོད་མ་རེད་ད། མི་ཚེ་ཁུར་དེ་གོམས་བྱས་བསྡད་ཙང་སེམས་ཟིལ་མི་ལིང་གང་ཆགས་ཀྱི་ཡོད་ད། བྱེད་ཡ་མི་འདུག་བ། ན་ཚ་ནི་བཏང་གི་ཡོད་རེད། ཐབས་ཤེས་ཅི་ཡང་མི་འདུག་བ། ད་དེའི་ཁ་ཐུག་དེ་ག་རེ་ཕན་རྒྱུ་རེད་ཟེར་ན་ཆོས་ཕན་རྒྱུ་རེད། ཆོས་མ་གཏོགས་ག་གེ་ཅིག་ང་ཚོས་བསགས་ཤོག་གི་དགེ་རྩ་བསོད་ནམས་བསགས་དེ་ཕན་རྒྱུ་རེད། དེ་བྱུང་ན་ཨ་ནི་ང་ཚོ་བཟོ་ལྟ་བཟོ་ཡ་ཡོད་རེད། དེ་ཕན་གྱི་རེད། དེ་མེད་ཚར་ཤོག་ག་གེ་བྱས་མི་འདུག་བ། ད་ལ་ཚེ་འདི་གང་ཁོ་རུ་འདུག་ཟེར་རེད། ད་སྐྱེ་བ་ཕྱི་མ་ཕན་ཆད་ནས་ང་ཚོས་བསམ་བློ་གཏོང་རེད་ད། དཔེ་གོ་ལོག་བྱས་ཚར་ད། དཔེ་གོ་ལོག་ཤུགས་ཆེན་པོ་རེད། ཞེ་པོ་ཅིག་གོ་ལོག་རེད། ང་ཚོ་དགེ་རྩ་བཅོམ་ཡག་བཟོ་ཤེས་ཤིག་དགེ་རྩ་བརྟན་མེད་བཟོ་ཤེས་རེད་ཟེར་ན་སྐྱེ་བ་ཕྱི་མའི་མདུན་ལམ་ལ་བསམ་བློ་གཏོང་ཡག་རྩ་བ་ཉིད་ནས་བསྡད་ཤོག་མ་རེད། མདུན་ལམ་པོ་བསྡད་ཤོག་མ་རེད། ང་ཚོ་ད་ལྟ་ལུང་པའི་ནང་ལ་ཡང་མི་འདི་འདྲས་གྲོངས། ཅིག་ང་ཚོ་སོ་སོའི་ཁྱིམ་ཚང་ནང་ལ་མི་གྲོངས་པའི་བྱུང་ཡོད་ཀྱི་རེད། སོ་སོའི་པ་ཕ་ཨ་མ་གྲོངས་པའི་བྱུང་ཡོད་ཀྱི། སྤུན་ཀྱག་གྲོངས་པའི་བྱུང་ཡོད་ཀྱི། ང་ཚོས་སྨོན་ལམ་ཞེ་དྲག་རྒྱབ་ཚར་རེད། སྐྱེ་བ་ཕུ་ལུས་ཐོབ་པར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་དལ་འབྱོར་མི་ལུས་ལེན་པར་ཤོག་བོད་ཆོས་ལྡན་གྱི་ཞིང་ཁམས་སྐྱེ་བར་ཤོག་ད་ལྟ་སོ་སོ་སྐྱེས་ཟེར་དུས་གལ་མི་འདུག་ག་སོ་སོ་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས། དལ་འབྱོར་གྱི་མི་ལུས་ཐོབ། དམ་པའི་ཆོས་དང་མཇལ། སྐྱེ་བ་ཕུ་ལུས་ལེན། ད་ལྟ་ཆ་ཚང་སོ་ཚང་འདུག་ག་སྨོན་ལམ་རྒྱག་ཡག་དོན་དག་དེ་གི་གང་ན་སོ་སོ་གང་འདུག་ག་ད། ད་ལྟ་ཡོད་བསྡད་པའི་ཁ་ཐུག་ལས། ག་གེ་བྱེད་མ་ཐུབ་པ་བྱས་ཆོས་བྱེད་ཐུབ་ཀྱི་ཡོད་མ་རེད། ཁོང་ཁྲོ་བྱས། དེ་འདྲས་བྱས། དེ་རིང་དགེ་རྩ་བཅོམ། དེ་རིང་ཕར་ཁོང་ཁྲོ་བྱས། སང་ཉིན་ཚུར་ཁོང་ཁྲོ་བྱས། དེ་རིང་ཕར་དཔེ་ལྟོས་ཀྱི་སང་ཉིན་ཕར་སྟེགས་རྩིས་བཤད་འདུག་དཔེ་གཅིག་མི་འཇུག་གོ་ལ་ཏག་ཏག་བྱས་བྱས་ད་ང་ཚོ་མི་ཚེ་འདུག་བལྟས་བྱས་བསྡད་ཀྱི་ཡོད་རེད་པ། ཤི་ཚར་དུས་སྨོན་ལམ་རྒྱག་གི་ཚེ་ཏིག་ཏིག་ཟེར་ཞིག་རེད་མི་འདུག་གས། གསེར་རས་གོ་ཚོད་ཅིག་རག་འདུག་འདུག་ཨ་ནི་ཁེ་ཁེ་བེད་སྤྱོད་བཏང་དེ་མ་བྱེད་བྱས་གསེར་མེད་པ་ཆགས་ཚར་དུས་ང་ཚོ་གསེར་རག་པ་ཤོག་དཔལ་འབྱོར་ཡོང་ཤོག་ཟེར་གྱི་དེ་ནི་ཏིག་ཏིག་ཟེར་བ་མི་རིགས་ར་ཆགས་འགྲོ་གི་ཡོད་རེད་པ། གསེར་རས་གོ་ཚོད་ཅིག་རག་སོང་ད་དེ་ཕར་དངུལ་ལ་ཕར་བསྒྱུར། ཨ་ནི་འབྲུ་ཉོ་དགོས་ནི་འབྲུ་ཉོ། གོས་ལོག་ཉོ་དགོས་ནི་གོས་ལོག་ཁང་པ་རྒྱག་དགོས་ཁང་པ་རྒྱག་ཁྱོད་ཇི་ལྟར་ཡ་དཔལ་འབྱོར་ཡར་རྒྱས་གཏོང་ཐུབ་འདུག་གཏོང་དང་འགྲིག་གི་རེད་པ། ད་ད་ལྟ་དལ་འབྱོར་གྱི་མི་ལུས་ཡག་པོ་ཞེ་པོ་ཐོབ་འདུག་རེད་པ། དངོས་གནས་ང་ཚོ་བྱས་ན་སྨོན་ལམ་རྒྱག་དགོས་ཧ་ལམ་མེད་བཟོ་ཞིག་དང་ང་རང་སྒེར་གྱི་ངོས་ནས་ཡིན་ད། གྲོགས་གཉེན་ཚོ་ལ་ང་ཚོ་སྨོན་ལམ་རྒྱག་དགོས་བྱེད་ཀྱི་རེད་པ། སོ་སོ་སྒེར་གྱི་ངོས་ནས་དངོས་གནས་སྨོན་ལམ་ཆ་ཚང་གྲུབ་འདུག་རེད། བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་འདུག་ག་དལ་འབྱོར་གྱི་མི་ལུས་ཐོབ་འདུག་ག་ད་ལྟ་ང་ཚོ་དད་པ་དང་གང་ག་ནས་ཡོད་རེད་པ། ཆོས་བྱེད་སྟངས་ཕྲན་བུ་ཅིག་ནས་ཤེས་ཀྱི་ཡོད་རེད་པ། ད་དེ་རིང་ཁོང་ཁྲོའི་ཉེས་དམིགས་དེ་འདྲ་ཞིག་འདུག་ཡ། ཁོང་ཁྲོ་ཟ་དེ་དཔེ་སྡུག་ས་རེད་ཤག་སྨན་གྱི་ཐོག་ནས་བསམ་བློ་བཏང་ནས་ཁོང་ཁྲོ་ལ་ཉེས་པ་དེ་འདྲ་དེ་འདུག་དཔེ་ཆ་ནང་ནས་གསལ་སོང་ན་ཁོང་ཁྲོ་ལ་ཉེས་པ་དེ་འདྲ་དེ་འདུག་ད་ངས་རིག་པ་སྒྲིམ་བྱས་ཁོང་ཁྲོ་རྩ་བ་ཉིད་ནས་མ་ཤོར་བ་བྱེད་དགོས་ཀྱི་འདུག་ཁོང་ཁྲོ་དེ་རིག་པ་སྒྲིམ་བྱས་མ་སྐྱེས་པ་བྱེད་ཡ་དེ་ཆོས་རླབས་ཆེན་ཞིག་བྱེད་ཐུབ་ཤག་ཟེར་སོང་། འོ་དེ་རེད་བ། འོ་འདྲའི་ཐོག་ནས་ཉམས་ལེན་ཞིག་སྐྱེ་ཐུབ་པ་ཡིན་ན། ཡག་ཤོས་དེ་ཆགས་བསྡད་ཀྱི་རེད། ད་ཁོ་མི་ལུས་ཐོབ་ཚར་དུས་དུ་གི་སྐད་མེད་ཅེས་དུས་བར་པོར་བྱེད་སྐད། ཡང་མི་ལུས་ཐོབ་པ་ཤོག་ཟེར་ལ་ཡང་ཅིག་ཐོབ་ཁ་བྱས་དེ་ལས་ཡང་བར་པོར་བྱེད་སྐད་དེ་དེ་ད་ག་ཚེ་སྐད་ཅིག་ཟེར་ཅིག་རེད་འདུག་བ། འོ་དེ་རེད། དེ་ཡག་པོ་མི་འདུག་བ། ང་ཚོ་ལོ་གསར་ཁ་ཐུག་ཏུ་ཕ་མ་སྤུན་ཀྱག་ཚོའི་འཛོམས་ཡས་དུས་གཞས་ནང་ལ་ཡོད་པ། མ་ཤི་མི་ཡོད་ག་ལ་འཆམ་པོ་མཐུན་པོ་གནང་དང་། ཤི་ནས་དྲིལ་བུ་སིང་སིང་སེམས་པའི་མགོ་སྐོར་ཡིན་ཟེར་འདུག་བ། ཤི་ཚར་ནས་སྐུ་ཞབས་དེ་འདྲའི་ཤི་དྲིལ་བུ་སིང་སིང་སིང་འགྲོ་བ་ཞིག་བསྡད་ཤི་ན་ལས་ཁག་པོ་ཁག་པོ་རེད། སོ་སོ་འཁྱེར་ཡ་མེད་ན་དོ་བདག་རང་ཉིད་ལ་འཁྱེར་ཡ་དེ་དགོས་རེད། དོ་བདག་རང་ཉིད་ལ་འཁྱེར་ཡ་མེད་ན་མི་ཡོང་འོ་དེ་དོན་ཉིད་དེ་གའི་ཧུར་ཐག་པ་ཐག་ག་ཚད་བྱེད་ག་བྱས་ན་ལས་དཀོན་པོ་རེད། དཀོན་པོ་དཀོན་པོ་རེད། དཔེ་དཀོན་པོ་རེད། སྐབས་དེ་དུས་ན་ཁྱིམ་ཚང་ནང་ལ་བུ་བསྡད་ཤི་ན་བུ་མོ་བསྡད་ཤི་ན་མག་པ་བསྡད་ཤི་ན་མནའ་མ་བསྡད་ཤི་ན་ག་རེ་བསྡད་ཤི་ན་བརྒྱ་ཆ་100་ཐམ་པ་པ་ཕ་གྲོངས་སོང་ཨ་མ་གྲོངས་སོང་པ་ཕ་དམྱལ་བ་ལ་མ་སྐྱེས་པ་དང་ཨ་མ་དམྱལ་བ་ལ་མ་སྐྱེ་ཡ་ཆེད་དུ་ངས་སྤྲང་པོ་ཆ་ན་མི་སློང་བྱས་པ་ཕ་ཨ་མ་དམྱལ་བ་མ་སྐྱེ་ཡ་ཆེད་དུ་ཆོས་བྱེད་ཀྱི་ཡིན་བསམ་བསམ་ཁག་པོ་ཁག་པོ་རེད། ད་དེ་ཞེ་དྲག་འགྲོ་སོང་བཏང་ང་ཞེ་དྲག་ང་མི་ཚེ་སྐྱེལ་དགོས་སྤུ་གུ་སློབ་གྲྭ་བཏང་དགོས། འོ་དེ་རེད་བ། དངོས་གནས་བརྒྱ་ཆ་ཐམ་པ་རེད། ད་སེམས་ན་ལོག་ལོག་ཅིག་གི་ཐོག་ནས་སེམས་ན་སི་སི་ཅིག་གི་ཐོག་ནས་ཅིག་འགྲོ་བ་གི། ད་ཨ་ལེ་ང་ཚོ་གཏོར་མ་བཤམས་ཅིག་མཆོད་པ་བཤམས་རྩམ་པ་མཆོད་པ་ཆ་བཞག་ན་ལས་ཡག་སྡུག་ཅིག་ཕེབས་ཀྱི་རེད་བ། པ་ཕས་རྩམ་པ་དེ་མར་ཁྱེར་འདུག་དང་ཨ་མས་དེ་མ་ཁྱེར་དེ་གསར་པ་རྙིང་པ་ཅིག་ཡོད། དེ་ད་ལྟ་སོས་པ་ཡིན་སུ་ཁ་སང་བཏང་འགྲོ་རེད། དེ་རྙིང་པ་ཅིག་ཡོད་པ་དྲི་མ་གང་ཅིག་མི་འདུག་འོ་དེ་མར་ཁྱེར་དེ་མཆོད་པ་བཤམས། མཆོད་པ་བཤམས་ད་ནི་ཐོག་ཁ་ལ་ཡར་གཡུག་ཤུགས་ཤུགས་རེད། འདི་ག་རེ་རེད་ས་ཆེ། ད་དཀོན་མཆོག་ལ་ཡར་ཕུལ་ཡག་ལ་ང་ཚོས་དཔེ་སེམས་ན་ཞིག་ཨ་ལེ་ཅིག་གཏོང་མ་དགོས་ན་ཡར་ཡར་ཅིག་བརྩི་གི་འདུག་བ། དེ་འདྲ་ཅིག་གི་ཐོག་ནས་ཞབས་བརྟན་བྱས་རྗེས་སྐྱེ་བ་ཕྱི་མ་ལ་ཕན་གྱི་རེད་ཟེར་ཏེ་ངས་ནི་ཅིག་ག་ལ་མི་མཐོང་གི་མི་འདུག་བ། ཕན་ཡ་བསྡད་མི་འདུག་ཆོས་ཟེར་སེམས་ནས་མར་ཐག་ཆོད་བྱས་སེམས་ནས་མ་ཟིན་པ་དང་དེ་འདྲ་ཅིག་གི་སྟེང་ནས་ཆོས་བྱེད་ཀྱི་རེད་མ་གཏོགས་སེམས་ནས་ཟིན་ཚར་ན་ཆོས་ལ་ཕྱིན་ཡོད་མ་རེད་ད། ཆོས་ལ་ཕྱིན་མེད་ན་ད་ལུང་པའི་ལུགས་སྲོལ་མ་གཏོགས་འགྲོ་གི་ཡོད་མ་རེད། ད་ནང་ལ་སྡོད་མཁན་དེ་ལ་དེ་མ་གཏོགས་མི་འདུག་བ། དངོས་གནས་ཤི་བོའི་སྤུ་གུ་ཡིན་ནའི་འདྲ་ག་ནས་མནའ་མ་མག་པ་ག་ནས་སྡོད་མཁན་དེ་མ་གཏོགས་མི་འདུག་བ། ཕྱི་ལོགས་ནས་ཆ་ཚང་ཁྱེར་བྱས་ཀོ་རེ་ནང་འགྲུལ་ཁྱེར་ཁ་བཏགས་ཁྱེར་བྱས་ཡོང་མཁན་ལ་ནི་ག་ནས་ཡོད། ཁོ་ལག་པའི་ལོགས་ཀ་ཡོད་པ་རེད་མ་གཏོགས་གཅིག་གིས། ང་ཚོ་ད་ལྟ་ང་ཚོའི་ནང་ཐོག་ལ་དེ་འདྲ་བྱེད་ཀྱི་འདུག་གཅིག་གཅིག་གཅིག་ལ་མི་གྲོངས་ཤག་ཟེར་ནས་འགྲོ་རེ་ཡོད་རེད་པས་ཟེར་ལམ་སང་བྱེད་ཀྱི་འདུག་བ། འགྲོ་རེ་ཡོད་རེད་ཟེར་འདུག་བ། ད་གཅིག་རྒྱུག་མ་གཏོགས་གཅིག་གཅིག་མ་མ་བྱེད་བྱེད་ང་འདོན་ལོང་མེད་ཆོས་འདོན་མ་མ་བྱེད་ལས་ཀ་འགྲོ་གི་ཡོད། ཁྱེད་རང་ཚོ་རྒྱུགས་ཤིག་ལ་གཅིག་བྱས་མ་བྱེད་ལམ་སང་དེ་གཅིག་བསྡད་ཀྱི་འདུག་བ། འགྲོ་རེ་ཡོད་རེད་པས། འགྲོ་རེ་ཡོད་ན་མེད་ན་ག་འདྲས་ན་ཟེར་ནའང་མི་དེ་ཞུ་ཡ་མི་འདུག་ཡོད་དེ་ཐོ་ཅིག་ཡོད་མ་རེད་པས་དེ་གཅིག་ལྟོས་དང་། ལ་རེ་ལོ་ཁོ་རང་བསམ་བློ་མ་གཏོགས་རྒྱུན་ནས་མི་འདུག་བ། ཆོས་ཀྱི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ད་ང་ཚོ་བོད་པའི་ལུགས་སྲོལ་གཅིག་ཁྱད་མཚར་ཆགས་འདུག་ད་དེ་ཆ་ཐུག་པ་དཔེ་དེ་འདུག་གནས་ཚུལ་གང་ག་ཁྱིམ་ཚང་གང་ག་ནང་ལ་ཡོང་གི་ཡོད་རེད། གང་ག་ད་ག་ཅིག་ཡོད་རེད། ད་དུང་ཅིག་དེ་རིང་མི་རེ་བཤད་འདུག་མི་རེ་སྐྱེ་གི་ཡོད་རེད་པ། བཤེས་གཉེན་དེ་གས་ད་ལྟ་གོ་བ་སྐྱེས་ཏེ་ཡོད་ན་མེད་ན་བླ་མ་མངོན་ཤེས་ལྡན་པ་བསམ་གྱིས་མི་ཁྱབ་པའི་ཞིབ་ཆ་ཡོད་ན་ནི་གསུང་ཐུབ་ཀྱི་རེད་མ་གཏོགས། ད་ད་ལྟའི་ཇི་ལྟར་འདི་ཞིག་གི་སྟེང་ནས་ཕྱིན་པ་ཡིན་ན་ད་ཧ་ལམ་སྐྱེ་བ་ཡག་པོ་ཅིག་ལ་ཁག་པོ་ཁག་པོ་ཆགས་ཤག་ད་ཡིན་ནའི་གཅིག་ར་ཡོད་རེད། ག་རེ་བྱེད་ཀྱི་རེད་ཟེར་ན་ང་རང་ཚོ་སོ་སོ་གསོན་པོ་སྡོད་པའི་ཁུལ་ད་སོ་སོའི་མི་གཅིག་རྟགས་ལ་ཡར་འགྲོ་མཁན་དེ་གས་དུས་སུ་གོ་བརྡ་སྐྱེལ་དགོས་པ། དུས་སུ་སྐྱེལ་དགོས་དུས་སུ་སྐྱེལ་དགོས་པ། ད་ལུང་པའི་ནང་འགྲོ་སྟངས་པོ་སྡུག་ཆགས་པ། ད་ད་དུང་སྡུག་རུ་མ་གཏོགས་ཡར་འགྲོ་ཡ་སྤྱིར་བཏང་རེ་བ་མེད་པའི་སོ་སོ་རེད། ཨ་མཆོག་ལ་གོ་ཡ་མང་པོ་བྱས། མིག་གིས་ལྟ་ཡ་མང་པོ་བྱས། གོན་ཡ་མང་པོ་བྱས། ཟ་ཡ་མང་པོ་བྱས། བསམ་བློ་འཁྱེར་སྟངས་འདྲ་མ་འདྲ་མང་པོ་སླེབས་སྡོད་དུས། ད་དངོས་གནས་སྡུག་རུ་མ་གཏོགས་ཡར་འགྲོ་ཡ་ཅིག་ཁག་པོ་ཁག་པོ་རེད། དེ་བྱས་དུས་དུས། སོ་སོའི་ངོས་ནས་བསམ་བློ་བཏང་དུས་དུས་ཨོ་ད་ངས་སྙིང་ལ་འགྲོ་མཁན་དེ་གས་ངའི་བསམ་བློ་དེ་འདྲ་ཞིག་མ་གཏོགས་མེད། དཔེ་དངོས་གནས་དཔེ་དམྱལ་བ་མ་སྐྱེ་ཡ་ད་འདྲ་སྐད་ཆ་རྩ་བ་ནས་མེད། ད་གཞུག་གུ་སྡོད་མཁན་དེ་དེ་ཞིག་ལ་དེ་བྱས་དུས་ད་ང་ཚོ་སྡོད་དུས་པུ་རུ་ལ་ཐབས་ཤེས་གཅིག་རང་ཡོད་དུས་སོ་སོ་སྡོད་དུས་པུ་རུ་སོ་སོ་ཧུར་ཐག་ཐག་བྱས་དེ་མ་གཏོགས་ཁ་སྐད་ཅིག་མི་འདུག་དེ་མ་གཏོགས། སྔོན་མ་ཡིན་ན་ནི་གྲོང་པའི་ཕ་ཤི་བ་ནི་མྱ་ངན་ཞག་གསུམ་ཕྱིན་འདུག་ཟེར་ལབ་ཡོད་རེད་པ། ད་དེ་བཞིན་གྲོང་པའི་ཕ་མ་འོ་ནང་གི་ཨ་མ་ཤི་ནས་ལས་མྱ་ངན་ཞག་གསུམ་དེ་ཁག་པོ་ཁག་པོ་རེད། ཁག་པོ་ཁག་པོ་ཆགས་ཤག་དངོས་གནས་ཆགས་ཤག་མི་འགྱུར་བ་ཞེ་པོ་ཕྱིན་ཡོད། དཔེ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད། དེ་ནས་བྱས་ཏེ་ད་ཁག་པོ་རེད། ཨ་ནི་སྡོད་དུས་པུ་རུ་ལ་སོ་སོ་ཧུར་ཐག་ཐག་བྱས་ཏེ་རེད་མ་གཏོགས་ད་རེ་བ་ཅན་ཕྱིན་ཡག་ཞེ་པོ་ཅིག་བསྡད་ཡོད་མ་རེད། ད་འདི་ཟེར་ཡག་བྱས་ན་ད་ང་ཚོ་ཅིག་རྒན་གོག་ཚོའི་ཁྱིམ་ཚང་ནང་ལ་ཡོད་དུས་འཇུག་གི་བུ་བུ་མོ་མནའ་མ་མ་ག་འདྲས་ཞུས་ནས་ལ་གི་འཆམ་པོ་ཡོད་ཀྱི་རེད། ཡག་པོ་ཡོད་ཀྱི་རེད་དེ། ད་ང་གཞུག་གུ་འདི་ཅིག་ཤི་དུས་བི་ཇ་ལུ་ནི་རོ་བི་ཇ་ལུ་ནི་འདི་ཡིན་ད་ཟ་ཞིག་དེ་ཁོ་ག་འདྲས་བི་ཇ་ལུ་འགྲོ་ན་ཧ་གོ་ཡོད་མ་རེད། ཁོ་རང་ཁོ་རའི་ཁ་ཡོད་མ་རེད། ཡང་འདིར་མི་འགྲོ་འགྲོ་མི་སྡོད་སྡོད་ཅིག་བྱེད་དུས་ཁ་རྒྱུན་ནས་ཡོད་མ་རེད། གང་གི་དེ་དེ་བཏང་བཞག་པའི་མི་ཆུང་ཁག་པོ་ཁག་པོ་རེད་པ། ད་ཡིན་ནའི་སྡོད་དུས་པུ་རུ་སོ་སོ་ཧུར་ཐག་ཐག་བྱས་ཏེ་ད་ལྟ་དཔེ་ཆའི་ནང་ལ་བྱས་ན་དཔེ་ཐག་རྦད་དེ་བཅད་ཤོར་ད། ད་ལྟ་སྡོད་དུས་པུ་རུ་སོ་སོ་ཧུར་ཐག་ཐག་བྱས་ནས་ཅིག་རེད་མ་གཏོགས་སོ་སོ་ཕར་ཕྱིན་ཚར་ནས་ད་ནི་ཡང་ནི་བསམ་བློ་ཞེ་པོ་བཏང་བྱས་དཔེ་ཕ་མ་ལ་ཕན་ཡག་དང་གྲོགས་ཉེ་ལ་ཕན་ཡག་དང་ཤི་བ་ཕན་ཡག་ཡིན་བསམ་སེམས་ནང་ད་དེ་འདྲའི་ག་གེ་མེད་པ་བྱས་ཏེ་བསམ་བློ་བཏང་ན་ནི་ཅིག་རེད་པ། ཕྱི་ལོགས་ནས་ཡོང་མཁན་དེ་གས་ཀྱིས་ལག་ལུག་གི་བསམ་བློ་མེད་པ་བྱས། དངོས་གནས་ད་ག་རང་ལ་ཕན་ཐོགས་ཆེ་ན་ས་རྒྱ་ཆེ་ཆེ་ན་ད་ཁོང་ཚོ་ནང་ལ་དཔེ་དངོས་གནས་མི་གཤིས་ཅན་ཆགས་བྱུང་བ་རེད། ན་ཚ་བྱུང་བ་རེད། ད་དེ་ཅིག་ཕན་ཐོགས་ཆེ་ན་ད་ད་ལྟ་དུ་བར་དོ་འགྲིམ་བྱས་དེ་ཞིག་དཀའ་ངལ་ཞེ་པོ་ཅིག་ཡོད་ཀྱི་རེད། ད་དེ་རིང་ངས་མ་ཎི་དམིགས་བརྩེ་མ་ཚར་ཅིག་བསགས་བྱས་འདི་ཅིག་ཕན་ཐོགས་ཆེ་ས་དེ་ནས་བསམ་བློ་བཏང་ན་ཕལ་ཆེར་ཕན་གྱི་ཡོད། ད་དེ་མི་འདུག་ཨ། ཕར་ཕྱིན་ཕི་གའི་དོན་དུ་ལས་ཀར་ཅིག་ཧབ་ཐོབ་ཅིག་རྒྱབ་ཕྱི་ལོགས་ནས་ཡོང་མི་དེ་གས་ག་ཅི་ཡག་ཐོབ་ས་ཅིག་ཨ་ནི་མ་མ་ད་མི་དེ་ནང་མི་ཁྲིམས་དེ་རྒྱལ་མི་རང་རྒྱལ་གི་མ་དེ་ཕ་ད་ད་ནང་ད་རྒྱལ་མི་རང་རྒྱལ་ཆོག་རང་ཀུ་ཨ་ཐུག་དེ་འདུག་ཨ། དེ་མི་འདུག་ག་ཆང་རང་བཏུང་བི་རི་རང་བཏུང་ཨ་ཐུག་སུ་རེད། ཨ་ད་དོ་ཅེ་ཏོ་ལ་བཤད་རང་རྒྱབ། ད་ང་ཚོ་ལུགས་སྲོལ་དེ་འདྲ་ཞིག་ཆགས། ད་བོད་པ་ཟེར་ཡག་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ནའི་འདྲ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཟེར་ནའི་འདྲ། དངོས་གནས་དཔེ་མི་སྲིད་སྤུས་དག་པོ་མི་སྤུས་དག་པོ་ཞིག་ཞིག་ཡོད་ཀྱི་ཡོད། ད་དེ་འདྲ་ཞིག་འགྱུར་བ་དེ་འདྲ་ཞིག་ཕྱིན་ཡོད། ད་ང་ཚོ་བཟང་ས་ཆགས་པ་དཔེ་མི་སྲིད་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་འདི་ཅིག་བོད་མི་རིགས་ཀྱི་གཤིས་ཀ་རེད། ཅིག་བོད་མི་རིགས་ཀྱི་ལུགས་སྲོལ་རེད། དེ་འདྲ་ཅིག་ལ་ཡ་ཕར་ཉམས་འགྲོ་ཡག་ཅིག་ཛ་དྲག་དེ་འདྲ་ཅིག་ཐབས་སྡུག་ཞེ་པོ་ཅིག་ནང་སླེབས་ཡོང་གི་འདུག་འགྱུར་བ་ཞེ་པོ་ཐེབས་འགྲོ་ཡག་ཅིག་ནང་སླེབས་ཡོང་གི་འདུག་བ། དེ་ཅིག་ཚོས་གཞི་དེ་མ་སོང་ན་དཔེ་ཕར་ལོག་འགྲོ་ཡག་གི་དེ་འདྲ་གི་དུས་ཅིག་ནང་སླེབས་འགྲོ་གི་ཡོད་རེད་པ། ད་ལྟ་འདི་བྱས་ཡོང་དུས་ད་ལྟ་ང་ཚོ་ཤང་ལ་མ་ཡོད་དུས་ཉོ་སྤུ་གུ་ལོ་2་3་5་6་ཙམ་ད་ཁོང་ཚོ་ཡར་རྒན་འཁོགས་ཆགས་ཡོང་གི་འདུག་ད་ག་འདྲ་ཡིན་ན་ཁྱིམ་ཚང་ནང་ལ་ཅིག་མར་ཁ་ཏ་བཀོད་པ་ཞིག་བཏང་བྱས་མི་རྒན་ཅིག་མར་བཟོ་མཁན་ཅིག་ཅིག་མེད་ཡོད་ན་མི་འོང་དེ་གི་རང་འགུལ་གྱི་བྱས་ཏེ་ཁ་པོ་ཁ་པོ་ད། ད་འདི་མཁྱེན་པ་ཞིག་ཤོག་དེ་ངས་གཅིག་བྱས་ན་ནི་ཆེད་ལས་ཡིན་འགྲོ། གཅིག་བྱས་ན་ནི་ཆོབ་ཡིན་འགྲོ། གཅིག་བྱས་ན་ནི་དངོས་ཡོད་གནས་ཚུལ་ཡིན་འགྲོ། ད་དེ་གི་ཐོག་ནས་བར་བར་མང་པོ་ཞིག་ཞུས་པ་འདི་ཟེར་ན་འདི་མཁྱེན་པ་ན་སོ་སོ་སྡོད་དགོས་ལུགས་རེད། ད་སོ་སོ་ཧུར་ཐག་པ་ད་ན་འདི་གལ་ཆེ་ནང་གལ་ཆེ་རེད། ད་དེ་དུས་མ་གཏོགས་ཅིག་ཕན་རྒྱུ། སྐྱེ་བ་ཕྱི་མ་འགྲོ་ནི་འགྲོ་དགོས་ལ་འགྲོ་ཐག་ཆོད་འགྲོ་དགོས་ཨ་འདྲ་རེད། འགྲོ་མང་པོ་ཡང་རྩ་བ་ཉིད་ནས་མ་ད་འགྲོ་དགོས་ཐག་ཆོད་འདྲ་རེད། སྐྱེ་བ་ཕྱི་མ་ང་ཚོའི་དཔེ་ཆ་ནང་ནས་བཤད་རྒྱུ་གཅིག་པོ་མ་རེད། དེ་བཞིན་ཚན་རིག་ཐོག་ནས་ཨ་མི་རི་ཀ་རེད་ཅིག་འདུག་རི་པིན་དུ་འདུག་ཚན་རིག་པའི་མཁས་ཅན་མང་པོ་ཞེ་པོ་ཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ནང་པའི་དཔེ་ཆ་ནང་ནས་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ལབ་པ་ནང་བཞིན་ཏག་ཏག་སྐྱེ་བ་སྔ་ཕྱི་འདུག་བྱས་ནས་ད་ཚན་རིག་པ་མང་པོ་ཅིག་གིས་དེ་འདྲ་ལབ་ཀྱི་ཡོད་རེད། ཁོ་ཚོས་སྐྱེ་བ་སྔ་ཕྱི་སྐོར་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་འདུག་ག་ང་ཚོ་ནང་པའི་དཔེ་ཆ་ནང་ནས་ཁྱེད་རང་ཚོ་ཅིག་ཞེད་སྣང་ལངས་པའི་བཟོ་ལྟ་དེ་འདྲ་གཅིག་པོ་ཞིག་མ་ཡོད་ཐག་ཆོད་དེ་འདྲ་རེད། དེ་འདྲའི་ཅིག་གི་ཐོག་ནས་ཅིག་འགྲོ་ཐུབ་ན་ཡག་པོ་ཡོད་ས་རེད་འདུག་ག་ད་བཟོད་པ་སྒོམ་ཡག་འདི་དངོས་གནས་ཚེ་འདི་ལ་འབྲེལ་བ་ཡོད་མི་འདྲ་ཆགས་འདུག་སྐྱེ་བ་ཕྱི་མ་ལ་འབྲེལ་བ་ཡོད་མི་འདྲ་ཆགས་འདུག་ག་ཚེ་འདི་ལ་ཡང་ཅིག་སོ་སོ་ཕར་སྡོད་སའི་ཕུ་ལ་ཡང་བློ་བདེ་པོ། ཁྱིམ་ཚང་འདི་གི་འཆམ་པོ། ལབ་རྒྱུ་གླེང་རྒྱུ་མེད་པ། རྒྱག་རེས་མེད་པ། གདོང་ནག་པོ་བསྟན་རེས་མེད་པ། འཆམ་པོ་བྱས་ཧ་ཧུ་བྱས་སྡོད་སའི་ཕུ་ལ་ད་གིན་ཟེར་ཡག་ནང་བཞིན་མ་ཤི་མི་ཡུལ་གང་ལ་འཆམ་པོ་མཐུན་པོ་གནང་ཟེར་དེ་བཟོད་པའི་སྟེང་ནས་ཡོང་འདུག་ག་བཟོད་པ་ཡག་པོ་ཞིག་བྱུང་ན། ཨ་ནི་མ་ཤི་མི་ཡུལ་གང་ད་ཤི་ཡུལ་གཏན་འཁེལ་རེད། ང་ཚོ་གང་ལ་འགྲོ་རྒྱུ་གཏན་འཁེལ་རེད་མ་གཏོགས་ཅིག་གིས་མ་འགྲོ་བར་སྡོད་དགོས་ཡག་གི་མི་གཅིག་སུ་ཡིན། རྩ་བ་ཉིད་ནས་ཡོང་བ་ད། ང་ཚོའི་ཕར་མཛུབ་གུ་བཙུགས་བྱས་མི་འདི་ཤི་གི་མ་ད་གཞུག་གུ་མ་ཤི་བར་སྡོད་གི་ད་ཟེར། མི་སུ་གང་ལས་མཛུབ་གུ་བཙུགས་ཐུབ་ཨང་། སྔོན་མ་མི་གཅིག་རྒན་གོག་ཅིག་ལ་མཛུབ་གུ་བཙུགས་བྱས་འདི་སྔོན་མ་ཅི་ཅི་མ་མ་ཅིག་གི་མི་རེད། མི་ཐོག་ཅི་ཅི་མ་མ་ཅིག་མི་འདི་མ་ཤི་བར་བསྡད་ད་སུ་གང་ལ་ཡོང་། ད་འདྲ་བ་ད་དུ་དེ་བཟོད་པ་ཡག་པོ་ཅིག་སྒོམ་ཞུ་ན་ཅིག་ཁྱི་ཡག་འདུག་བ། དེ་ག་དུས་དེ་ཚེ་འུ་བཤད་དེ་གས་ཅིག་རྩིས་དེ་མ་སོང་ན་ཆ་ཚང་རྒྱ་གར་ཡིན་དུས་ཆགས་དེ་གས་རེད་བ། ད་བཟོད་པ་མེད་པ་བྱས་ཁོང་ཁྲོ་ཞེ་དྲག་ཟ་ཅིག་བྱས་ན་བདུད་རྩི་པུ་རུ་ལས་སྐྱིད་པ་ཡིན་ཟེར་ལྟ་རྒྱུ་མེད་དུ་ཁྱིམ་ཚང་ཁ་ཤས་ནང་དེ་འདྲ་འདུག་མནའ་མ་དེ་ནས་སླེབས། མག་པ་དེ་ནས་སླེབས། ཨ་ནི་ད་རེས་དེ་ན་ད་བྱས་བསྡད། ད་གང་འཚམ་ཅིག་ནས་ཉི་མ་གཅིག་ལ་ཐབས་ཆག་ཁ་ཆག་ཅིག་འཁྲུལ་འཁོར་གནས་ཚུལ་ཞིག་ལ་དེ་གྲོངས་འགྲོ་གི་ཡོད་ད། སྡོད་ཉིན་གྱི་སེམས་ཕར་ཅིག་དེ་ད་ནི་སྡོད་རིང་པོ་ལ་ང་ཚོ་ད་རེས་དེ་ནས་ད་བྱས་བསྡད་ད། སྙིང་རྗེ་ད་དེ་ང་གྲོངས་ཉིན་དེ་སྙིང་རུས་བྱེད་ཀྱི་ཟེར་ནས། ཨོ་ཐུགས་སུ་རེད་ད། སྡོད་རིང་པོ་ལ་ཡང་འཆམ་པོ་ཡག་པོ་བྱས་མ་བྱས་ཅིག་ད་དེ་ཚོ་གང་ཁོང་ཁྲོ་རེད། ཕྱི་ལོགས་ནས་སུ་གང་ལ་ཁྱེད་རང་ཚོ་ཁྱིམ་ཚང་ནང་ལ་ཡར་ཡོང་བྱས་དཀྲུག་བྱས་རྒྱག་གི་ནོ་ཉིན་དེ་ཡོང་མ་རེད་ད། ཚིག་གཅིག་ཏིག་ཏིག་ཏིག་ཚིག་ལ་གཅིག་མ་ཁྱད་པར་ཅིག་ད་གཅིག་མ་འདོད་པར་ཅིག་བྱས་འོ་དེ་འདྲས་ཀྱི་ཅིག་བསམ་བློ་ནང་ལ་ཡར་ཅིག་ནས་འདིའི་ཐོག་ནས་ཕར་སྐད་ཆ་སྡུག་ཅག་བཤད། ད་འདི་ཟེར་ཡ་ཚུལ་དུ་མ་སོང་ནས་མི་ནས་བསམ་བློ་ནས་དཔེ་མེ་ཚ་པོ་ཞིག་རྒྱབ་ཚར་བ། དཔེ་ལུག་ཤོར་ཡག་ཞིག་རྒྱབ། དོན་དུ་ཁ་ད་གང་ནས་ཡར་ཡོང་བྱས་ཨ་ནི་སྡུག་རུས་ཉིན་མཚན་གང་ག་ལབ་རྒྱུ་ཡ་ཅིག་ཆགས་ཡོད་རེད་པ། ཅི་ད་ཡག་པོ་མི་འདུག་གྲོངས་ཚར་ན་ད་ག་རང་གི་ད་ཕ་གི་བྱས་ཙང་ཡོད་མ་རེད། ཁོ་དུས་ཚོད་ཁོ་མི་རྒྱག་རེད་ཡིན་ནས་རྒྱབ་བྱས་དེ་ཨ་ནི་གྲོངས་ཚར་དུས་དུ་སེམས་ཁྲལ་མོ་ཁ་ཅིག་ཁ་ཅིག་ནས་ཁོ་དེ་དེ་དེ་ཕྱིར་ངུ་ཁ་ཅིག་ནས་ལུང་པའི་ནང་མི་བལྟས་དེ་དེ་ཏིག་ཏིག་ཤོད་རེད། དེ་དེ་ད་ག་སེ་ངུ་གོ་རེད་ཟེར་དེ་དེ་ཟེར་གི་རེད་པ། ཟེར་གི་འདུག་ག་མི་ཟེར་ད་ཚོད་ང་ཚོའི་ནང་ལ་ཡིད་ཆེས་ས་མ་རེད་པ། དུས་ཚོད་ཁོ་རང་ལ་ནི་དཔེ་རྒྱག་རེད་རེད། ད་དེ་ངུ་གི་དེ་ནི་ཏིག་ཏིག་རེད་བསམ་ས་ཞིག་མ་གཏོགས་ཅང་ཡོད་ས་མ་རེད་པ། ད་ཤི་ནས་ཡག་པོ་ཞིག་ཁག་པོ་ཁག་པོ་རེད། དུས་ཚོད་ཁོ་རང་ཁོང་ཁྲོ་རྐྱང་རྐྱང་བྱས་ཉེས་དམིགས་བསམ་སྡིག་པ་བསགས་བྱས་དེ་ཤི་དུས་སྐྱེ་བ་ཕྱི་མ་ཡག་པོ་ཞིག་འགྲོ་གི་ཟེར་དེ་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། བྱས་ཙང་ད་ང་ཚོ་ཁོང་ཁྲོ་འདི་གསར་བཟོ་ཞེ་པོ་ཅིག་མ་བྱས་ཤིང་ཚེ་འདི་ལས་སྐྱེ་བ་ཕྱི་མ་རེད། ཅིག་ག་ས་ག་ལ་ཡང་ད་ཁོ་ཁོང་ཁྲོ་འདི་གནོད་པ་ཞེ་པོ་སྐྱེལ་འདུག་ག་དཔེ་ཁོང་ཁྲོ་གནོད་པ་སྐྱེལ་འདུག་ག་ཞེ་པོ་ཅིག་ཁོང་ཁྲོ་གནོད་པ་སྐྱེལ་འདུག་ག་མི་གཅིག་ལག་པ་ཡག་པོ། ལག་ཤེས་མཁས་པོ། ཡག་པོ་ཞེ་པོ་ཅིག་ནང་ནས་སྣ་དུམ་དུམ་ཞེ་པོ་ཅིག་ཡོད་ཤིང་ཡང་མི་གང་གས་འདྲེ་ཟིག་འདུག་ག་ཨ་ཙི་ད་འདི་མི་དེ་ལག་པ་སྟབས་དཔེ་དེ་ལྷ་ལ་རྐྱང་རེད་དེ་མི་ཁོ་རེ་འདྲེ་འདྲ་ཟིན། ཡང་འོ་དེ་ལ་ཡིད་འདུག་ག་སྣ་དུམ་དུམ་ཞེ་པོ་ཅིག་ཡོད་ཤིང་། ད་ལག་པ་ཡག་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་ཁོག་པ་ཡ་ཆེན་པོ་ཞིག་ཡག་པོ་ཞེ་པོ་ཅིག་ཨ་ནི་གང་གས་འདོད་ང་འདི་འགུར་བ། ད་མི་དེ་དཔེ་དེ་ཡག་པོ་ཅིག་ལག་ཤེས་ཡག་ག་ཅིག་ཁ་ཚོན་ཚོ་དཔེ་ཅིག་ཡག་ག་ཨ་ནི་ཅིག་ཁོག་པ་ཆག་ཨ་ནི་ཅོག་ད་ཨ་ནི་དོ་མི་ལ་འདྲེ་ཁྲིད་དུས་དཔེ་ལབ་བདེ་བ། ག་རེ་མི་ལ་ལབ་བདེ་པོ་བྱོས། ད་འདི་མི་ལ་བྱེད་དེ་བྱེད་དགོས་དེ་དེ་ལབ་ས་རྒྱུ་ནི་ཡོང་མ་ད། ཁོ་ར་བྱེད་འགྱོ་དེ་ཡིན་ལ་དོ་གཅིག་ནོར་ཤག་སོང་ན་ཚུར་རྒྱ་རེ་རྒྱ་གི་ད་དེ་ཁྱད་མཚར་ཞིབ་འཇོག་ད་བྱེད་ལག་ཤེས་མཁས་པོ་ཞིག་ཡོད་ན་ལས་མི་ལ་བྱེད་ཉུང་ཉུང་འགྲོ་དགོས་དེ་ཁོང་ཁྲོས་བཟོ་འགྱོ་རེད། མི་རླུང་བསྟན་འདྲ་མ་ཞིག་རྒྱག་གི་འདི་ད་ཨ་ནི་མི་ཕ་ཚོ་མི་ག་ས་ག་ནས་བྲིས་ཡ་ཡོད་ཙང་ཨ་ནི་ཁོ་གཅིག་པོ་རེ་བྱེད་ནི་ནི་ཁ་ཙང་མེད། ཨ་ནི་ཁོ་ག་ས་ག་ནས་བྲིས་ཡ་ཡོད་ཙང་ཁོ་མི་ལ་བྲིས་ཡོད་མ་རེད། ད་གང་ལྟར་ཁོང་ཁྲོས་སྐྱེ་བ་ཕྱི་མ་གཅིག་པོ་ལ་ང་ཚོ་བསམ་སྟངས་ལ་ཚེ་འདི་ལ་བསམ་སྟངས་ནི་རེད། དཔེར་ན་ལྟོ་གོས་ཚེ་ཉིན་ཞིག་ལ་ཆ་ཚང་མེད་ལ་ཁོང་ཁྲོས་ལྟོ་གོས་མེད་བཟོ་འདུག་དཔེར་ན་མི་གཅིག་མོ་ཊ་ཉོས་བྱས་ལོ་ཡར་མར་རྒྱུག་བྱས་འགྲུལ་འོག་ཏུ་ཉིན་ཞིག་ནས་ལས་ཁོང་ཁྲོ་ཆེ་ཏག་ཏག་ཞིག་འགྲུལ་པ་ཅིག་ཡར་འཛེག་མ་འཛེག་དེ་ལས་ཐོག་ལ་རླུང་དེ་རྒྱག་རྒྱག་གི་སྟེང་ནས་ག་ཚོད་ནས་འཛུལ་གི་མ་རེད། མོ་ཊ་ཅིག་ཏུ་ཡར་ཟིག་རེད་པ། ཁོ་ག་དུས་ཚོད་རེ་དངུལ་སྤྲད་དགོས་སོང་། ག་ཚོད་ཅིག་ནས་ཀུང་ཅི་གཏོང་བ་སྒུག་བྱས་བསྡད་ཡོད་མ་བྱུང་། ཡར་སྣུམ་གཏོང་བ་ཅིག་ཡར་སྣུམ་མི་འདྲ་དང་མར་སྣུམ་མི་འདྲ་དང་ཅིག་བསྡད་ཤི་བསྡད་ཡོང་གི་མ་རེད་པ། ཕ་རི་ཤིང་ཕུར་ཅིག་སྙིང་ཆུང་ཅིག་ཡག་པོ་ཅིག་བྱེད་དགོས་ཀྱི་རེད་པ། དེ་སོ་སོ་ལྟོ་གོས་བཙལ་ཡ་ལས་ཨ་ལས་ཁོང་ཁྲོས་གནོད་སྐྱེལ་གྱི་འདུག་པ། དེ་ལས་ཕར་ཁོག་པ་ཆེན་པོ་ཞིག་ཁ་བྱང་པོ་ཞིག་ལས་ཞུགས་དུ་ས་ཞིག་ཡར་ཕེབས་དུ་ས་ཞིག་དཔེ་ཅིག་ཁ་ཁྱད་པར་ཞིག་ཕར་ཅིག་ཅིག་བསྟན་ཞིག་ད་དེ་ཡག་པོ་འདུག་པ། དེ་ཡག་པོ་ཅིག་ལྟ་ས་ཞིག་ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན་ད། གཟབ་གཟབ་གནང་རྒྱུ་དཔེ་གལ་ཆེན་པོ་རེད་ཤག་མདོར་ན་ཁྲོ་བས་མཛེ་ནད་པ། དེ་ནི་འགའ་ཡང་ཡོད་མ་ཡིན་ཞེས། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་བཅོམ་པ། འདི་ནི་འདི་ལྟར་ཤིན་ཏུ་བདེ། མི་འདོད་ཆེ་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་ནི་གཞན། དང་བལྟས་ཏེ་བདག་བཅོམ་སོ་ཞེས། ད་ཨ་ནི་ཁོང་ཁྲོ་དེ་ག་འདྲས་སྐྱེ་ཡོང་གི་ཡོད་ལབ་པ་ཡིན་ན། ང་རང་ཚོས་ཅིག་བསམ་བློ་ནང་ལ་ཡོད་དུ་འཇོག་ཅིག་ཁོས་ཕ་གིར་གེགས་བྱས་པ། ཡང་ན་ང་ཚོས་བསམ་བློ་ནང་ལ་མེད་དུ་འཇོག་ཅིག་ཁོས་ཕ་གིར་བྱེད་བཅུག་པ། མི་འདོད་ཆེ་དང་ཟེར་བ་དེ་རེད། ང་ཚོས་འདོད་པ་མེད་དུ་འཇོག་ཅིག་ཁོས་ཕ་ནས་ཚུར་ཡིན་གཅིག་མིན་གཅིག་ཁྱོད་བྱེད་དགོས་ཡོད་ཟེར་ནས་དེ་འདྲས་ཀྱི་ཨུ་ཚུགས་བྱས་བཙན་གྱིས་བྱས་ནས་སྐད་ཤིག་ཡོད་དེ་འདྲས་ཡིན་པ། ཡང་ན་སོ་སོའི་འདོད་པ་ཡོད་དུ་འཇོག་ཅིག་སོ་སོའི་ཕ་གིར་སྒྲུབ་ག་འགྲོ་བའི་ཁ་ཐུག་དེ་ཁོས་དེ་གེགས་བྱས་ནས་སྒྲུབ་མ་བཅུག་པ་བྱས་པ། འོ་དེ་འདྲ་ལ་བརྟེན་ནས་ ཨ་ནི་ང་ཚོ་ཁོང་ཁྲོ་སྐྱེ་ཡོང་གི་རེད་ཟེར་བ་ད། དེ་རེད། དེ་ངོ་མ་རེད། ད་ཁོང་ཁྲོ་སྐྱེ་སྟངས་སྐྱེ་ལུགས་དེ་འདུག་ཟེར་རྩད་གཅོད་དུ་མ་སོང་ན་ཡང་བཏང་ཡོང་དུས་ད་ཁོང་ཁྲོ་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད་ད། རྒྱུ་མཚན་ཞེ་དྲག་ཡོད་མ་རེད། ཁོང་ཁྲོ་དཔེ་ཆུ་ཚོད་དེ་འདྲ་གང་སྐྱེ་ཡོང་གི་རེད། ཆུ་ཚོད་དེ་འདྲ་གང་སྐྱེ་ཡོང་གི་རེད། རྒྱུ་མཚན་ཧ་ལམ་ཡོད་མ་རེད། ད་སོ་སོའི་བསམ་བློ་ལ་ཡང་ཅིག་དཔལ་འབྱོར་རེད། ཅིག་ཏོ་ཚོང་རེད། ཟ་ཁང་ཟ་ཤེས་རེད། དེ་འདྲས་རེད། ཅིག་འདོད་པ་མེད་དེ་འདྲ་གི་ལས་ཀ་དེ་འདྲ་ཁག་ཅིག་བྱེད་རྒྱུ་བ། ཁོས་ཕི་ནས་ཅིག་བྱས་པ། ཡང་ན་སོ་སོའི་འདོད་པ་ཡོད་དེ་འདྲ་དེ་འདྲ་ཁག་ཅིག་ལ་ཡང་ཁོས་ཕི་ནས་གེགས་བྱས་བྱས་དེ་འགོག་རྐྱེན་བྱས་བྱས་དེ་བྱེད་མ་བཅུག་པ་བྱས་སོང་ན་ཨ་ནི་ཁོང་ཁྲོ་སྐྱེ་ཡོང་། དེ་ལ་བརྟེན་ནས་ཡིད་མི་བདེ་བ་ཞིག་ཡིད་མི་བདེ་བ་ཞིག་སེམས་མ་སྐྱིད་པ་ཞིག་ལ་དང་པོ། ཨ་ནི་སེམས་མ་སྐྱིད་པ་དེ་དེའི་བསམ་བློ་ཉར་བྱས་དེ་བསམ་བློ་བཏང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 ་ཨ་ནི་ག་ཚོད་ཕྱིན་ནས་ཆེར་ཆེར་ཆེར་ཕྱིན་བྱས་ཨ་ནི་ཁོང་ཁྲོ་ཆེན་པོ་ཞིག་སྐྱེ་ཡོང་གི་འདུག་ག་རེད་བ། དང་པོ་བསམ་བློ་ལ་མ་སྐྱིད་ཡུལ་ཅིག་བྱས། དཔེར་ན་ང་ཚོ་མི་དོགས་པ་ཚ་པོ་དེ་འདྲ་ཡོད་རེད་པ། ང་དེ་རིང་འདི་ནས་ཕར་ཅ་ལག་ས་ནས་ཕར་ཕྱིན་པས་ནི་ཅི་ཅི་མ་མ་ཅིག་ཨ་མ་ལགས་ཐུག་བྱུང་། ཁྱེད་ཚ་ཁ་ནས་དྲན་མི་འདུག་གདོང་ནག་པོ་ལ་ཞེ་པོ་བསྟན་ཡང་མིག་ལོག་ལྟ་སྙིང་སོ་ཞིག་ཕྱིན་སོང་ཟེར། ད་མིག་ལོག་བལྟས་ཡོད་ཀྱི་མ་གདོང་ནག་པོ་བསྟན་ཡོད་ཀྱི་མ་རེད། ད་སོ་སོའི་དོགས་པའི་དབང་གིས་ཁྱེད་ཚ་ག་ཚོད་ན་ས་ཨ་ལས་མ་བདེ་བ་ཅིག་བསམ་སྟངས་བྱས་ཏེ་དང་པོ་དེ་འོ་དེ་རེད། ཁོང་ཁྲོ་སྐྱེ་སྟངས་ཀྱི་རྒྱུ་དང་པོ་དེ། ཡང་ཅི་ཞིག་པཱ་ལགས་འདུག་དེ་འདྲ་བྱས་བྱས་ད་ང་ན་ང་སྐད་བཤད་མ་ཆོག་ནམ་རྒྱུན་བསྟན་ཆོག་ཉི་མ་ང་ཚོ་འཆམ་པོ་ཡོད་ག་ས་ཡ་ས་ཡིན། ཁྱེད་ཚ་སོང་ང་སྐད་ཆ་རྒྱུན་ནས་བཤད་མི་འདུག་ནམ་རྒྱུན་སྐད་ཆ་བཤད་ཡོད་དེ་དེ་རིང་རྒྱུན་ནས་བཤད་མི་འདུག་ག་བཤད་ན། ཨ་དུ་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཨོ་ད་དེ་དུས་དེ་དུས་ཅིག་ལ་ཡ་ཅིག་ང་དེ་འདྲ་ཞིག་ལབ་ཀྱི་དེ་ངས་ཁོག་པ་ཆེན་པོར་བྱས་བྱས་བསྡད་དེ་གལ་སྲིད་ཉིན་མེད་དེ་དུས་རླུང་ཞེ་པོ་བསྟན་ཆོག་ཡང་དེ་དུས་དེ་དུས་ཅིག་ལ་མི་མང་པོ་ཅིག་དཀྱིལ་ལ་ཡ་ང་མིང་འདོགས་ཞེ་པོ་བཏགས་ཏེ་ངས་དགེ་རྒན་ལབ་ཉིན་མེད། ཡང་དེ་དུས་དེ་དུས་ཅིག་ལ་ང་ཞབས་ཞུ་ཞེ་པོ་བཟོས་ཤིག་ཏེ་ངས་དགེ་རྒན་ལབ་ཉིན་ད་དུང་ས་རྒྱུ་མཚན་བསམ་བློ་བཏང་སོ་སོས་ཡ་བསད་མ་སོང་ན་ཡ་བཏབ་བྱས་ཡ་བཟོས་ནས། ལྟད་མོ་དུ་མ་སོང་ན་ཡ་འཁྲབ་བྱས་བསམ་ན་ལ་ཡ། ད་ང་ཚོ་ཕྱི་ལ་ཁོ་ཡ་ལུས་འབུ་ཁུ་ཐུ་དེ་ལས་ཏོ་ཨར་མ་དེ་མི་དེ་བུ་ཆགས་ལ་ཁོང་ཁྲོ་ཁོང་ཁྲོ་ངོ་དུ་གྱུར་བྱས་ཨར་མ་དེ་མི་དེ་བུ་ཆགས་འོ་ད་དེ་རིང་ཕར་ཕྱིན་བྱས་ཅིག་ལམ་ནས་མ་གཏོགས་ད་རྒྱུན་ནས་ཡོང་ས་མ་རེད་བསམ་སོང་། ཨ་ནི་ཕར་ཕྱིན་བྱས་ཕ་གི་སྒོ་དེ་ཕྱིན་བྱས་ད་ལ་གི་དེ་ཡོང་སོང་བྱས། འོ་འདྲ་ཡིན་ད། ད་ཉིན་ནམ་རྒྱུན་བསྟན་གྱི་འདུག་ཨ། མིག་ལོག་ལྟ་གི་འདུག་ཨ་འདྲ་ཡིན་ད། ཨ་ནི་དེ་ནས་དུས་ཅིག་ལ་དེ་ནས་ཕར་ཕྱིན་ཡང་དེ་རྒྱ་ནས་ཤོར་དུས་ཡང་འདྲ་བྱེད་ཀྱི་འདུག་ཨ། འོ་དུ་སུ་རེད། དང་པོ་དང་པོ་ཡིད་མི་བདེ་བྱེད་དགོས་རེད་གསུངས་པ། ད་ཡིད་མི་བདེ་དེ་ཡང་སྟོབས་རྒྱས་བྱས་དེ་ཡིད་མི་བདེ་དེ་ག་ཆགས་འགྲོ་ཟེར་ན་ཞེད་སྣང་གི་ཟས་སུ་ཆགས་ཀྱི་ཡོད་རེད། ཁོ་ཡང་སྟོབས་རྒྱས་ཉིན་དེ། ཞེད་སྣང་ཡང་སྟོབས་རྒྱས་ཉིན་དེ་ཡིད་མི་བདེ་གི་སྟོབས་རྒྱས་ཀྱི་ཡོད་རེད་པ། སེམས་མ་སྐྱིད་པ་དེ། ད་སེམས་མ་སྐྱིད་པ་དེ་ང་ཚོ་ག་འདྲས་སླེབས་ཀྱི་འདུག་སོ་སོའི་ཅིག་འདོད་པ་ལ་གེགས་བྱས་པ་དང་མི་འདོད་པ་དེ་འདྲ་བྱེད་བཅུག་པ་ལ་བརྟེན་ནས་སེམས་མ་སྐྱིད་པ་དེ་ག་འདྲས་སླེབས་ཀྱི་འདུག་ང་ཚོས་བརྟག་དཔྱད་བཏང་ཡོང་པ་ཡིན་ན། མ་སྐྱིད་པ་བྱེད་དགོས་པའི་རྒྱུ་མཚན་ཧ་ལམ་མེད་དེ་ཡོད་ས་རེད། རྒྱུ་ནི་མེད་དེ་ཡོད་ས་རེད། སོ་སོ་དེ་ཅིག་ཞེན་པ་ཆེ་དྲགས་པ་ཟེར་ན་ཡང་འདྲ། སོ་སོ་འདོད་པ་ཆེ་དྲགས་པ་ཟེར་ན་ཡང་འདྲ། དབང་ཤེད་ཆེ་དྲགས་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ཨ་ནི་ཕི་ནས་མ་ཕྱིན་པ་ཞིག་གི་འདུག་ལ་ཨ་ནི་མ་སྐྱིད་པ་འདི་དེ་ཚོ་ཡོང་ཆོག་གི་རེད་པ། དེ་འདྲའི་བསམ་བློ་བཏང་དགོས་པ། སྐབས་རེ་སྐབས་རེ་ང་ཚོ་ཅིག་དགོང་དག་མར་ཉལ་དུས་ཅིག་ཉལ་ཕྱོགས་ཏག་ཏག་མ་བསྡད་པ་ཟེར་ན་ཡང་འདྲ། ཡང་ན་ཅིག་ལག་པ་བྲང་ཁོག་སྒང་ལ་བཞག་བསྡད་བྱས་ཅིག་ཉལ་སྟངས་ཏག་ཏག་མ་བསྡད་པ་ཟེར་ན་ཡང་འདྲ། ཞོགས་པ་ཡང་ལངས་ཡོང་དུས་ནས་མཚམས་མཚམས་ཡང་སེམས་འཁྲུག་བྱས་སྡོད་ཡ་འདྲ་ཡོང་གི་འདུག་པ། ད་དེ་རིང་སྡུག་པོ་ཞིག་ཡོང་འགྲོ་མི་འགྲོ་སེམས་པའི་བ་ལང་ལོང་ཞེ་པོ་བྱེད་ཀྱི་བསམ་པ་ཞིག་ཞེ་པོ་ཅིག་དངངས་སྐྲག་ལངས་ཡོད་ཅིག་ཞིག་དེ་ཡོང་གི་འདུག་ག་ད་དེ་འདྲས་ཡོང་དུས་ནས་ཁ་ཐུག་དེ་ཕི་ནས་ཚུར་རྣམ་འགྱུར་རེ་བསྟན་སྐད་ཆ་སྡུག་ཅག་བཤད་འདོད་དོ། ཨ་ནི་ཁོང་ཁྲོ་ལམ་སང་ཟེར་ཡོད་ད། སོ་སོ་ཕི་གའི་མ་སྐྱིད་པ་ཅིག་དང་སེམས་འཁྲུག་དེ་ཡོད་ཅིག་སེམས་མ་ཞི་ལྷིང་འཇགས་ཅིག་ཡོང་མ་རེད་ད། ཅིག་མ་ལྷིང་མ་འཇགས་ཅིག་ཡང་བཀྱག་ཅིག་དེ་ཞུ་ད། ད་དེ་འདྲས་ཅིག་ཁ་ཐུག་ལ་ཁོས་ཕི་ནས་ཚུར་དཀྲུག་དཀྲུག་ཏུ་མ་སོང་ནས་གཏོང་ཉེན་ཅིག་སླེབས་ཙང་ལམ་སང་ཁོང་ཁྲོ་ཟ་འགྲོ་གི་རེད་པ། ད་ཁོང་ཁྲོ་ཟ་ཚུལ་དུ་ཏོ་ཆ་ཚང་ཁོ་ག་ནས་ཕར་ཡོད་ཅེས་འོ་ཁྱེད་རང་ང་མ་སྐྱིད་པ་བཟོས་བྱུང་ཟེར་ནས་ཨ་ནི་ཕར་ཁོང་ཁྲོ་ཟ་ཅིག་ཨ་ནི་སྡུག་རུ་ཉེན་དེ་ལབ་ཅིག་དེ་ཡོད་ཅིག་ཡོང་གི་འདུག་དངོས་གནས་བྱས་ན་སྐབས་དེ་འདྲའི་ཁ་ཐུག་ལ་རེད་དེ་བརྒྱ་ཆ་100ཐམ་པ་ཁོང་ཡག་མི་འདུག་ག་རེ་ཟེར་ན་ཁོ་ཁོང་ཁྲོ་མ་ལངས་པ་དང་ཁོ་མ་སྡུག་པ་ང་རང་ནས་ཁྱེད་རང་གང་ཡང་ལངས་འདི་ལ་ཅིག་བྱས་ཚར་འདུག་ག་དེ་དེ་མ་སྐྱིད་པ་ཅིག་སླེབས་ཚར་འདུག་ག་དངོས་གནས་བྱས་ན་ང་ཚོ་བསམ་སྟངས་འདུག་ག་ཡ་ད་དེ་རིང་ངས་དེ་རིང་ཉིན་མོ་ཚུགས་ཐོག་ཁོ་ཐུག་བྱས་སྐད་ཆ་དེ་འདྲ་བཤད་བྱས་ཅིག་སྐད་ཆ་སྡུག་ཅག་ཞིག་ད་ཤོར་སོང་། དེ་དངོས་གནས་བརྒྱ་ཆ་100ཐམ་པ་ཁོང་ཡོད་མེད་ག་རེ་ཟེར་ན་ད་རང་ཞོགས་པ་ང་ལངས་དུས་ནས་དང་པོ་ཉལ་སྟངས་ཏག་ཏག་མ་བསྡད་ན་ལྟོ་ཆས་ཟ་སྟངས་ཅིག་བྱས་སོང་ན་གཉིད་ལམ་རེ་ཅིག་ཏག་ཏག་མ་བསྡད་ན་ད་རང་ཡང་ལངས་དུས་ནས་ང་སེམས་དེ་འཁྲུག་ཤག་བརྒྱ་ཆ་50ཐམ་པ་ཁོ་ལངས་དུས་ནས་ང་སེམས་དེ་འཁྲུག་ཤག་བརྒྱ་ཆ་50ཐམ་པ་ཁོ་རེ་ལེན་པ་རེད། བརྒྱ་ཆ་50ཐམ་པ་ང་རེ་ལོག་ཤག་ཟེར་སོང་དེ་བསམ་བློ་བཏང་དགོས་པ་དངོས་གནས་བྱས་ན། རེད་དེ་ང་སེམས་འཁྲུག་བསྡད་པ་དེ་བར་ཆད་དེ་བཞག་ཅེས་བསམ་བློ་མ་བཏང་པ་བྱས། ད་ཆ་ཚང་ཁྱེད་རེ་ལོག་སོང་ཟེར་ནས་མི་སྡུག་གི་འདུག་ད་ཁྱེད་རེ་བསྙད་བཀུར་བྱོས་ཟེར་བྱས་ད་སྡུག་བྱས་བྱས་ཞྭ་མོ་ཆ་ཚང་ཕི་ག་འདྲ་གཡོག་བྱས། ང་ཚོ་ག་དེ་ཅག་བྱེད་ཀྱི་རེད་པ། དེ་ནོར་འདུག་དངོས་གནས་བྱས་ན་ནོར་འདུག་བ། ང་ཚོ་དེ་རེད་ད་དངོས་གནས། ང་ཚོ་ཅིག་ཤེས་ཀྱི་རེད་ཁྱད་མཚར་ཤོར་རེད། མཚམས་མཚམས་སྐད་ཆ་ག་རུ་བྱས་ལབ་ལྟོས་ལ་ལྟོས་དེབ་རྒྱག་མ་འདྲ་ཞུས་ནས་ན་ཁོང་ཟིང་མ་རེད། སྐད་དེ་རེད་ལྟོས་ག་ཞིག་རེད་བ། མཚམས་མཚམས་མིག་ལྟ་ཡག་ཉིན་ནས་ཁོང་ཟ་འདུག་འདུག་བ། འདི་ཏིག་ཙི་ཕི་གའི་སྐད་མི་འདུག་བ། ང་རང་ཚོ་སོ་སོ་བསམ་གཏོང་རྒྱུ་རེད། ཁོ་ཤེས་ཀྱི་དེ་གཉིས་འདུག་བ། མཚམས་མཚམས་ཁོ་ཁ་ཏ་ལས་ཅིག་བསྟན་བཤིག་བཤད་མིང་འདོགས་བཏགས་འདྲ་མང་བཤད་བཙན་མ་ཉན་རྒྱག་བཤད་ག་ཚད་བྱས་ནས་ན་ཁོ་ཁོང་ཁྲོ་མ་ཟ་བ་ཡོང་གི་འདུག་བ། མཚམས་མཚམས། མཚམས་མཚམས་ཁོ་དོ་ཅིག་མིག་ལྟ་ཡག་ཉིན་ནས་ནི་གར་ལྟ་རྒྱུ་དོ་གར་མིག་ལོག་ལྟ་རྒྱུ་དོ། འོ་ད་འདྲ་མ་འདྲ་ལ་ཡིད་ཆེས་ཡོང་གི་འདུག་བ། དེ་བྱས་ཏེ་གཙོ་གཙོ་ཕི་ཁོང་ཁྲོ་སློང་མཁན་དེ་ལ་ལྟ་མེད་བྱས་སོ་སོའི་ཕི་གའི་ཅིག་ཤེས་ཀྱི་ཅིག་ཁམས་ཤིག་ཅིག་འདུག་བ། མཚམས་གཅིག་གི་དེ་སྐད་ཆ་མང་པོ་འགྲོ་སྲོལ་ཡོད་དེ་འདུག་མཚམས་གཅིག་གི་ཅིག་སྐད་ཆ་མང་པོ་ཕར་བཤད་ན་ཚར་གཅིག་ཏིག་ཙེ་འགྲོ་སྲོལ་མེད་སྐབས་ཅིག་ཡོང་གི་འདུག་བ། ང་ཚོ་ཉི་མ་ཅིག་ཆབ་ཁུར་བྱས་ཅིག་ཟི་དེ་ཡག་ཅག་རེད་བ། ད་ཧ་ཡང་གི་དོ་ལོང་སུ་དེ་ཨམ་ཅོག་ནང་ལ་མ་ཟེར་བར་ཆགས་ཆེ། མཚམས་མཚམས་དཔེ་དུས་ལས་སྡུག་སྡུག་ངེས་འདི་མིང་འདོགས་བཏགས་བཞག་ནས་ཁེ་ཁེ་མེད་བྱས་ཏེ་ཁོག་པ་ཆེན་པོ་བྱས་ཏེ་དུས་ལས་མིང་འདོགས་བཏགས་སྐད་ངུ་སྐད་བྱས་བཙན་བཙན་བྱས་དུས་ཡག་ཅིག་ཡོང་གི་འདུག་བ། དེ་བྱེད་སྟངས་ཕར་ཡག་པོ་ཅིག་བསམ་བཏང་ཙང་སོ་སོའི་སེམས་སྐྱིད་མ་སྐྱིད་ར་ཞིག་ལས་སེམས་སྐྱིད་པའི་ཁ་ཐུག་དེ་གང་ག་འགྲོ་གི་འདུག་བ། མིང་འདོགས་བཏགས་དེ་ག་ལས་ད་ཏིག་ཏིག་ཞུས་ཤིང་ལས་ ང་ཚོ་དཔེར་ན་གྲྭ་ས་ནང་བསྡད་དུས་ནི་དཔེ་སྤུ་གུ་ན་ཚ་ཕར་ཚུར་ལྟད་མོ་རྩེད་རེས་བྱེད་དུས་སྐྱིད་ཚལ་ཏིག་ཏིག་ལ་ཚོགས་མ་གྲོལ་དུས་ཚོད་དཔེ་ལྷོད་ལྷོད་དུ་བ་ལྟ་ཞིབ་ལྟ་དགོངས་འདྲ་ཞུས་ཤིང་ནི་བསྡད་ཚེ་དུས་ཚོད་ལ་ཨ་ར་ཕ་ཞིག་ད་དུང་མ་མཐོང་བ་ཞིག་གི་མི་འདུག་ག་འགྲོ་གི་འདུག་ག་གང་ག་ཚིག་སྐམ་པོ་ཞིག་ལབ་པ་ཙམ་ལ་མ་ཟད་ཁོ་ཞུ་ནས་ལས་ཁྱེད་ཐུག་འདུག་ག་ད་ཐམས་ཅད་ཀྱི་དུས་ཐོག་ཕི་ནས་ཚུར་ཡོང་དུས་མིག་ལྟ་ཡ་གཉིས་དང་རྣམ་འགྱུར་སྟོན་ཡ་གཉིས་འཁྲུག་འཁྲུག་འདུག་ག་དེ་བྱས་དུས་ང་རང་ལ་རག་ལས་ཤེས་མ་གཏོགས་ཁོ་ལྟ་ཡ་ཞིག་ད་རག་མི་འདུག་ག་དེ་སོང་ད་ང་རང་སྐྱིད་པོ་སྐྱིད་ཅིག་གི་སྟེང་ནས་ཅི་ད་ད་གིན་ཟེར་ཡ་དེ་འདུག་ག་ཨོ་ཁོ་ཁ་མེད། མི་ཡང་ཁ་ཅིག་དང་པོ་ནས་ལབ་ཀྱི་འདུག་ག་མི་བརྟན་པོ་དང་མི་ཁོག་པ་ཆེན་པོ་ཡག་ཁ་ཅིག་དང་པོ་ནས་ལབ་ཀྱི་འདུག་ག་ཨོ་ཁྱོད་ཚིག་པ་མ་ཟ། ང་དེ་རིང་སྐྱིད་པོ་མི་འདུག་ག་ད་དེ་རིང་སྐད་ཆ་དེ་སྡུག་ཅག་འདྲ་ཤོར་ས་རེད་ངའི་ཁ་ནས། ང་ད་ཞོགས་པ་ནས་སེམས་སྐྱིད་པོ་མི་འདུག་སེམས་པའི་འཁྲུག་བྱས་བསྡད་ཤག་ད་འདྲ་ཤོར་སོང་ན་དགོངས་པ་མ་ཚོམ་རོགས་བྱེད། དང་པོ་ནས་ཕར་ལབ་ཀྱི་འདུག་ག་དེ་ཁོ་མི་ཡག་པོ་རེད། མི་གྱོང་པོ་མི་དྲང་པོ་རེད། ད་ང་ཚོས་སོ་སོ་འཁྲུག་བསྡད་དེ་ཕར་བལྟས་ཤག་རྒྱ་ཆེ་རྒྱ་ནང་ཕར་ཤོག་རེ་གང་ཞིག་གཡོག་བྱས་ཁྱེད་རེ་བཟོས་ད་ཁྱེད་རེ་བཟོས་ཤིག་ལབ་ཡ་ཅིག་ཆགས་བསྡད་འདུག་ག་དེ། དེའི་ཚེ་དངོས་གནས་ལྐུགས་པའི་ལས་ཀའི་སྲོལ་ཞིག་ད། དཔེར་ན་གཙང་པས་ཇོ་བོ་སྒང་ལ་ཡང་རྐང་པས་མནན་བྱས་ཚུར་ཞུས་བྱས་སོ་སོའི་ཉམས་མྱོང་ལ་ཞུས་རེ་བྱེད་པ། ཇོ་བོ་ལ་རླུང་ཤེད་པོ་ཞིག་བཏང་གི་ཡོད་རེད་པ་ད། ཁྱེད་རས་པའི་ཉལ་པའི་ཉམས་མྱོང་ལ་ཞུས་ཞུས་ཟིན། སོ་སོ་ཕར་དེ་མ་མནན་པས་ནི་ཁོ་ར་ཡར་ལངས་བྱས་ཞུ་ག་ཡོང་གི་འདུག་པ། དེ་གང་མ་མནན་གི་དེ་དག་ནི་བུད་མེད་དེ་པ་ཁོ་དེ་ཁ་ཡི་ཟེར་གི་འདུག་དེ་མ་མནན་ཙང་བུ་ཡི་རྒྱ་གར་ཚུར་འགྲོ་གི་འདུག་པ། རྐང་པ་ལ་ཞུས་རེད་པ། དེ་ནང་བཞིན་སོ་སོ་དེ་མ་སྐྱིད་པ་གཅིག་ཡོད་ཙང་དེའི་རྐྱེན་བྱས་བྱས་ཕི་ནས་སུ་གཅིག་བཤད་མི་འདུག་ཨ་ནི་མ་སྐྱིད་པ་ཚར་འགྲོ་ཡ་གཅིག་ཡོང་བསྡད་འདུག་དེ་ཙང་གཙོ་བོ་སོ་སོའི་ཁྱད་འདུག་ག་ང་ཚོ་ནང་བཞིན་ཁྱིམ་ཚང་ནང་དུ་ཨ་ལས་ལབ་ཀྱི་ཡིན་པ། ད་སྡུག་གུ་ཤོར་ཨ། དེ་རིང་ང་སྐྱིད་པོ་རང་མི་འདུག་ག་དེ་རིང་འཁྲུག་པ། དེ་རིང་ཐུག་གུ་ཤོར་མ་གཏོགས། འོ་དེ་ཟེར་གྱི་ཡོད་རེད་ལ། ནང་དཔའ་བོ་ཚོ་ཁ་ཅིག་ཕྱི་ལོགས་ནས་ལས་ཀ་ལམ་འགྲོ་རྒྱུག་པོ་རེ་ཞིག་མ་བྱུང་པ་བྱས་ཁོང་ཁྲོ་ལངས་ནས་འདྲེ་ཏིག་ཏིག་ཟིན་དུ་ནང་ལ་ཡར་ཡར་ལོག་འདི་དུ་སུ་ལོག་ག་ཞིག་རེད་པ། དགོང་དག་དེ་ནས་ཡར་ཚུར་འདི་ཚོ་དུང་ཕུད་དེ་གཏོང་རྒྱག་ཞུས། ད་ལ་ཁོ་ལ་ས་ཆ་འདི་ཕར་ཤོག་དེ་ཕར་གཏོར། ཁ་རེ་བཏང་ན་འདུག་ཛོ་ར་ཅིག་འདུག་ས་ཆ་ནམ་རྒྱུན་ནས་ད་ག་རེད་དེ། ད་ཡར་དེ་རིང་ཏིག་ཏིག་ཐོན་ལ་སྡུག་པོ་ཞིག་ཐོན་གི་རེད། མི་ནས་འཁྲུག་ཚར་འདུག་པ། མི་ཡས་མེད་ཅིག་ནང་དག་དང་དེ་འདྲ་ཅིག་བསྟན་ས་མེད་ཙང་ནང་ལོགས་དེ་ཡར་བསྟན་ག་ཡོང་གི་རེད་པ་ད། རླུང་རེད་དེ། མི་ཡས་མ་བསྟན་ཙང་མི་གྲབ་གྲབ་སོང་ཙང་རླུང་མིན་ཚུལ་ཉི་ཟླ་རག་ཉེན་ཁ་ཡོད་རེད་པ། ཅིག་ཉིན་ཅིག་བྱས་ན་སྔོན་མ་ད་ག་རེད་དུང་ཕུད་དུ་ཞོག་ས་ད་ག་རང་ན་རེད་དེ། ད་དེ་རིང་བལྟས་ཚེ་དེ་ཁྱེད་ཚོ་སྔོན་མ་ལས་ནན་ཅི་ལོ་ཧོ་རེ་བྱས་ཤག་ས་རུ་ཅོ་རེད་པ། འདི་ཁོང་ཁྲོ་རེད། ཁོང་ཁྲོ་ཁོང་ཁྲོ་ཟེར་དུས་དེ་འདྲ་ཆགས་འདུག་ཁོ་སྣང་བ་ཆ་ཚང་དུད་འགྲོ་རེད། ནམ་རྒྱུན་སོ་སོ་ཡག་པོ་ཞེ་པོ་ཅིག་ཡིན་བསམ་བསམ་ང་མི་དེ་ཚོ་སྡུག་ཅག་ཞིག་མཐོང་དགོས་དུས་དེ། དེ་ཚོ་ད་ང་ཚོ་འོ་དེ་སེམས་ཞོར་རྒྱུ་ཡིན་ད། རྒྱ་ཆེ་རྒྱ་ད་མ་ཕི་གེ་ཡོད་གི་མ་རེད་བཤད། ད་རང་ནས་ང་ལ་ཅིག་ཏིག་ཏག་ཏག་བསྡད་མི་འདུག་ཅིག་ཡག་པོ་རྒྱུ་ནི་མི་འདུག་ཟེར་ས་ཞིག་ངོ་ཚ་ད་རང་ནས་ཏིག་འཁྲུག་ཤག་དེ་ཚོ་ད་དེ་འཁྲུག་དེ་རེད་གང་ཁོ་རང་གི་སྐད་ཆ་འདི་བཤད་ང་མ་སྐྱིད་པོ་ཞིག་བྱུང་སོང་ཟེར་ས། ད་ཁོ་རང་གི་རྒྱ་ཆེ་རྒྱ་ད་མ་ཡོད་མེད། གཙོ་གཙོ་ང་རང་འཁྲུག་དེ་མེད་ན། གཙོ་གཙོ་ད་ལྟ་དེ་ཕར་ཡག་པོ་བྱས་ཕར་ཞིབ་བྱས་བྱས་ཕར་རྒྱུ་མཚན་རྒྱུ་མ་ཀུན་ཏུ་དེ་མ་སོང་ལ་ཐང་དེ་ཡིན་ན་ཁྱོད་འཁྲུག་པོ་ད་ག་རང་རེད་འདུག་ག་ཁྱེད་རང་རང་ནས་འཁྲུག་པོ་ད་ག་རང་གི་ག་རེ་ཟེར་ན་ཁྱོད་རང་མ་འཁྲུག་པ་ཡིན་ན་ཁོས་སྐད་ཆ་དེ་ལས་ལྷག་ཁོས་ཞུས་མེད་ན་ཁྱོད་ཁྱེད་ཀྱི་འདུག་ག་ད་ད་རེས་སྐད་ཆ་ཆོ་བྱུང་ནི་མེད་དོ། མིག་ལྟ་ཡ་ནི་ཞིག་ལ་ལུང་ལ་ཡ་དེ་ཁྱོད་འཁྲུག་དུ་ཡོད་ཙང་། གཙོ་གཙོ་རྒྱུ་མཚན་དེ་རེད་འདུག་ག་སོ་སོ་འཁྲུག་དེ་ཟེར་ཙང་འོ་དེ་རེད་ད། ད་ཡག་པོ་དང་པོ་དཔེ་ཆ་ཟིན་ནི་རེད་ད། དུ་སུ་ལྟ་ས་ལྟ་ཞིག་གིས་ཁོང་ཁྲོ་ཁ་གྲག་མེད་བཟོ་དགོས། ད་ཁོང་ཁྲོ་ཁྱོད་ཅིག་ལོ་ད། ཁྱོད་དཔེ་ཞེ་པོ་ཅིག་ང་བྱས་པས་ང་བྱས་མི་ནི་སུ་ཞིག་ཡིན་མདོག་མདོག་ཅིག་ཁོང་ཁྲོ་ཁྱོད་ཅིག་ལབ་ཀྱི་འདུག་ད་ཅིག་ལོ་ད་ཟེར། ང་ཚོ་མི་ཕྱི་ལོགས་མི་གིས་མི་ཅིག་བཤད་ཅིག་དེ་པ་ཁ་སྐད་བཅག་ཅིག་ཁྱོད་ཅིག་ལོ་ད་དེ་ལབ་ཀྱི་ཡོད་མ་ད། ནང་ལོགས་ཚུར་ཁོང་ཁྲོ་ཆོས་ཀྱི་མེ་ལོང་ཁ་ནང་ལ་བལྟ་དགོས་ཞེས་པ། ང་ཚོས་ཤེལ་སྒོ་ལྟ་དུས་ཤེལ་སྒོ་སོ་སོ་ངོས་དུ་ཚུར་བལྟས་ཅིག་བལྟ་དགོས་པ། དོ་གདོང་ལས་དོ་སྤྲིན་ནག་འདྲ་ཡོད་པ་ཡིན་ན་ཤེལ་སྒོ་ཚུར་བལྟ་དགོས་མ་གཏོགས་ཤེལ་སྒོ་ཕར་ཁ་ལོག་བྱས་ན་སྤྲིན་ནག་ཕར་ལོག་ཞིག་མ་རེད་པ། དེ་ནས་ཆོས་ཀྱི་མེ་ལོང་ས་རེད། སོ་སོ་ཚུར་ལྟ་རྒྱུ་དང་སོ་སོའི་བྱེད་སྟངས་དེ་གའི་འགྲིག་ཏོ་ནོར་ཏོ་འོ་དེ་ལྟ་རྒྱུ་རེད། དེ་ནས་མར་བཤད་འདི་དང་འོ་ཏག་ཏག་རེད། དེ་དེ་གྲོང་པའི་ཨ་ཅག་ཞིག་རེད། དེ་ཅིག་ཡོད་ས་ས་ཅིག་ཏག་ཏག་དེ་དེ་གསུངས་སོང་ང་ཟེར་ཅིག་བྱས། ཡང་ནས་མ་ཅིག་བཤད་འདི་དང་འོ་ཏག་ཏག་དེ་དེ་གྲོང་པའི་དེ་པཱ་ལགས་ཞིག་རེད། དེ་ལབ་ཀྱི་དེ་བྱེད་སྟངས་ད་ག་རང་རེད་ཟེར་ས་ཅིག་སོ་སོ་མི་ནས་ཨ་ཅིག་བཤད་དུས་འདི་ཕར་ཡིན་འདི་ནས་མ་བཤད་སོ་སོ་བཅས་རང་རང་ཞིག་མ་རེད། དོག་པོ་ཅིག་དེ་སོང་ཨོ་ད་དེ་ང་ལབ་ཀྱི་ཡོད་ས་རེད། ངས་ནོར་འཁྲུལ་འདྲ་ཡོང་འདུག་ནོར་འཁྲུལ་འདྲ་ཡོང་གི་འདུག་ད་ང་ལབ་ཀྱི་ཡོད་ས་རེད། ད་སོ་སོ་ཞིག་གུག་གི་འདུག་ཨ་སོང་ཨོ་དེ་འདྲ་ཞིག་གི་ཐོག་ནས་ཉན་ཐུབ་ཡིན་ན་ཆོས་ཉན་སྟངས་འགྲིག་པ་རེད། ད་དེ་ཕར་ཕྱོགས་ལབ་ཀྱི་ཡོད་དེ་ཚུར་ཕྱོགས་ལབ་ཀྱི་ཡོད་དེ་དེ་ཡག་པོ་སོ་སོ་བཀའ་རྒྱ་ཆགས་པ་སྐྱོན་རྒྱུ་ནི་མེད་པ་ཆགས་པ་འོ་དེ་ཡག་པོ་རྒྱུ་ནི་ཡོད་མ་རེད། འོ་དུ་སུ་ད་ཁོང་ཁྲོ་སྐྱེ་ཡ་རྒྱུ་མཚན་ཅིག་འོ་དེ་རེད། ཞོགས་པ་ནས་ཅིག་དེའི་འཁྲུག་ཡོད་ས་ད་དེ་ཞོགས་མ་རེད། ང་ཚོ་དེ་དེ་འདྲ་ཡོང་གི་འདུག་ཨ་མ་ནས་རེད། དེ་དྲང་པོ་ཡིན་ད། མཚམས་མཚམས་ཅིག་ཁོག་པ་ཆེན་པོ་ཞིག་ཆོས་ནང་འགྲོ་དུས་རྟག་ཏུ་ཐང་ཅིག་བྱེད་དུས་ཅིག་ཁོང་ཁྲོ་མ་ཟ་མ་འདྲ་ཡོང་གི་འདུག་མཚམས་མཚམས་ཞོགས་པའི་འཁྲུག་དུས་ཙང་དེ་ནས་ཏག་ཏག་ཏིག་ཅིག་ལྟ་དུས་ཁོང་ཁྲོ་ཟ་སྙིང་སོས། ཁོ་ཡ་རེད་རེད། དེ་རིང་མ་གཞི་པོ་ཅི་རེད་ཞིག་བྱེད་ཀྱི་བསམ་ས་རེད་དྲན་ཡོང་གི་འདུག་དེ་རིང་འདི་ཐོལ་ལ་ཅིག་སྡུག་པར་བྱེད་ཀྱི་བསམ་ས་རེད། དེ་ནས་འཁྲུག་ཚར་དེ་རེད་བ། ཕ་གིར་ཡོང་ཡ་དངོས་གནས་མི་འདུག་ག་རྒྱུ་ནི་ཡོད་མི་འདུག་ཕ་གིར་ཡོང་བ་ནི་གཙང་པའི་ལས་འབྲས་རེད། ཇོ་ལོ་ཁོང་ཁྲོ་ཟ་བྱེད་སྡོད་ཤུལ་བ་ད། ཇོ་ལོ་རྨོ་རྨོ་རྒྱབ་ག་རེ་བྱེད་ག་ཟེར་ཇོ་ནི་ཤིང་རང་རེད། གལ་ཆེན་བྱ་བྱ་ཡོད་མ་རེད་བ་ད། འོ་དུ་སུ་རེད། བཟའ་ཚོ་ཆེ་ཆུང་དང་མི་འདོད་ཆེ་དང་འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པ་ཅིག་ཡིད་མི་བདེ་བའི་སེམས་ཉིད་ནི་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས། ད་རང་གི་ཅིག་བློ་ལ་མི་འདོད་པའི་ལས་ཀ་ཅིག་ཁོས་བྱས་པའམ། ཡང་ན་བློ་ལ་འདོད་པའི་གེགས་ཁོས་བྱས་རྗེས། འདི་འདྲ་ཞིག་ལ་བརྟེན་རྗེས་སོ་སོའི་རྒྱུད་ལ་ཡང་ཡིད་མི་བདེ་ཅིག་ད་ཅི་གོང་བཤད་པ་ཞིག་བཤད་འདུག་བ། ད་ཞོགས་པ་ཡང་ལངས་འདུག་ན་ཡིད་མ་བདེ་ཅིག་ཆགས་འདུག་བ། ནམ་རྒྱུན་དང་འགྲིག་མི་འདུག་བ། དེའི་ཚེ་འཁྲུག་པའི་བཟོ་བྱས་འདུག་བ། ད་འདི་ག་ལ་ཡང་སྐད་ཆ་ཚིག་གི་ཆུ་ཐོན་མི་ཤོག་གསུངས་འདུག་ད་ནམ་རྒྱུན་བསྟན་ཡག་ཉིད་ཀྱི་སྟེང་ནས་ཁོང་ཁྲོ་ཟ་ཆོག་ཆོག་སོ་ཞེས་སོ་སོས་ཆགས་འདུག་བ། ད་མེ་དང་མ་སོང་ན་མེ་ཁ་སོ་སྐྱོ་སོ་ཞིག་མ་གཏོགས་ཐབ་ནང་ལ་མེ་ཤིང་གང་བུད་ཚར་འདུག་བ། ད་དེ་སོང་ཙང་ཕ་གིའི་ཞྭ་མོ་གཡོག་ཡག་ཞིག་ད་བསྡད་མི་འདུག་བ། རྒྱུན་བསྡད་མི་འདུག་ ང་ཚོ་སི་ཇི་འདི་དང་འདི་སྡུག་ཅག་འདི་ཅིག་ཁ་ཅིག་འདི་ཅིག་རེད་བ། སོ་སོ་ལག་རྩལ་མ་འདང་བ་བྱས་ཨ་ནི་ཕ་གིའི་མོ་ཊ་ཡིན་ནའི་འདྲ་ཁ་ནས་དེ་སྐྱོན་ཤོར། ཨ་ནི་སྐྱོན་ཤོར་དུས་ཨ་ནི་ཡོང་བ་དེ་ཁྱེད་ཀྱི་མོ་ཊ་ནས་དབུགས་ཁང་ལ་ཞུགས་བསྡད་ཀྱི་རེད་བ། གཏོང་གཏོང་ལྕགས་རུ་འདི་ཡིན་ན་ས་ཆེ། ཡང་དོན་དུ་ཞུས་ཏིག་ཞུས་དུས་ཐོག་ཡང་འདི་ཁྱེད་ཀྱི་སྲང་ཁ་འདི་ཁྱེད་ཀྱི་རེད། སྲང་ཁ་འདི་མི་དངུལ་མེད་པ་བསམ་གྱི་ཡོད་མ་རེད་ད། ཡང་དངུལ་གཏོང་ཁྱེད་ཀྱི་རེད། དེ་ལྐུགས་པའི་ལས་ཀ་རེད་འདུག་ག་དེ་དུས་ནས་མ་ཏིག་གིས་བྱས་ནས་དེ་དངུལ་སྤྲོད་དགོས་རེད་མ་གཏོགས་ཅིག་དེ་ལྐུགས་པའི་ལས་ཀ་དངོས་གནས་རེད་ད། དངོས་གནས་ལྐུགས་པའི་ལས་རེད། ཨ་ནི་ཁ་ཤས་སྡུག་པ་ཁ་ཤས་སོ་སོའི་མགོ་ཐོག་རྡུང་འདྲི་ནི་འདྲ་རེད། མ་རེད་ད་ཏང་ཏང་སི། ཇག་གོ་དེ་ད་དེ་ནི་མགོ་ན་ཅུས་ཤི་ས་ཆེ། ཞེ་དྲག་རྡུང་དང་གང་ཟེར་ནས་སོགས་འགྲོ་ཡ་གི་ཉེན་ཁ་ཡོད་རེད་པ། ཡག་པོ་རྒྱུ་ནི་ཡོང་མ་དོན་དུ་ཏིག་ཏིག་ལྐུགས་རྟགས་ཚ་བའི་ལས་ཀ་སོ་སོ་རེད་ཤག་ང་ཚོ་དངོས་གནས་ཕུགས་རྒྱང་རིང་པོ་བསམ་བློ་རྒྱུ་ནི་མ་རེད། ལྐུགས་རྟགས་ཚ་བའི་ལས་ཀ་ཞེ་སྡང་གཏད་ནས་དང་འཇོམས་སོང་ཞེས་ཞེ་སྡང་གི་སྟོབས་དེ་ཡང་རྒྱན་བྱས། ཡིད་མི་བདེ་བའི་བསམ་བློ་ཞེ་དྲག་བཏང་ཞིང་ད་ཁོང་ཁྲོའི་སུ་ད་ཡིད་མ་སྐྱིད་པར་བྱུང་ཚུལ་འདི་མ་ཡལ་ཡག་རྩིས་བཏང་རེད། ང་ཚོ་སེམས་འདི་ལ་ཡང་དཔེ་མང་པོ་བཤད་འོང་ད། དཔེར་ན་ཆུ་ལ་རི་མོ་བྲིས་པ་ས་གཅིག་བྱས། རྡོ་ལ་རི་མོ་བྲིས་པ་ས་གཅིག་བྱས་གཉིས་བཤད་ཆོག་གི་རེད་བ། ད་བསམ་བློ་བཟང་པོ་ཡག་པོ་རིགས་དེ་ཚོ་ག་རེ་ཟེར་ན་རྡོ་ལ་རི་མོ་བྲིས་པ་ནང་བཞིན་གོ་རེ་ཆེ། དཔེར་ན་ང་ཚོ་རྡོ་ལ་ཡང་གཅིག་བརྐོས་དེ་འདྲ་བརྒྱབ་བྱས་རི་མོ་བྲིས་ཏེ་མ་ཎི་དེ་འདྲ་བརྐོས་པ་ཡིན་ན་ཁོ་དུས་ཚོད་རིང་པོ་བསྡད་ཀྱི་རེད་བ། ཆར་པ་དང་དེ་འདྲ་ལམ་སང་སུབ་ཏོ་ཅང་མི་ཐོག་མི་ཐོག་བསྡད་ཆོག་གི་འདུག་བ། ད་ཆུའི་ནང་ལ་མཛུབ་གུ་ང་ཚོ་འདུག་བྲིས་བྱས་གཅིག་བྲིས་བྱས་ན་ལམ་སང་སུབ་འགྲོ་གི་རེད་བ། ད་ཁོང་ཁྲོའི་སུ་འདྲ་ད་སུ་བསམ་ན་ཡིད་མི་བདེ་འདྲ་ཕི་ནས་སྐད་ཆ་འདྲ་མ་འདྲ་བཤད་འདི་ཡིད་མི་བདེ་འདྲ་ཅིག་མ་སྐྱིད་པ་དེ་འདྲ་ཡིན་པ་འདུག་ན་ཆུ་ལ་རི་མོ་བྲིས་པ་ནང་བཞིན་ལམ་སང་ཕར་ཡལ་ཆུ་སོང་བ་ད། ཞི་ཡ་ཐབས་ཤེས་གཅིག་ཡག་ཤོས་གཅིག་དེ་རེད། ལམ་སང་ཡལ་ཆུ་ཡག་དེ་ཁྱེར་སོང་ག་ཟེར་ན་ཁོ་ཁེ་བཟང་མི་འདུག་བ། སོ་སོ་ལས་ཁེ་བཟང་རྩ་བ་ཉིད་ནས་མི་འདུག་བ། དེ་ཡིད་མི་བདེ་དེ་ཉར་བྱས་བསྡད་བྱས་ནས་ཆོ་རྒྱུ་ནི་མི་འདུག་བ། ད་ཡིད་མི་བདེ་དེ་ཉར་བྱས་བསྡད་བྱས་ནས་ཆོ་ཡོད་རྒྱུ་ཕར་བཞག་ནས་དེ་རྒྱུན་རིང་པོ་ཞིག་ད་ཉར་ད་སོ་སོའི་ཕ་མ་སྤུན་ཀྱག་ད་སོ་སོའི་འཁྲིས་ལ་ཡོད་དེ་མགྱོགས་པོ་བཟའ་ཟླ་བུ་ཕྲུག་ད་བླ་མ་དགེ་བའི་བཤེས་ད་དེ་གས་ལ་སྡུག་རུས་ཉེན་དེ་འདྲ་ཤོར་ཡ་ཉེན་ཁ་ཆེན་པོ་ཡོད་ད་དེ་ཞེ་དྲག་ཉར་ད། ད་ལྟ་ཚོ་ལས་ཁོ་ཡར་སྟོབས་རྒྱས་བྱས་ཁ་ནས་ནི་ཅིག་ཁྱོད་རའི་ཁ་ད་ཉན་ན་ས་སྡུག་པོ་གང་ག་མཐོང་དགོས་པ་ནི། ད་ཁོང་ཁྲོ་ཟ་ཚར་ན་བཀྲ་ཤིས་པའི་སྐད་ཆ་ཅེས་ཐོག་ཨ་མ་ཁྱེད་རང་ཁོ་མ་ཉར་བ་ཞིག་གསུངས་པ་ད་ཁོ་ཆུ་ལ་རི་མོ་བྲིས་མི་བཞིན་ལམ་སང་ཕར་ཡལ་ཆུ་ཞུགས། ད་བསམ་བློ་བཟང་པོ་ང་ཚོ་ཆོས་བཤད་ཡང་བསམ་བློ་སུ་འདྲ་ད། མི་ལ་རོགས་པ་བྱེད་ཡང་བསམ་བློ་སུ་འདྲ་ད། སྦྱིན་པ་གཏོང་ཡང་བསམ་བློ་སུ་འདྲ་ཡོད་ད། དོན་དག་རྡོ་ལ་རི་མོ་བྲིས་མི་བཞིན་བརྟན་པོ་བྱས་ནས་ཡོང་ཤོག་གསུངས་པ། ད་ཡང་མི་རིགས་གཉིས་ཡང་ད། མི་ཁ་ཤས་ཁོང་ཁྲོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཟ་བྱེད། ཡང་མགྱོགས་པོ་མགྱོགས་པོ་ཤི་འགྲོ་འཇིག་ཤོག་རེད། ཁོང་ཁྲོ་ཟ་ཡི་མགྱོགས་པོ་བྱེད་ཚར་ཚར་དུས་ཚོད་འགྲོ་ས་མེད་པ་བྱེད་ལམ་སང་ཟ་ཟ་འགྲོ་ཉེན་ཅིག་བྱེད། ཡང་མ་འཇམ་དུས་དུས་མགྱོགས་པོ་མགྱོགས་པོ་འཇམ་འགྲོ་ཉེན་ཤོག་རེད། དོན་ངོ་ད་དེ་འགྲིག་གི་ཡོད་ད། ད་ཁ་ཤས་ཟ་མགྱོགས་པོ་ཞེ་པོ་ཅིག་བྱེད་ཇག་ཁ་པོ་ཞོར་ད། ལོ་མང་པོ་ཉར་འགྲོ་ཉེན་འདྲ་ཡོད་པ། ང་ཚོའི་འཁོན་འཛིན་ཅིག་རེད་པ། ད་དེ་ལྡོག་སྐྱོན་ལྡོག་ན་རེད་མ་གཏོགས་ཆོ་རྒྱུ་ནི་ཡོད་མ་རེད། ང་ཚོའི་ཁོང་ཁྲོ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ད། དཔེར་ན་སོ་སོའི་ཁོང་ཁྲོ་ཟ་སའི་མི་ཅིག་དོ་དེ་འགྲོ་གི་འདུག་ན། ཨོ་ད་ཕ་གི་ཁོ་ཕ་གིར་འགྲོ་གི་འདུག་སོ་སོ་རོགས་པ་ཅིག་ཡོད་པ་ཆ་བཞག་ཨེ་ཉིན་དེ་ཕ་གིར་འགྲོ་གི་འདུག་ག་སོ་སོ་ཞོགས་པས་ན་ཁོ་དེ་ནས་ཕར་ཆུ་འཁྱེར་ཅིག་འགྲོ་ཚ་བོ་ཞིག་ལོག་དེ་རེད་ཟེར་སོ། ཨོ་ད་དེ་དེ་ཐོག་ཞིག་དཔེ་བོ་མ་བཏབ་དེ་རེད་ཟེར་སོ་སོ། དེ་ནས་དངོས་གནས་བསམ་བློ་སྡུག་ཉེན་དེ་ཁོ་གི་ད། ག་དེ་ནས་ང་ཚོའི་བསམ་བློ་དེ་ལ་ཡང་ཁྲིམས་རྒྱུ་ནི་ཡོད་མ་རེད། འདྲ་མ་འདྲ་ད་ཁོ་གི་ད། འདྲ་མ་འདྲ་ཁོ་གི། ང་ཚོའི་བསམ་བློ་ད་ག་ད་ལྟ་ཁོག་ཏུ་ཀྱང་ད་ག་ནང་བཞིན་གྱི་ཕྱི་ལོགས་ལ་མ་ང་ཚོའི་གཟུགས་པོ་དེ་དང་གདོང་དེ་ནང་བཞིན་ཕྱི་ལོགས་ལ་མ་བསྟན་ཡག་བྱས་ན་ད་ང་ཚོ་ལ་མི་རྣམས་མི་ལ་གདོང་བསྟན་ནུས་ཡག་མ་རེད། ད་ལྟ་དེ་ལ་མ་དེ་གསལ་བོ་དང་དེ་དུས་གུམ་འདྲ་སར་ཅིག་རེད་ཆགས་དེ་རེད། དཔེ་ཧམ་པ་ཆེན་པོ་དང་ངོ་ཚ་བོ། བསམ་བློ་དཔེ་སྡུག་ཅག་ཁོ་གི་ད། ད་དེ་འདྲས་ཞིག་བཤད་བསྡད་པའི་ཁ་ཐུག་ལ་ཡང་སོ་སོའི་འཁྲིས་ཀྱི་རོགས་པ་དེ་འོ་འདྲས་ཟེར་རྒྱུ་མི་འདུག་ག་ཁོས་ཁྱེད་རང་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ག་ད་རེས་ཅི་ཅི་མ་མ་ཞིག་བྱེད་པའི་ཁ་ཐུག་ལ་ཡ་ཅིག་ཤང་ནས་ཉེས་ཆད་གཏོང་ཡ་དང་དབོན་ལས་ང་ནས་ཉེས་ཆད་གཏོང་པའི་ཁ་ཐུག་ལ་ཡ་ཁོས་སྲོག་སྐྱབས་བྱས་ཁྱེད་རའི་ཉེས་ཆད་དེ་མེད་པ་བཟོས་སོང་ང་། དབོན་ལས་ང་ནང་ཁ་གྲག་ཅིག་བཤད་ཡ་ནི་ཁྱེད་རའི་རྒྱབ་ར་ཅིག་བཤད་ཡ་ནི་ཁོ་ལྟ་སླེབས་ཀྱི་འདུག་ཨ་རེད་ཅེས་ལམ་སང་ད་ཅིག་ལྟོས་ད་དོན་ཅི་དེ་ལ་ཡར་ཕྱིན་འདུག་ཡ། དོན་ཅི་དེ་ནས་མར་ཡོང་དུས་ད་ཁོ་ཚ་བོ་རྒྱབ་དུས་ལ་ཕྱིན་སང་སང་ཅིག་ནག་པོ་ནག་རྐྱང་གསུང་གི་རེད་པ། ད་སྐད་ཆ་དེ་གོ་སོང་མ་ད་ནི་ཅིག་ཁོ་ཡག་པོ་ཞིག་བྱས་ཁྱེད་རའི་དོན་དག་ལ་དཀའ་ལས་བརྒྱབ་སོང་སྐད་ཆ་བཤད་སོང་ཁྱེད་རང་བསམ་གཏོང་གི་སོང་ད་ཅིག་ལྟ་ཅོག་ཅོག་ད་ཁོ་གདོང་ཡར་དཀར་ཕྱིན་དེ་རེད་ཟེར། ནམ་རྒྱུན་དེ་ཡར་ཕྱིན་དེ་རེད་ཟེར། ཁྱད་མཚར་ཆགས་འདུག་ད། བྱས་ཙང་ང་ཚོའི་བསམ་བློ་དེ་སྐད་ཆ་ཚིག་གཅིག་གིས་ཕར་ཚུར་ག་ས་གར་ཁྲིད་བདེ་པོ་ཞེ་པོ་ཅིག་རེད། སྤུ་གུ་ཆུང་ཆུང་དེ་གཅིག་པུ་གཅིག་རྐྱང་རེད། སྤུ་གུ་ཆུང་ཆུང་དེ་གཅིག་པུ་གཅིག་རྐྱང་། འོ་དེ་རེད། ད་རུང་དུས་ཐོག་ནས་ཁོ་དོ་དེ་ཅང་ལ་སུམ་ཐོག་ནས་ཐུག་བྱུང་ཨེ་སྐད་ཆ་ཤོད་ཉིན་དེ་ཉིན་ཤོད་རེད། ཨེ་ངོ་ལས་ཀ་ས་ཆེ། དེ་ཅང་སྐུ་གཟུགས་ཐང་ཐང་ཡིན་པས་ག་ཕན་ཉེན་ཡིན་པ། ཁོ་ཚོ་གཉིས་དོ་ད་སྐད་ཤོད་དུས་ཤ་ཡོད་མ་རེད་པ། ཁོ་ཕི་ནས་ཚུར་ཡོང་གི་འདུག་ན་སྤོར་སྐྱེ་དེ་ཟེར་གནམ་ལ་ཡར་བལྟས་བྱས་འགྲོ་བ་ཞིག་ཡིན་པ་ད། ད་ད་ལྟ་དེ་འདྲ་མི་འདུག་བྱས་ཙང་ཚིག་གིས་ག་ས་གར་ཁྲིད་ཆོག་ཆོག་རེད། ད་ཡང་སོ་སོ་འཆམ་པོ་ཡག་པོ་ཞིག་བྱས་ནས་ཡང་ད་མི་གཅིག་གིས་དཀྲུག་ཤིང་རྒྱབ་ཆོག་འོ་ཁྱེད་རས་ཡག་པོ་ཞིག་བརྩིས་རེད་མ་གཏོགས་ཁོས་ཁྱེད་རང་དེ་འདྲ་བྱེད་ཀྱི་མི་འདུག་ག་ཁོ་དཔེ་སྡུག་སྡུག་འདུག་ཡག་པོ་མི་འདུག་སྡུག་ཅག་ཞེ་དྲག་འདུག་ག་ཟེར་འདུག་སེ་ལབ་སོང་ན་ཡང་དཔེ་སྐྱིད་པོ་ཕྱིན་ཚར་རེད། དཔེ་སྐྱིད་པོ་ཕྱིན་ཚར་རེད། དུས་བབ་དེ་དུས་བབ་ཨ་ལ་པ་ལ་མ་དུས་བབ་ཤུགས་ཆེན་པོ་ཕྱིན་ཚར་རེད། བྱས་ན་ང་ཚོ་སོ་སོའི་བསམ་བློ་བཏང་བྱས་རིག་པ་བསྒྲིམས་བྱས་མི་དེ་ལ་དགེ་མཚན་འདྲ་འདུག་ད་འདྲ་འདུག་དེ་ང་ཚོ་ཞེ་དྲག་བསམ་བློ་གཏོང་གི་མ་རེད་ད། མིའི་ལབ་ཡག་ཅིག་འོ་བལྟས་བྱས་དེ་སྙིང་སུ་ཤོར་ད། དུ་ད་དུ་ཕར་བལྟས་བྱས་དེ་ད་དྲ་ནང་ཁྱི་དེ་གས་དེ་གཅིག་པུ་གཅིག་རྐྱང་རེད། སོ་སོ་གཅིག་པོ་དེ་བསྡད་ཕྱིན་ནས་མོ་ཨ་ཟེར་ཨོ་ཨོ་སོ་ཨོ་ཨོ་བར་གཅིག་ཅིག་ཕྱིན་པ་རེད་ད། མོ་ཨ་ནི་ཁྱི་སུ་གང་མི་འདུག་ཨེ་ཡ་ནི་ཕར་ལྟ་དེ་ཚེ་ཚུལ་ལྟ་ཚེ་ལོ་འགའ་ཞིག་ལ་གུ་གུ་གུ་ལས་གོ་མའི་ཐོག་ཐོག་ནས་ཁྱི་དེ་འདྲ་ཞག་ཉིན་རེ་བལྟས་བྱས་དེ་ད་ད་ཁོ་ཁ་ཞིག་ཁྱིམ་སུ་ཚར་བྱུང་གི་འདུག་བ། དེ་ནས་དེ་པར་ཁ་ཤས་ཐེངས་ཤིག་ཆང་བྱས་ཡོང་གི་རེད་བ། དེ་བྱས་ཙང་ཁྱི་ཁ་མ་ཁྱི་ནས་ལྟ་ཟེར་ས་དེ་བ་དེ་རེད། དེ་ཕྱིར་ད་ཁོ་ངོ་ཚ་བོ་ཞིག་མི་འདུག་ཨ་ཏོ་དེ་ལྟར་ཕྱིན་ནས་ཁྱི་ཁྱི་དེ་ཕར་སྤོར་ཉག་དེ་བ་ཞིག་ཡོད་ཁོ། དེ་ནས་དེ་ལྟ་ཅིག་རྒྱུག་འདུག་དགྲ་ཁ་དེ་ལས་ཞིབ་ཞིབ་རེད་ཟེར་ཞིག་རྒྱུག་ལས་སོང་བ། ཨོ་ན་ཨོ་ཟེར་ཉིན་ཞིག་གོ་བ་ད། ད་ང་ཚོའི་སྐད་ཆ་མང་ས་དེ་རེད་ཟེར་ཞིག་བྱ་བྱེད་ཞིག་ན་མི་འདུག་ང་ཚོའི་ཤེས་ཀྱི་དེ་ལ་དངོས་གནས་བྱས་ན་སྤུ་གུ་དེ་གཅིག་པུ་གཅིག་རྐྱང་། སྤུ་གུ་དེ་གཅིག་གཅིག་རྐྱང་། སྤུ་གུ་ཟེར་དེ་ལ་ག་རེ་ཟེར་ན་ཁོ་བསྟོད་བསྔགས་བཏང་ན་པགས་སྐྱེས་ལམ་སང་ཕུ་ཚུད་འགྲོ་མཁན། སྨད་ར་བཏང་ན་ལམ་སང་དཔེ་གཅིག་ཆག་འགྲོ་མཁན། སྤུ་གུ་ཟེར་དེ་ཁྱད་མཚར་ཞིག་འདུག་ག་དཔེར་ན་ཁ་ལག་ཟ་འགྲོ་ཡོད་པ་ཤག་ཤག་སྤུ་གུ་དེ་ལ་ཡ། ཁང་པ་ནང་ལ་ཁ་ལག་ཟ་འགྲོ་ཡོད་པ་ཞིག་ཁོ་ཕ་གིའི་ཡི་གེ་བྲིས་བྱས་དེ་ཤུན་ཀྱོག་ཀྱོག་ཅིག་ལས་བྲིས་མེད་ན་ལས་ཡག་པོ་ཞེ་པོ་ཅིག་བྲིས་ཤག་ད་བུ་རང་དཔེ་དཔེ་འདྲ་རེད་བསམ་པ་རེད་ཞེ་པོ་བྲིས་ཤག་ལབ་ཙང་། ད་ཞོགས་ཁ་ལག་ཟ་དགོས་ཟེར་ནས་ལས་ཨ་ལས་ང་བྲིས་གི་ཟེར་གི་དཔེ་ཕུ་ཚུད་ཚར་བ་དེ་གས་ད་ཁྱོད་རང་ཆོ་མི་འདུག་ཡག་པོ་ཞིག་བྲིས་ཤག་ཁྱེད་རང་ལས་སྡུག་པོ་རྒྱུན་ནས་མི་འདུག་ཅིག་བྱས་མ་ང་རྒྱུན་བྲིས་གི་མིན་ཟེར་གི་འདུག་ཁོ་ལབ་ས་ཞིག་ད་མི་འདུག་ག་ད་ས་ཞིག་ཡོད་མ་རེད། ད་ང་ཚོ་ལོ་གསར་མང་པོ་ཟས་པ་རེད། གདོང་ན་སྙིང་པོ་མང་པོ་སླེབས་དེར་སྐྲ་དཀར་པོ་མང་པོ་ཆགས་ཏེ་གཤིས་ཀའི་བབ་དེ་སྤུ་གུ་རང་གི་སུ་ཞིག་རེད་ཤོད་ད། སྤུ་གུ་རང་གི་སུ་ཞིག་རེད། བསྟོད་བསྔགས་ལ་དགའ་བོ་ར་ད་ལྟས་སུ་བསྟོད་བསྔགས་ལ་དགའ་ཉེ་ཞིག་འདུག་ག་སྐྱིད་པོ་ཞིག་འདུག་གཟུགས་པོའི་དེར་འགྲོ་ཉེ་གི་ཟེར། ཁྱེད་ད་འདུག་ག་བསྟོད་མཁན་ན་དེ་མི་འདུག་དོ་བ་ནས་ཁྱེད་རང་ཡག་པོ་ཞེ་པོ་འདུག་ཟེར། ད་ཁྱོད་རང་དགའ་བོ་དཔེ་མི་སྲིད་ཅིག་བསྟོད་བསྔགས་འདུག་འདུག་ཟེར། ཨ་དངོས་གནས་ཟེར་ཟེར་དཀོན་མཆོག་ལ་ད་ད་ཅེ་ལམ་སང་ཅིག་ཡོད་པ་ད་ཨེ་མ་བསྟོད་མཁན་ནི་ཡང་སི་སི་རི་ཆགས་འདུག་མི་སྲིད་དེ་ནི་དོ་བ་ཅང་མ་ན་ཕར་ཚུར་དུས་ཚོད་མི་ཞལ་ཅི་ཅི་ཅེ་རྒྱུག་དུ་ནི་ཅིག་ཆགས་འདུག་ག་ཁྱེད་རང་ད་འདུག་ག་འོ་དེ་རེད། ད་ཅིག་ལོ་ན་མང་པོ་སླེབས་དེར་ལོ་གསར་མང་པོ་ཟས་རེད། ད་ངས་དེ་འདྲ་ཞིག་རེད་ཤེས་ཀྱི་དེ་ནི་སྤུ་གུ་ཤེས་ཀྱི་ཟེར་ཞིག་མ་གཏོགས་གལ་ད་ལྟ་རྒྱུན་དུ་སྐད་ཕྱིན་མི་འདུག་ག་འོ་དེ་རེད་ད། ཟེར་ད་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་ཞིག་དང་ང་ཚོའི་གཤིས་ཀ་ལ་ཡ་ཚིག་གིས་ཅིག་ག་ས་ག་ལ་ཁྲིད་ཤོག་ཤོག་སོགས་ཆགས་བསྡད་ཡོད་དེ་སོང་ཙང་བརྟན་པོ་སུ་ཁེལ་ཡོད་མ་རེད། ཨ་འདྲ་སོང་ཙང་ཁོང་ཁྲོ་ཟ་དེ་ཉུང་ཙམ་བྱས་བྱས་ན་ཡག་པོ་ཡོད་རེད། ད་སོ་སོས་ཅིག་ཅིག་ལབ་བཏང་ལམ་སང་ཁོང་ཁྲོ་ཟ་དེ་མཇུག་ལ་ཡ་སྡུག་བྱས་ཅིག་ལམ་སང་དེ་འདྲ་བྱེད་ཀྱི་འདུག་སོ་སོས་དེའི་བསམ་བློ་དེ་བཏང་ཁོང་ཁྲོ་ལ་ཉེས་དམིགས་དེ་འདྲ་དེ་འདྲ་འདུག་ད་ང་རང་མདོར་བསྡུས་ནས་བཤད་སོང་ན་ཨ་ལས་ཁོང་ཁྲོ་ལ་ཡ་ཚེ་འདི་ལས་ཕན་ཐོགས་ཆེ་མི་འདུག་ག་སྐྱེ་བ་ཕྱི་མ་ལས་ཕན་ཐོགས་མི་འདུག་ག་གཟུགས་པོ་བདེ་བ་ལས་ལྟར་མི་འདུག་ག་ཕོགས་སུ་གུང་ཚིགས་སུ་ལས་ནི་ཁོང་ཁྲོ་ཟ་བའི་གུང་ཚིགས་ཟ་འདྲ་སྤྲད་ཉིན་མི་འདུག་ག་ཁྱེད་མི་འདུག་ཁོང་ཁྲོ་ཆ་ཅི་མི་འདུག་ག་དེ་ལས་རོགས་ཡར་མར་འགྲོ་དུས་ཐོག་ལ་ང་ཚོ་རྡོ་རེ་བཙལ་འདུག་གི་ནས་མི་ཕྱི་ལོགས་ཕར་ཚུར་ཡོང་ཉེ་དུས་ཚོད་ཨོ་དེ་སེམས་བཟང་པོ་ཞིག་འདུག་མི་དེ་ཕར་ཚུར་འགྲོ་དུས་ཐོག་ལམ་སེང་དོགས་སེལ་འདྲ་བྱེད་ཀྱི་འདུག་ག་ཟེར་དེ་ཡོང་གི་འདུག་ག་ཁོ་ཨ་ལས་སོ་སོ་ཧ་མ་གོ་ནས་ཕྱི་ལོགས་ཡོང་ཉེ་མི་དེ་འདྲ་ཞིག་འདུག་ག་ད་ཁོང་ཁྲོ་ཟ་དོགས་ནང་པ་བསྟན་བྱས་གལ་ནི་ཕྱི་ལོགས་ཡོང་ཉེ་མི་དེ་གས་གཡོལ་འགྲོ་གི་མི་འདུག་ཨོ་ད་དེ་ནས་གཡོལ་ཕྱིན་ནས་མ་གཏོགས་ཞེ་པོ་འབར་འདུག་ག་ཟེར་ད་ཏང་ཟེར་ཤོར་ཤོར་རེད་ཤག་ད་དོང་སྟོད་ད་རྒྱུ་ནི་འབར་ཤོར་ཤོར་རེད་ཤག་ཟེར་ནས་གཡོལ་འགྲོ་གི་རེད་མ་གཏོགས་ཚུར་བྱིང་བ་མི་འདུག་ག་དེ། ཆོས་རྒྱུ་ནི་མི་འདུག་ནམ་རྒྱུན་ཁོ་རང་དེ་འདྲའི་ཟེར་ཡ་ལ་ཆུ་ཤ་ན་དཔེ་དེ་བསྐྱུར་ཚར་རེད། ད་དཔེ་རྒྱུ་ནི་སོ་ཏྲ་བྲིས་ཀྱི་རེད། བོད་ཉན་ཚད་ལབ་ཀྱི་རེད། ཨེ་ལག་པ་ལ་ག་རེ་འཐེན་ནས་ལས་ད་ལྕགས་ཡ་ལྕགས་ཅོག་བྱེད་ཀྱི་རེད། ཨེ་ནི་རྒྱུ་ནི་ཡོང་མ་རེད། དུད་འགྲོ་ཡིན་ནི་སོ་སོའི་སྤུ་གུ་བསད་དེ་ཉིན་འདྲ་སོ་སོའི་མ་སྐྱེས་ཚར་ད་ག་ལམ་སང་བསད་དེ་ཉིན་འདྲ་དེ་མ་ཤེས་ཙང་ད་ང་རང་ཚོ་མི་ཚེ་ཉིན་དེ་སོ་སོའི་སྤུ་གུ་བསད་དེ་ཉིན་འདྲ་དེ་ཁོང་ཁྲོ་ཟ་བྱེད་ད། འོ་དེ་རེད། དཔའ་བོ་དེ་འདྲ་ཁ་ཅིག་གིས་ཁོང་ཁྲོ་ཟ་དུས་འོ་འདྲ་ཟ་ཅིག་པ་ད་ནི་མ་བྱུང་ན་ཤོག་བཙོང་ནི་བཙོང་ཡ་མ་སྟེར་གྱི་ཁྱེར་ད་སྐད་ཤག་པ་ཟིན་འདྲ་རེད་པ། ད་བཙོང་ནི་མི་ཉོ་ཉན་ཅང་མེད། ལམ་ཁོག་སུ་ལ་ཡིན་རོགས་ཟེར་ན་ངས་བཤད་ར་ཕ་སྐྱེས་པ་ད་ཁྱོད་རང་ཡིན་ན་ཅིག་བྱས་ཤག་མ་ཟེར་ན་ལ་ཁ་མེད་ད་སྡུག་ཤི་ར་སྟེ། ཁོང་ཁྲོ་ཟ་མི་ཟ་དོ་ལ་ང་བདེ་འགྱོ་རེད་པ་ད། ཏེ་ཅག་ཁོ་ཚང་དུག་མི་འདུག་བ་བསད་ཤག་པ་སོང་འདྲ་དུག་གི་འདུག་བ། ཡང་བསད་པ་སོང་ནས་ཁག་པོ་ཡོད་རེད་བ། ད་ཡང་བསད་པ་སོང་ནས་ལས་དེ་ཁ་ཐག་ཆོད་རེད་མ་གཏོགས་དེ་ལས་ཀ་ཆོད་ཡོད་མ་རེད་ད། ལས་ཀ་རྒྱུ་ནི་ཡོད་མ་རེད། རྒྱུ་ནི་ཡོད་མ་རེད། བྱས་ཙང་དེ་ཁོང་ཁྲོ་ཟ་རེད་འོ་དུ་སོ་རེད། སྡུག་པོ་སྐྱེ་ན་ཤོར་གི་རེད་མ་གཏོགས་ཡག་པོ་རྒྱུ་ནི་ཤོར་གི་མ་རེད་ད། ད་ས་སུབ་བྱས་བྱས་ཁོང་ཁྲོ་ཕར་བཅོམ་ཤོག་གསུངས་པ་ད། དེ་ནས་བཏང་གི་དགྲ་བོ་དེ་ཟས་ནི་རྣམ་པར་གཞོམ་པར་བྱ་བྱས། ད་ཁོང་ཁྲོའི་ཟས་ཁོང་ཁྲོ་ཡང་སྟོབས་རྒྱས་བཅུག་མཁན་སུ་རེད་ཟེར་ན་ཡིད་མི་བདེ་དེ་རེད་དོ། སེམས་མ་སྐྱིད་པ་དེ་དེ་འདྲའི་ཟས་དེ་རེད། ཞོགས་པ་ནས་བྱས་ཏེ་ཟི་འཁྲུག་དེ་ཡང་འོ་དེ་རེད། ད་ཁོང་ཁྲོའི་ཟས་ཁོང་ཁྲོ་ཡང་སྟོབས་རྒྱས་མཁན། ཁོང་ཁྲོ་ཡང་བསླང་མཁན་དེ། དཔེར་ན་ང་ཚོ་ལྷོད་ལྷོད་བྱས་བསྡད་ཞིག་པ་ཁུ་ཐུག་ལ་ཡ་ཕར་ཅིག་ལོག་ཕར་ཅིག་ལོག་བྱས་ནས་པ། དཔེར་ན་དོ་བ་ཞིག་ནས་མི་གཅིག་གིས་ཀྱེ་རྐུ་མ་སྐྱེས་ཟེར་གྱི་འདུག་ན། ཁྱེད་ཀྱིས་མེད་ཅེས་ད་ཁོ་རང་རྐུ་མ་ལ་ཅི་མ་གཏོགས་ང་རྐུ་མ་ནི་ཅང་མེད། དོན་དངོས་ཐོག་རྐུ་མ་མ་རྐུ་འགྲིག་འདོད་སོང་ཙང་སོང་ནས་ད་ཡིད་མི་བདེ། དེ་ནས་བུ་སྐྱེས་བོ། ཕར་ཅིག་ལོག་ཕར་ཅིག་ལོག་ཟེར་ཟེར་བྱས་དེ་དུས་ཐོག་ནས་ཡོད་པས་ཟེར་ཟེར་བྱས། ད་ལྟ་ཅི་ནས་རྐུ་མ་ཁྱེར་རེ་སྐྱེས་ཕར་ཅིག་ལོག་དེ་ནས་ཚུར་ཅིག་ཡང་ཕར་ཅིག་ལོག་ད་ཡིད་མི་བདེ་མ་སྐྱེས་པའི་ཆ་ནས་གལ་ཆེན་ནང་གལ་ཆེན། སོ་སོ་མ་འཁྲུག་པའི་ཆ་ནས་གལ་ཆེན་རེད་ད། སོ་སོ་འཁྲུག་ཚར་ན་ཡང་ཨ་བསྡད་ཤོག་མ་རེད། ཡིད་ས་རེད། སོ་སོ་འཁྲུག་ཚར་འགྲོ་སྟེ་གནས་ཚུལ་གང་ག་མིའི་སྐོར་ཡོང་གི་འདུག་བ། ཆ་ཚང་དེ་བཟོས་སོང་། ང་ད་རང་སྐྱིད་པོ་བྱས་པའི་ལྷོད་ལྷོད་བྱས་བསྡད་ཤེས་ན་དེ་ཡོང་བྱས་ཨ་ནི་དཔེ་དཀྲུགས་སུ་ཕྱིན། དངོས་གནས་བྱས་ན་ད་རང་ཞོགས་པ་ཡང་ལངས་རྒྱུ་རེད། དེ་འཁྲུག་ཚར་ཐོག་རེད། དེ་ང་ཚོ་གང་ག་ཡོང་གི་འདུག་བ། ང་ཚོ་མི་ཚེ་སྐྱེལ་ནས་དུས་ཚོད་རིང་པོ་ཕྱིན་པ་རེད། ང་ཚོ་སོ་སོ་ཡང་མི་ཚེ་ནང་ཡར་ཁ་ལོག་ཚོ་བསྡད་ཤེས་ད་གཅིག་བྱས་ན་ད་རང་ཞོགས་པ་དེ་བ་དེ་འཁྲུག་ཡོད་འགྲོ། ཧ་གོ་ཡོང་ཨ་ནི་ཁ་སང་ཡིན་འགྲོ་བ་རེད། འཁྲུག་ཡོད་འདིར་བ། དེ་དེ་འདྲ་ཡོང་གི་འདུག་བ། ད་ཡིད་མི་བདེ་མ་སྐྱེས་པའི་ཕྱིར་ཤོག་གསུངས་པ་ད། ཡིད་མི་བདེ་སོ་སོ་དེ་ནས་འཁྲུག་ཚར་སོང་ན་ཨ་ནི་ཕི་ནས་ཁོང་ཁྲོ་ཟ་བདེ་པོ་ཞེ་པོ་ཆགས་ཚར་རེད། མཚམས་མཚམས་ཡང་བར་བར་ན་དང་པར་མོ་ཞལ་ཁ་ཉིན་ལས་ཁོང་ཁྲོ་ཟ་གི་ད་སོ་སོ་འཁྲུག་འདོད་རེད། དངོས་གནས་བསྟན་སྲིད་ན་དང་མི་མང་ཞབས་བཅགས་ཉིན་དེ་ལས་ཁོང་ཁྲོ་ཟ་གི་རེད། འདི་མ་གཞི་ཀུ་ཤི་ཚར་ངོ་ཚ་གི་མེད་སྐྲ་སོང་ཚར་ཅིག་འོ་དེ་ཁོ་རྐང་པ་ཡར་མར་བཀྱག་ཅིག་ཅིག་མ་བདེ་མོ་དེ་བསྟན་དུས་དང་དེ་བས་ཀྱང་ཁོང་ཁྲོ་ཟ་གི་རེད། ད་སྐྱིད་པོ་ཅིག་ཡོད་དུས་ནི་ཨ་ནི་མ་བདེ་མོ་དེ་བསྟན་སོང་དེ་བས་ཀྱང་ཡིད་དབང་འཕྲོག་ཨོ་ཀྱེ་འདི་མཁས་པོ་ཞིག་འདུག་བ་ཟེར་ཅིག་རྐང་པ་ལག་པ་ཚོ་ཞེ་པོ་གཡུག་གི་འདུག་བ་ཟེར་ཅིག་དེ་ལྟར་འདི་ནས་སེམས་སྐྱིད་མི་སྐྱིད་ཀྱི་ཕི་ཀི་ལོག་ལ་འགྲོ་མ་འགྲོ་ཅིག་ཡོང་གི་འདུག་བ། ཅིག་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་ཡང་བར་བར་ན་དང་ཞལ་དྲང་གི་འདི་འདུག་བ། ཡང་སོ་སོ་སེམས་སྐྱིད་པོ་ཞིག་ཨོ་ཐུར་ཞིག་ཡོད་དུས་ཡང་དུ་ད་རེས་ལྟད་མོ་ཆེན་པོར་ཤར། འདི་མི་སྙིང་ཆགས་ད་རྒྱལ་ངོ་མོ་རྒྱལ་ངོ་ཅིག་ཞིག་འཁྲབ་ཀྱི་ད་འཚོ་བ་ས་དེ་དཀའ་ལས་ཁག་པོ་རེད་ཟེར་དེ་འདྲའི་བྱུང་གི་འདུག་བ། སོ་སོ་ཏོག་ཙམ་ཐུག་སྟེ་དེ་ནས་ཕར་འགྲོ་དུས་ཨ་ནི་ཕི་ནས་བཟོས་དུས་བྱས་འདོད་ཨ་ནི་ཁྱེད་རང་སེམས་འགུལ་ད། འོ་དེ་མོ་རྒྱལ་ངོ་ཐག་མོ་ངོ་ཡ་ཚེག་མེད་འདྲ་ཟེར། ནི་ཞལ་འཁྲབ་ནས་ལས་ཕར་ཅིག་འདྲ་ཆགས་ཟེར་ཅིག་འཁྲབ་ད་ཕི་ནས་འདི་ཅང་བྱེད་དགོས་ཨ་ཡིག་སོང་ཟེར་ཅིག་ཡང་རྒྱུ་མཚན་རྒྱུ་ནི་མེད་པ་ཁོང་ཁྲོ་ཟ་གི་འདུག་བ། ཕི་ནས་གཞས་བཏང་གི་ཡོད་དེ། བྱས་ཙང་དངོས་གནས་བྱས་ན་ཁོང་ཁྲོ་ཁོང་ཁྲོ་ཟེར་ཡ་དེ་ད་ཕ་གིར་གཡོ་ས་མི་འདུག་ག་ཚུལ་ཅིག་འདུག་ག་ཕ་གིར་རྒྱུན་གཡོ་མི་འདུག་ག་ཚུལ་ཅིག་བཞག་ད་དེ་ང་ཚོ་ཅང་ཙེ་མི་ནུས་ན་འདུག་གི་ལྟོས་དང་ཅང་ཙེ་ཆོས་ཐེངས་24་ནང་ལ་ཡ་ཡོ་ལེ་ཏོ་ཇུ་དུས་ནི་ཏོ་ལུང་མ་ན་ཏོ་དེ་ཞིག་ཁྱིམ་ཚང་ནང་དེ་ཞིག་དེ་ནི་ཏོ་གཅིག་འདུག་ག་ངས་དེ་ཅིག་ཟེར་རེད། སེམས་མ་འཁྲུག་པའི་ཁ་ཐུག་དེ་ག་ལེ་ནས་ལས་ཅིག་ཡག་པོ་མཐོང་རྒྱུ་ཡོད་རེད། སེམས་འཁྲུག་ཚར་སོང་དུང་པའི་ནམ་རྒྱུན་བཞག་སྟེ་བཞག་ཞིག་ནས་ལས་ཡང་བཞག་མི་འདུག་ཟེར་གི་གད་རྒྱབ་ཞིག་ནས་ལས་རྫོགས་རེད། ཁྱེད་ཚང་ཞིབ་ལ་ཡི་དེ་ཡོད་རེད་བ། ཁོ་འཁྲུག་ཚར་རེད། འོ་དེ་རེད། སེམས་འཁྲུག་ཚར་དུས་འཁྲུག་ཚར་རེད་ད། ད་ཡིན་མིན་འདི་ཆགས་ཚར་རེད། སེམས་མ་སྐྱིད་པ་ཆགས་ཚར། སེམས་འཁྲུག་ཚར་རེད་བ། ད་དེ་གང་རྐྱེན་ཇི་ལྟར་དགོས་མ་ད་རྐྱེན་ཏིག་བྱུང་ན་ད་ག་འགྲིག་ཚར། ཁོང་ཁྲོ་ཟ་ཡ་ལ་རྒྱུ་རྐྱེན་ཆེ་ད། ད་99%་སོ་སོའི་སེམས་མ་སྐྱིད་པ་དེ་རེད། ད་དེ་གང་ལ་ཕན་ནས་སུ་ནམ་རྒྱུན་བསྟན་ཆོག་ཞིག་ད་སྐད་ཆ་གཅིག་བློ་ལ་མ་འགྲོ་བ་བཤད་སོང་ཨ་ནི་ད་ག་ཁ་ཐུག་རེད། གཞན་པ་ག་གེ་དགོས་མ་བྱས་ད་ཨང་དང་པོ་སོ་སོའི་ཡིན་མིན་དེ་རེད། དེ་མ་སྐྱིད་པ་ཞིག་ཤོག་དེ་ང་ཚོ་བོད་པ་ཚོ་ད་ཡིན་དེ་ཡིན། དེ་ཅང་ཕྱི་རྒྱལ་རེད་རྒྱ་མི་རེད་དེ་འདྲའི་ནང་ལ་ང་ཚོ་ལ་སུ་ཞིག་དེ་འདྲའི་དྲི་བ་དེ་འདྲ་སྐུ་ཉིད་མང་པོ་འདུག་བ། ཁོང་ཚོ་ཅིག་ཨ་མི་རི་ཀ་དང་འདུག་བ་ཅིག་འཚོ་བའི་ཆ་རྐྱེན་ཡག་པོ་བྱས། ལས་ཁུངས་བྱས་གང་ག་བྱས། ད་སྤུ་གུ་ལ་ད་འགྲོ་ཉེན་ལ་གནམ་གྲུ་བཏང་འདུག་ཞེས་ཅིག་ཡོད་དུས་ད་ཚོད་ཆེན་ཡག་ཐག་ཆོད་རེད། རེད་དེ་ཅིག་ཟ་སྟངས་དང་ཅིག་ཁྱིམ་ཚང་ནང་ལ་ཕར་ཚུར་དེ་ཆེད་དུ་ད་སྐད་ཆ་ཚིག་གི་ཐོན་ནས་ཅིག་བྱས་འདོད་རྒྱུ་ནི་འཁྱེར་ཐུབ་ཀྱི་མི་འདུག་འཁྱེར་མ་ཐུབ་པའི་ཁུ་ཐུག་ལ་སོ་སོའི་གཉེན་གྱི་སྣང་བ་སྐྱིད་པོ་དེ་ཡོད་དུས་དེ་བདག་པོ་དུ་མ་སོང་ནས་རྒྱག་མ་ཐུབ་ཞེས་དཔེ་དེ་བརླག་འགྲོ་གི་ཐོར་འགྲོ་གི། དེ་ཚོའི་བདག་པོ་རྒྱག་ཐབས་ཤེས་ག་རེ་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་ནང་དུ་དེ་ནས་བདག་པོ་རྒྱག་གི་ཅིག་ཕར་མ་བརླག་ཅིག་སུ་སྣང་བ་སྐྱིད་པོ་དེ་ཕི་ནས་སུ་སྡུག་རྣམ་འགྱུར་སྡུག་ཅག་བསྟན་སྐད་ཆ་སྡུག་ཅག་བཤད་ནས་ལས་སོ་སོ་སྣང་བ་སྐྱིད་པོ་དེ་རང་ཅག་སྡོད་ཐུབ་ཡག་དེ་ཡོད་རེད་པས། ཁོ་ཚོ་ཨམ་ཅོག་བཀག་བྱས་བསྡད་ཅིག་ཕི་ནས་སུ་བཤད་དུས་ཨམ་ཅོག་བཀག་བྱས་བསྡད་ཤེས་ནས་ལས་ཕི་གི་རྣམ་འགྱུར་དེ་གའི་མཐོང་བ་དེ་ཁྱིམ་བྱུང་ནི་མི་འདུག་འདི་ཐབས་ཤེས་ག་རེ་ཡོད་རེད་ཟེར་བ་དེ་ལེགས་འདུག་བ། ད་ང་ཚོ་དེ་དཔེ་ཆ་ཞིག་འདུག་བ། སྤྱོད་འཇུག་ལྟ་ཡ་འདུག་བ། ཕྱི་རྒྱལ་ཚོ་ལ་དེ་མེད་ཡོད་མ་རེད་བ་ད། ཨ་ནི་ཁོ་རང་ཚོ་ཕ་མ་དང་དེ་འདྲ་གི་ཐོག་ནས་ཅིག་མ་སློབ་གསོ་འདྲ་རྒྱབ་ཅིག་བྱས་ནས་ཅིག་ཡོང་རྒྱུ་རེད་མ་གཏོགས་དཔེ་ཆ་འདྲ་བྱས་བྱས་པ་ཏག་ཏག་ཅིག་རྒྱུ་མཚན་བཤད་བྱས་དེ་འགྱུར་བ་འདྲ་བྱས་ཡོད་མ་རེད་བ། ད་ང་ཚོ་ཕར་སི་ཅུ་ཤོན་ད་ང་ཚོ་བོད་ཡིག་སྦྱོང་བོད་སྐད་སྦྱོང་ཨ་ནི་དཔེ་ཆ་ལྟོས་དང་ཨ་ནི་ཡག་པོ་ཡོད་རེད། སེམས་སྐྱིད་པོ་ཕར་མ་ལབ་ཞིག་བདག་པོ་རྒྱག་ཐུབ་ཀྱི་རེད། ཤེས་ཐག་ཆོད་ཡོད་མ་རེད་ཟེར་ནས་འོ་དེ་རེད་བ་ད། ང་ཚོ་ཁྱིམ་ཚང་ནང་ལ་འོ་དེ་ཟེར་ད། སེམས་མ་སྐྱིད་པ་ཞིག་སླེབས་དེ་ཕར་སེལ་ཡག་ཐབས་ཤེས་མེད་བྱས། བླ་མ་དགེ་བའི་བཤེས་གཉེན་ཞིག་འདྲའི་སྐུ་མདུན་ལ་བཅར་བྱས་བཀའ་འདྲི་དགོངས་སྐོར་ཞུས་བྱས་བཀའ་སློབ་བྱས་དེ་འདྲ་ནི་ཉུང་ཉུང་ཅང་མེད་བྱས། སོ་སོས་སློབ་སྦྱོང་བྱས་བྱས་བསམ་བློ་བཏང་བྱས་དེ་འདྲ་ནི་ཅང་མེད་བྱས། དང་པོ་ཕ་མས་ཅིག་མཉམ་དུ་བཞག་གི་མེད་ཟེར་ད་ལྟ་ཚེ་ཨུ་ཚུགས་རྒྱབ་བྱས་པས་ང་གཉིས་པས་ཅིག་ཁ་བྲལ་ཐབས་མེད་ཞུ་དགོས་པ་ཞུ་ཞུ་གུ་དེ་ད་ཁྱེད་རང་གཉིས་སྤུ་གུ་བྲལ་སྐྱོར་ད་ཁ་ཁ་མི་ཤེས་ན་བྱེད་དགོས་ཡ་ཡང་པས་ཨུ་ཚུགས་རྒྱབ། ད་དུང་ཁོང་ཁྲོ་ཟ་རྒྱུ་རེད། ཁོང་ཁྲོ་ཟ་ཐ་མར་ཁ་མི་འདུག་ག་ཁོང་ཁྲོ་མ་ཟ་བའི་ཁུ་ཐུག་དེ་ཞེ་པོ་ཅིག་མཐོང་དགོས་པས་དེ་ཧང་སང་ཞིག་མཐོང་དགོས་ལ། ཁོང་ཁྲོ་ཟ་ཚར་དུས་མདོག་ངན་ཞེ་པོ་ཅིག་ཟས་ནག་པོ་ཁོག་པ་ནག་པོ་ཁ་མང་པོ་སྐྱག་རྫུན་ཚ་པོ་སྐྱོན་གང་ག་འཛམ་བུ་གླིང་གི་སྐྱོན་གང་ག་དེ་གར་སྤུངས་ཤེས་རེད་ཟེར་འདུག་གོ་ད། ཁོང་ཁྲོ་མ་ཟ་བའི་ཁུ་ཐུག་དེ་འཛམ་བུ་གླིང་དགེ་མཚན་གང་ག་དེ་གར་སྤུངས་ཤེས་རེད་ཟེར། འོ་འདུག་སེ་རེད། སེམས་ཀྱི་རང་ད་སེམས་ཀྱི་ལྟ་ཕྱོགས་ཅིག་གིས་ད་འགྲུབ་ཀྱི་ཡོད་རེད། ཆོས་གང་ལ་ཐུག་ཟེར། ཡིད་མི་བདེ་མ་སྐྱེས་པའི་ཞི་ཤོར་གསུངས་པ་དང་ཡིད་མི་བདེ་སྐྱེས་ཚར་ན་ཨ་ནི་ད་ཟེར་དེ་ཞིག་མ་ཁོང་ཁྲོ་དཔེ་སྐྱེ་བདེ་པོ་ཞིག་ཆགས་ཚར་རེད། ད་ལྟའི་གཞུག་ད་ག་རེད་ད་སྐྱེ་ཆུ་ཆུ་ཆུ་མ་གཏོགས་དགོས་མ་རེད། ད་འདི་ཟེར་སོ་སོའི་ཡིད་མ་བདེ་ཚེ་བསྡད་ཞིག་ན། ཙི་ཙི་དུ་བ་ཡོད་ཐོག་ཁང་དང་རྒྱུག་ཏུ་སྡོད་ན་བག་བག་འགྲོ་དུ་ཡག་སོང་དུས། དེ་མི་དེ་མི་ཤེས་ན་ཤི་ན་སོང་ཚོར་གཅིག་ཡིན་གྱི་རེད་བ། དེ་ནས་ཁོང་ས་ཆ་དེ་གོ་ས། ཞེ་པོ་ཅིག་བར་ཆད། སྡུག་སྐད་ཅིག་དེ་ཁོང་ཟེར་གི། ཡིད་མི་བདེ་ཞེ་དྲག་ཅན་དེ་ན། དེ་ནས་འཁྲུག་ཚར་ར་སོ་སོ་འཁྲུག་ཚར་ར། ད་དེ་ནས་ག་རེ་བྱས་ནས་ནས་ཅིག་མ་བདེ་ད་ཆགས་དགོས་རེད། དོ་དེ་མི་རིགས་ཅིག་མི་མོ་ཊ་སྒུག་བྱས་འགྲུལ་པ་ཤོག་ཟེར་སོ་ཞེས་ལག་པ་རྒྱབ་བྱས་བསྡད་ཤེས་ནས་ལས་ལག་པ་མི་ནས་བལྟས་ཨེ་ཀི་སི་ངུ་ངུ་སོ་སོར་ཞིག་ངུ་ར་བ། འོ་དེ་རེད། ད་ག་བ་བལྟས་ནས་ལས་ཡོང་མ་དེ་ནས་འཁྲུག་ཚར་ར་བ། ག་རེ་ཅི་ག་ཕྱིན་ནས་ལས་འགྲོ་ཨ་མ་ད། དེ་ཁོ་རང་ཕར་ག་ཐུག་བཏང་མ་ཕྱིན་པ་ཞིག་དེ་མིའི་གོ་འདྲ་དེ་ཚེ་ཡི་དེ་ཨམ་ཅོག་ཚ་པོ་ཐུག་སོང་ཅེས་ངུ་ར་བ། དེ་གཅིག་དོ་ཁྱེད་ཚ་དོ། ད་ལས་ཡིད་མི་བདེ་མ་སྐྱེས་པའི་ཞིག་ལ་ཡིད་མི་བདེ་སྐྱེས་ཚར་ན་ཇི་ལྟར་ཁོང་ཁྲོ་ད་ག་ཁ་ཐུག་ད་ག་ཨ་ནི་རྐྱེན་ཅི་འཕྲད་ན་ལས་ད་ཤེས་སོང་ན་ཁོང་ཁྲོ་ཟ་ས་ཕ་གིའི་གོ་མ་རེད། གཞན་པ་ཕར་བཞག་བྱ་སྤྲོད་ཡག་ཉིད་ལ་ཁོང་ཁྲོ་ཟ་གི། འོ་དེ་རེད། བྱ་དཔེར་ན་ཕོ་བོ་དོ་གང་དོ་དེ་ཇུས་ཅི་བལྟས་སོང་ན་ཡང་ཁོང་ཁྲོ་ཟ་གི་རེད་བ། དེ་བོ་བྱས་ན་ལ་མ་རྒྱུས་བཤད་ས་ཆེ། དོ་ལ་བསམ་ས་ཆེ། ང་སྟོན་པ་མེད་ས་ཆེ། སྐྱོག་ལ་ཆེ་ཕོ་ཆེ་སི་མི་སི་རེད་ད་བཀྲ་མི་ལེགས་ཏེ་རེད་བ། ད་ཁོང་ཁྲོ་མ་སྐྱེས་པའི་བྱ་དེ་གལ་ཆེན་པོ་ཞིག་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ཁོང་ཁྲོ་སྐྱེས་སོང་ན་ཁྱིམ་ཚང་འཆམ་མཐུན་མ་ཡོང་པ་ཅིག་ཡོང་གི་འདུག་ག་ཁ་སང་ཁ་ལ་རག་ལས་འདོད་ད་འདི། བྱས་ཙང་ད་གིན་བཤད་པ་དེ་ཆུ་ཤ་རེད། འཛམ་བུ་གླིང་གི་དམག་འཁྲུག་ཡན་ཆད་ནས་ཅིག་གང་ད་ཁོང་ཁྲོ་ཟོས་ཞུ་ཡོད་རེད། བཟོད་པ་སྒོམ་རེས་མ་བྱས་པ་བྱས། ཕར་ཚུར་ཅིག་ཁོང་ཁྲོ་ཟ་ཨ་ན་ཕར་ཚུར་ཕར་ཚུར་ཡུག་རིག་ཏུ་མི་གསོད་རེས་བརྒྱབ་ཅིག་དུག་གསུམ་གྱི་འདོད་རེད། དེ་འདྲས་བདག་གི་དགྲ་བོ་དེ་ཟས་ནི་རྣམ་པར་གཞོམ་པར་བྱ་ཞེས། དེས་ཡིད་མི་བདེ་བ་དེ་ཕར་བཅོམ་ཤོག་ཡིད་མི་བདེ་མ་སྐྱེ་བ་ཞིག་ཤོག་གསུངས་པ་རེད། དེ་ལྟར་བདག་ལ་གནོད་པ་ལ་དགྲ་དེ་ལ་ནི་ལན་ཞེས་ནི་གཏི་མུག་ནད་རེད་དོ། དཔེར་ན་ང་ཚོ་ལུང་པའི་ནང་ལ་ཡང་མི་གང་གས་དཔེ་གཅིག་ད་ཁོ་ལ་དཔེ་ཁ་རྡུང་གཏོང་ཡ། ཆེད་ལས་ཀྱང་ཞབས་ཞོར་འདྲ་མི་ཐེངས་ཡོད་མ་རེད་ཟེར། མི་དེ་ལ་སྡུག་པོ་ད་ཕལ་ཆེར་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་ཟེར་ཡ་མི་ཞིག་ཡིན་པ་ཆ་བཞག་ནས་ཆ་ཚང་སྐྱོན་མ་ད། ག་རེ་ཟེར་ན་ཁོ་རའི་ཕ་མ་སྤུན་ཀྱག་ཁོ་རའི་བཟའ་ཚང་། ཁོ་རའི་ཕྱོགས་གཏོགས་དེ་ནི་ཁོ་ཡག་པོ་ཞིག་རེད། དཔེར་ན་ང་ཚོ་སྟག་དང་གཟིག་དུམ་བུ་གཅིག་སྙིང་རྗེ་མེད་འགྱོ་སེམས་ཅན་པའི་གཏུམ་དྲག་ཧོ། གཅིག་གསོད་ཡག་ལ་དགའ་བོ། ཟ་ཡག་ལ་དགའ་བོ། དེ་འདྲའི་གཅིག་རེད་དེ། ཁོ་རའི་རིགས་དེ་གས་གསོད་རེས་རྒྱག་མི་འདུག་ཁོ་རའི་ཕྲུ་གུ་གསོད་རེས་རྒྱག་མི་འདུག་གཞན་པས་ཅིག་སེམས་ཅན་གཞན་པས་ཅིག་ང་ཚོ་ད་ལྟ་ད་བསྟན་ས་ད་ཚོ་གང་ན་བཏང་འདུག་ག་སེམས་ཅན་གཞན་པས་ཁོ་རའི་ཅིག་གསོད་ག་ཡིན་འདུག་ཁོ་རའི་སྲུང་སྐྱོབ་བྱེད་ཅིག་སྲུང་གི་འདུག་ག་ཨ་ནི་སྟག་ཡིན་ནའི་ལས། ཆ་ཚང་ལ་ཡང་ཁོ་གནོད་སྐྱེལ་མི་འདུག་ག་ཞོག་གཅིག་ལ་གནོད་སྐྱེལ་ཞོག་གཅིག་ལ་ཁོ་སྲུང་སྐྱོབ་བྱེད་པའི་ཆ་གཅིག་འདུག་ག་ད་དཔེ་ལུང་པ་ན་མི་དེ་སྡུག་ཤོས་རེད། མི་དེ་ལས་སྡུག་པ་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་ཟེར། མི་དེ་འདྲའི་ཆ་ཚང་མ་ལ་ཁོ་ཞོག་གཅིག་ལ་ཕན་ཐོགས་འདུག་ག་ ཁོ་རའི་ཕ་མ་སྤུན་ཀྱག་རེད། ཁོ་རའི་བཟའ་ཚང་རེད། ཁོ་རའི་དུ་བ་ཅིག་ཕྱོགས་གཏོགས་སུ་རེད། ད་དེ་འདྲ་ལ་ཁོ་ཕན་ཐོགས་འདུག་ད་ལུང་པའི་ནང་མི་གཞན་པ་ཁོས་སྡུག་པོ་གཏོང་གི་ཡོད། སྡུག་ཅག་བྱེད་ཀྱི་ཡོད་དེ་དེ་ཁོ་ཕན་ཐོགས་འདུག་ད་ཁོང་ཁྲོ་ག་ཁྱད་ཅི་ཡོད་མ་ད། འདི་འདྲ་ཞིག་ལ་ཕན་ཐོགས་ཤག་ཟེར་ཡོད་མ་ད། ད་ཨ་ལ་ཕན་ཐོགས་ཐོགས་ན་ཁོང་ཁྲོ་ཟ་ནི་མི་དེ་ཕན་ཐོགས་ཤིག་དགོས་པ་ད། དེ་ལས་ཕན་ཐོགས་ཤིག་ཡོད་མ་རེད། ཨ་དེ་གའི་ཟ་ས་ཐོག་ད་ཕན་ག་ནས་ཐོགས་ཤིག་ཁོང་ཁྲོ་ཟ་ནི་མི་ཁོ་རའི་སེམས་མ་སྐྱིད་པོ་ཤེའུ་གཅིག་གམ་སྐྱེས་ཤུགས་ཐོག་ཨ་ནི་གང་ཚུལ་ཅི་ནས་སྙིང་གི་ནང་དུ་སླེབས་ཤག་ཨ་དོན་གྱི་ཟེར་ཡ་དེ་སེམས་སྡུག་གུ་ཤོག་སྨན་ཟ་ཡོད་མ་རེད་ཟེར་བ་དེ་ད། འོ་དེ་རེད། ད་སྨན་རྩིས་ཁང་མ་དགོས་པའི་ཀྲོན་ཅང་མ་དགོས་མཁས་དབང་མ་དགོས་སུ་བསྟེན་ནས་རེད། འོ་སྐད་ཆ་དེ་རེད། སེམས་སྡུག་གུ་ཤོག་ད་ཁྱེད་རང་གི་ན་ཚ་དེ་གཙོ་བོ་དེ་སེམས་ཀྱི་ན་ཚ་རེད། སེམས་ཕར་སྡུག་གུ་ལྷོད་ལྷོད་བྱས་ཕར་ཞོག་སེམས་འདྲ་མ་རེད་ཞེ་དྲག་མ་གཏོང་། ཨ་ཁྱེད་རང་ཚོ་བུ་ཕྲུག་དེ་ཚོ་རེད་དེ་ཁོང་ཁྲོ་ཞེ་དྲག་མ་སློང་། ཕ་མ་ཁོང་ཁྲོ་ཞེ་དྲག་མ་སློང་། འདི་ཁོང་ཁྲོ་ཞེ་དྲག་སློང་ད་ད་འདིར་ཟིང་མི་ཟིང་ཞིག་འགྲོ་སོང་ཡོད་མ་ད། ད་དོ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 ་ཟེར་ནས་སྐད་ཆ་ཤུགས་ཆེ་རེ་ཞིག་མ་གཏོགས་ཀྱི་རེ་ན་ཚ་དེ་སྣ་ཁུང་དུམ་དུམ་བྱས་པའི་ན་ཚ་རེད་ཟེར་བ་དེ་རེད་པ། འོ་དེ་ལ་ད་ཨུ་རུ་སུའི་ན་ཚ། ང་ཚོ་བོད་པའི་ན་ཚ་མ་རེད་ད། ཨུ་རུ་སུ་སྣ་ཁུང་རིང་པོ་ཞིག་འོ་དེ་ན་ཚ། དེ་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་ད། དེ་ཞིག་དེ་ཞིག་ཁུལ་ད་ན་ཚ་དེ་ན་ཡོང་དགོས་རེད། ཟེར་ན་ད་ཁོ་སྡུག་པ་བསད་བྱས་ཏེ་སྡོད་ད་ཁོང་ཁྲོ་ལ་དགེ་མཚན་ཟེར་རྡོག་པོ་གཅིག་མི་འདུག་བ། རྡོག་པོ་གཅིག་ཁོ་རང་མི་འདུག་བ། དཔེར་ན་གཡག་བསད་པ་ཆ་བཞག་ན་ལས་གཡག་གྱོང་རག་རེད། ཚེ་འདི་ཤོར་རེད། ད་ཤི་རྒྱུ་བྱས་རེད། རེད་དེ་གསོད་མཁན་མི་དེ། ད་ཕུགས་ལ་ད་སྐྱོན་མ་གཏོགས་དགེ་མཚན་ཡོད་མ་རེད་བ། སྐྱེ་བ་སྔ་ཕྱིའི་བར་དུ་ལ་ད་སྲོག་ལ་འཇལ་དགོས་རེད་བ། རེད་དེ་ཨ་ལས་གནས་སྐབས་ཤ་སྟག་ཞིག་རག་སོང་བ། གནས་སྐབས་ཀྱི་དགོས་པ་ཞིག་འདུག་བ། ད་ཁོང་ཁྲོ་ག་གེ་ག་གེ་བརྩི་ཡ་མི་འདུག་བ། གནས་སྐབས་དགོས་པ་བརྩི་ཡ་མི་འདུག་ཕུགས་ཀྱི་དགོས་པ་བརྩི་ཡ་མི་འདུག་ཕར་ཕྱོགས་བདེ་བ་བརྩི་ཡ་མི་འདུག་སོ་སོ་བདེ་བ་བརྩི་ཡ་མི་འདུག་ཁོང་ཁྲོ་དགེ་མཚན་རྡོག་པོ་གཅིག་མི་འདུག་བ། རྡོག་པོ་གཅིག་ཁོ་རང་མི་འདུག་བ། བྱས་ཙང་ད་དེ་བྱེད་ཀྱི་དེ་ཆོ་ཡོད་མ་རེད་གསུངས་པ་ད། ཁོ་རྒྱུ་མཚན་རྒྱུ་ནི་མེད་ཅེས་ང་ཚོ་ཉམས་སུ་ལེན་གྱི་དེ་ནི་རྩིབ་ཆུང་གི་རེ་ག་སོ་ཞིག་རེད་བ། ང་ཚོ་གང་ལབ་ནས་མི་དེ་སུ་སུ་དེ་སུ་ཡིན་ནི་རེད། སུ་སོ་སོའི་སེམས་ནང་ལ་ཡང་སུ་སོ་སོ་ཨོ་ཙི་ཡིན་ཟེར་ཟེར་ཅེས་མི་སུ་ཡིན་ལས་ཡོད་རེད། ཁ་མར་ལོག་དེ་ནི་བླ་མ་དེ་ལ་ལས་ཡོད། ཁ་ཡར་ལོག་དེ་ནི་གི་ཉེ་ཉེ་དེ་གས་རེད། ང་ལ་ཨོ་ཙི་ཡིན་ཟེར་ཟེར་ཅེས་མི་སུའི་བསམ་པའི་ནང་ལ་ཡོད་རེད་བ། སྡུག་པོ་རང་མེད་ཟེར་ཟེར་ཅེས། སྡུག་པོ་རང་མེད་ན་གྱོང་པོ་ཡིན་ན་འོ་གྱོང་པོ་དགེ་ལྡན་མེད་པའི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་ད། ཁོང་ཁྲོ་དགེ་ལྡན་མི་འདུག་བ། ད་ནི་ཡང་སྲས་ཅིག་བྱས་ནས་ལས་ཁ་སུའི་ཤ་ཟ་འདུག་ཨ་ལས་ཁ་སུའི་དགེ་མཚན་ཞིག་འདུག་ཨ་དོ་ཅིག་ང་ཚོ་ལས་ཀ་བྱེད་ཡག་ཏུ་དཔེར་ན་ཅིག་ཨ་བོ་དེ་འདྲ་ཕྱིན་མི་ད་དེ་ཤ་ཉི་མ་ཚ་པོ་བྱས་ཉི་མས་ཚིག་ཁ་སྐོམ་འདུག་ཅིག་དཀའ་ལས་དེ་ཞིག་འདུག་སྟེ་ཡང་གང་ཚོ་ཅིག་ནས་ཁོ་མ་ཕོག་སོང་འདྲ་ད་འདྲ་ཅིག་ཅིག་གླ་ཞིག་ལེན་ཡག་འདུག་ཨ། ཁོ་དགེ་མཚན་རྒྱུ་ནི་མེད་མཁན་འདྲ་རེད་མི་འདུག་ཨ། ཁོ་ལས་ཀ་དེ་བྱས་པའི་གཞུག་གུ་དེ་འབྲས་བུ་འདི་འདུག་ས་རེ་རེ་བསྟན་ཡག་འདུག་ཨ། དཔེར་ན་ང་ཚོ་གཅིག་གི་ཞིང་ཁ་བཏགས་ཀྱི་ཡོད་དེ་ཡང་སྟོང་པ་ཚུར་བསྡུ་ཡག་འདུག་ཨ། གཅིག་གི་ཞིང་ཁ་ཕར་བཏང་ཨེ་སྟོང་པ་དང་བཅས་བསྡུ་ཡག་མི་འདུག་སུ་ལ་ཅང་རེད་མི་འདུག་ཨ། འབྲོག་པ་བྱས་འབྲོག་པ་ཟིན་བྱས་ཅིག་ཡག་གི་འདུག་དཀའ་ལས་ཞེ་དྲག་ཡོད་རེད་པས་ཅིག་དངོས་གནས་དཔེ་དཀའ་ལས་ཆེན་པོ་ཡོད་རེད་དེ་ཡང་ག་ཚོད་ཅིག་ནས་ཅིག་འོ་མ་རེད་མ་རེད་ནས་ཐོན་ནས་ཚུལ་གཅིག་ལེན་ཡག་འདུག་ཡོང་འབབ་དུ་མ་སོང་གཅིག་ཡོང་གི་འདུག་ད་ཁོང་ཁྲོ་ཁ་ཁྱེར་ཡོང་ཡོང་མ་ད། རྡོག་པོ་གཅིག་ཡོང་ཡོང་ད་ཡོང་ཡ་རང་ཡོད་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་ཡོང་དགོས་རེད་པ། ད་གཞན་པ་ཡོང་ཡ་ཅང་ཡོད་མ་ཁོ་རེ་ཟ་ད། མི་དེ་ཁེ་བཟང་ཞིག་རག་དགོས་ཏེ་ཁོ་ཁེ་བཟང་མི་འདུག་ག་ཁོ་མི་ཚེ་ནས་བུད་ཡ། མི་གང་གས་ཁོ་སྣ་སྡོམ་སྡོམ་རེད། ཁོ་ཁོང་ཁྲོ་ཚ་པོ་རེད། ད་ག་རང་མི་ཤི་ཁོ་རྒྱུ་ཚུལ་དུ། ད་ལྟའི་མི་ཤི་ཡོད་མ་ད་མི་ཤི་གི་བྱ་བར་ཙམ་མི་རོ་གཏིང་པོ་ཆོག་ད་ཟེར་བ་ད་དེ་ལ་དགོས་རེད་ནས། མི་ཚེ་ནས་ཕར་བུད་རོགས་པ་ད་གང་ག་ཕར་ཉུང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 ་ཕྱིན། སོ་སོ་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་དེ་ཆུ་ཚོད་གཅིག་ཟེར་གི་ཡིན་ན་ཆུ་ཚོད་གཉིས་ཟེར་གི་ཡིན་ན་དེ་གི་ཐུག་ལ་སྐྱིད་པོ་ཞིག་ཡོང་དགོས་ཟེར་ཞིག་དེ་གི་སྐྱིད་པོ་ཞིག་གོ་ཡ། དེ་ཅི་ད་ད་པའི་བར་དོ་ཡག་དེ་ནི། དེ་ནས་དབུགས་ཀྱི་ད་པའི་ཚང་བྱས་པའི་དུས་ནི་ཚ་བ་ཡང་འཐོར་བྱེད་གདོང་བའི་བར་དམར་བྱེད། ཞིབ་རྒྱས་དུ་རེད་པ་ད། ད་མོ་ཊ་དུ་མ་སོང་ནས་པའི་དབོན་དུ་གང་ག་ཡར་ལངས་དོ་རེད་པ་ད། ད་ཞེ་དྲག་འུ་ཐུག་འགྲོ་ད་ཨ་ནི་མ་གྲུ་གུ་འཕྲོ་བརླག་འགྲོ་ཡ་གང་འདྲ་ལས་ཡག་ཉེན་ཁ་ཆེན་པོ་ཡོད། ད་ཁོ་ལས་ཞེ་དྲག་འགྲོ་སོང་ཡོད་མ་རེད། ཞེ་དྲག་འགྲིག་ད་ཨ་ནི་ལས་ཀ་སྡུག་ཅག་ཤིན་ཏུ་དང་འགྲོ་ཧ་ལམ་དྲི་མེད་ན་རག་པ་ཆགས་གང་འདྲ་འགྲོ་དགོས་པ། དེ་ན་ཁོང་ཁྲོ་དགེ་ལྡན་རྒྱུ་ནི་མི་འདུག་ཁོང་ཁྲོ་དགེ་ལྡན་ཐིགས་པ་གཅིག་མི་འདུག་བ། དེ་ལས་བཟང་ང་གཡོག་པོ་ཆེ་བཤད་ནས་ལས་དེ་ཡག་གི་ཡོད་རེད། ཨ་ནི་དེ་ནས་ཅིག་མོ་ཙ་ཕིང་ཙ་ཅིག་ལ་ཅིག་ག་ཚོད་ག་ཚོད་སྤྲད་ཡིན་ན་ཉི་མ་རེ་སྒོར་མོ་100་200་ག་ཚོད་སྤྲད་ཡིན་ན་དེ་ཅིག་ཕར་ཕིང་དགོས་རེད་བ། ཨ་ལྟོ་རེ་བྱས་ཕི་ནས་ཅིག་བསྡད་ཀྱི་ཡོད་རེད་བ། ད་ཁོང་ཁྲོ་ག་གལ་ཆེ་མི་འདུག་བ། ཁྱེད་ཚང་འདི་བྱུང་ས་ད་ཨ་མི་ཅིག་སྐྱེ་བ་ཕྱི་མ་ལ་ཉེས་དམིགས་ཞེ་པོ་ཅིག་བསགས་ཟེར་སོ་སོ་ད་ལྟའི་ཚེ་འདི་ལ་ཡང་སོ་སོའི་ཅིག་ཉེ་བ་མི་དེ་གས་མ་སྐྱིད་པ་རེ་བཟོ་གི་ཡོད་ནི་ལས་ཁོང་ཁྲོ་བྱས་ཚར་ནས་གཞུག་གུ་དེ་མི་ཟླ་བ་རེ་ཙམ་རེ་ད་ཕོག་རེ་བྱས་ན་ཡང་ཡོད་ནི་དེ་ཅིག་རེད་དེ་དེའི་ཅང་གནས་མི་འདུག་བ། ཁོང་ཁྲོ་ཚོ་ཡང་ཕོག་ས་འདྲ་དེ་ཧ་ལམ་རྒྱལ་ཁབ་ལུང་པ་ག་འགྲོ་གི་ནས་ཡོད་ཀྱི་མ་རེད་ད། ཕྱི་རྒྱལ་དུ་བ་འགྲོ་གི་ནས་ཁོང་ཁྲོའི་ཕོག་ཡིན་ཟིན་འདྲ་ཡོད་ཀྱི་མ་རེད། ཨ་ཁྱད་ཀྱི་མི་འདུག་བ། ཁོ་དགེ་འདུན་གྱི་ཆོས་ཀྱི་ཐོག་ནས་བྱས་ན་ལས་དཔེ་སྐྱོན་རྐྱང་རྐྱང་རེད་འདུག་འཇིག་རྟེན་གྱི་ཐོག་ནས་བྱས་ན་ལས་སྐྱོན་རྐྱང་རྐྱང་རེད་འདུག་བ། བཟའ་ཚང་མ་འཆམ་པ་བཟོ་མཁན་ཁོང་ཁྲོ་རེད་འདུག་གྲོགས་པོ་གཉིས་ཀྱི་བར་མཚམས་ལ་མ་འཆམ་པ་བཟོ་མཁན་ཁོ་རེད་འདུག་སྤུན་ཀྱག་ཕར་ཚུར་མ་འཆམ་པ་བཟོ་མཁན་ཁོ་རེད་འདུག་གྲོང་པ་མ་འཆམ་པ་བཟོ་མཁན་ཁོ་རེད་འདུག་ལས་ཁུངས་ནང་ལ་མ་འཆམ་པ་བཟོ་མཁན་ལུང་པའི་ནང་ལ་མ་འཆམ་པ་བཟོ་མཁན་གང་ག་ཁོང་ཁྲོ་རེད་འདུག་བྱ་དེ་གཙོ་བོ་གཅིག་ད་ལྟད་མོ་གཅིག་ཁོ་ཆགས་ཡོང་འདུག་ད་ཆོས་ནང་ནས་ནི་དེ་འདྲའི་ཞེ་དྲག་བཤད་སོང་ང་། བསྐལ་པ་མང་པོ་བསགས་ཤོར་དགེ་རྩ་བཅོམ་གི་རེད། དམྱལ་བར་སྐྱེ་གི་རེད། སྡུག་ཅག་ཞེ་དྲག་བཤད་ཡོང་འདུག་ཁོང་ཁྲོ་ཟ་མཁན་མི་དེ། རྒྱ་ལ་མི་ལུས་ལེན་པའི་དབང་བཏང་ནས་ནི་མདོག་ངན་པོ། ལུང་པ་ས་རོང་རྩུབ་པོ། བཟོ་རྒྱུ་འཐུང་རྒྱུ་དཀོན་པོ། འོ་ད་འདི་ལ་ཕར་སྐྱེ་འགྲོ་གི་རེད་ཕྱིན། ཡག་པོ་ཅིག་ལ་རྒྱུ་ནི་དེ་ཞིག་མི་འདུག་བྱས་ཙང་ད་ཁྲོ་བ་ལ་དགེ་མཚན་ཅང་ཅི་ཡོད་མ་རེད་ད། དེ་ལྟར་བདག་ལ་གནོད་པ་ལས་དགྲ་དེ་ལ་ནི་ལས་གཞན་མེད་ཕྱིར། ད་ཁོ་རའི་ལས་ཀ་དེ་ག་ཅི་རྒྱུ་རེད་ཟེར་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་ལ་གནོད་པ་སྐྱེལ་རྒྱུ་དེ་རེད། ཁོང་ཁྲོ་ལས་ཀ་གཅིག་རང་ལས་ཀ་དེ་བ་དེ་ང་ཚོ་ནམ་རྒྱུན་ཟེར་ན་སྤུ་གུ་ནད་ཀ་གནོད་པ་སྐྱེལ་རྒྱུ་དེ་རེད་ཟེར། མགོ་ལོག་སྐྱེལ་རྒྱུ་དེ་རེད། དོ་ཕོ་བོ་དེ་འདྲ་ཡིན་ན་དོ་མ་མ་གཡུག་དོ་ལྕགས་པ་འདི་དུམ་ལྕགས། འོ་དེ་སོ་ཟེར་ཁོང་ཁྲོ་ལ་ཡག་ག་དེ་ག་ཚོད་ཅིག་རེད་ཟེར་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་མ་སྐྱིད་པོ་བཟོ་རྒྱུ་དེ་རེད། དེ་མ་གཏོགས་རང་ཉིད་དོན་ནི་མི་འདུག་ག་ད་ཁོ་ཁོང་ཁྲོ་ཟ་བའི་ཁ་ཐུག་དེ་སྐྱིད་པོ་ཅིག་ཡོད་མ་རེད། དེ་གཉིས་ཁོང་ལ་ཚོགས་འདུ་བཤད་ད་སོང་ག་དགོང་དག་གཉིད་ཁུག་དུས་དེ་གཉིད་ཁུག་རུ་ཞིག་མ་རེད། མ་ཉལ་དུས་དེ། བ་ལོ་ཀྱང་ཚེ་ཨ་ལོ་ཀྱང་ར་ད། དེ་ནས་ག་ཚོད་ཅིག་ན་གཉིད་མ་ཁུག་དུས་ཡར་ལངས་ཙོག་ཙོག་བྱས་ཆུ་ཞིག་འཐུང་། དེ་ནས་ཡར་མར་ཅམ་ཅམ་ཏིག་ཏིག་བྱས། ཡང་མར་ཅིག་ཉལ་ཁ་བྱས། ཡང་གཉིད་ཁུག་རུ་ཞིག་ཡོད་མ་རེད། ད་དཔེ་ཐུག་སུ་ལ་ཁོང་ཁྲོ་ཟ་མཁན་དེ་བྱེད་རྒྱུ་ནི་མི་འདུག་མཚན་གང་གཉིད་མ་ཁུག་ཙང་སང་ཉིན་ཉི་མའི་གུང་ལ་ཡར་སིལ་བུར་གྱུར་ནས་ཡོང་གཟུགས་པོ་དཔེ་ཉོག་ཏོ་ཆགས་འདུག་ང་ཚོ་འདོད་པ་ཁམས་པའི་མི་ཟེར་ཡ་དེ། ལྟོ་ཆས་ཀྱི་རྩིས་གཞི་གཅིག་གཉིད་དེ་རེད། དགོང་དག་གཉིད་དེ་རེད། དགོང་དག་གཉིད་ཀྱི་གཟུགས་པོ་ཡར་གསོ་དགོས་རེད། དགོང་དག་གཉིད་ཉལ་མ་ཤེས་ན་ཉི་མའི་གུང་ལ་གཟུགས་པོ་ཡར་སིལ་ཅིག་ཁུར་གྱུར་ནས་ཡོང་ན་སློབ་སྦྱོང་བྱེད་མཁན་སློབ་སྦྱོང་ཤུགས་རྒྱག་ཐུབ་མ། ལས་ཀ་བྱེད་མཁན་ལས་ཀ་ཤུགས་རྒྱག་ཐུབ་མ་རེད། ད་ག་རེ་དཔེ་ཆ་ལྟ་ག་བྱེད་ན་ལས་དཔེ་ཆ་ཡོང་ཡ་མ་རེད། དེ་ག་རེ་སོང་ཁོང་ཁྲོས་བཟོས་སོང་ང་། ཕྱི་ལོགས་ནས་སུ་གང་གིས་སྐད་རྒྱབ་བྱས་ཁྱོད་གཉིད་དཀྲོགས་བྱས་འདི་བྱེད་མཁན་བྱུང་མ་སོང་ང་། ཁོང་ཁྲོས་དཀྲོགས་སོང་ང་། ཡག་པོ་བྱུང་ནི་མི་འདུག་གོ། ད་སྐྱེ་བ་ཕྱི་མ་ལ་ནི་ང་ཚོ་ད་ཞེ་དྲག་དེ་ཉིད་བཤད་ཐུབ་སོང་ང་། དཔེར་ན་སྐད་ཅིག་གཅིག་ཁོང་ཁྲོ་ཟ་བས་ནི་སྐྱེ་བ་ཕྱི་མ་ལ་བསྐལ་པ་གཅིག་དང་དམྱལ་བར་སྡོད་དགོས་རེད། བསྐལ་པ་ཟེར་དུས་དུས་ཚོད་རིང་པོའི་སྐད་ཆ་དང་ལོ་འབུམ་ཕྲག་མང་པོའི་སྐད་ཆ་རེད། ད་ལྟ་ང་ཚོ་ཁ་ཚེར་མ་སོང་ནས་ཏིག་ཏིག་ཟུག་ས་ལས་བཟོད་མ་བཟོད་ཀྱི་གནས་ཚུལ་བརྩི་དགོས་རེད་བ། དམྱལ་བ་ལ་དུག་སྡུག་བསྔལ་ནས་སྡོད་དགོས་བྱུང་དུས་ཅང་ང་བསྟན་ས་རེད། ད་ལྟ་ཏོག་ཙམ་གཅིག་པའི་ཁབ་ཟུག་ས་ཚེར་མ་ཟུག་ཞིག་ལས་ང་ཕ་གིའི་ཆེ་ཆེ་ལམ་སང་བཏོན་འདྲ་ས་བྱས་པའི་སྡུག་གི་རྒྱག་དགོས་བ། ཏོག་ཙམ་དེ་དམྱལ་བ་དེ་འདྲ་ཁག་པོ་ཆགས་ས་རེད་བ། འདི་ཁོང་ཁྲོས་ཟུག་འདུག་ཁོང་ཁྲོ་ཡོང་གི་འདུག་ད་གང་ལྟར་ཆོས་འཇིག་རྟེན་འདི་ཕྱི་མ་རང་གཞན་ག་བ་བལྟས་ན་ཁོང་ཁྲོ་ལ་སྐྱོན་མ་གཏོགས་དགེ་མཚན་གསལ་དུ་གྱུར་ནས་ཡོད་པ་རེད། དགེ་མཚན་གསལ་དུ་གྱུར་ནས་ཡོད་པ་རེད། ད་ང་ཚོ་ནི་ཁོང་ཁྲོ་ཚ་པོ་དེ་འདྲ་ལ་ཡང་དགེ་མཚན་ཅིག་གིས་བལྟས་རེད་བ། དཔེ་ཅིག་མི་དེ་དཔེ་པར་མར་ལྟ་ས་ཆེ། དངོས་གནས་བྱས་ན་ལྐུགས་པའི་ལས་ཀྱི་འདི་ཚོ་དྲན་ཙམ་ད་ལྐུགས་པའི་ངོས་འཛིན་བྱེད་སྟངས་ཆགས་འགྲོ་གི་རེད་བ། ད་བདག་ལ་གནོད་པ་ལས་དགྲ་དེ་ལ་ནི་ལས་གཞན་མེད་གསུངས་པ་དང་ཁོ་ལས་ཀ་གཞན་པ་ག་གེ་ཡོད་མ་རེད། ད་ག་ཅི་རེད་ཟེར་ན་ཅི་ལ་བབ་ཀྱང་བདག་གིས་ནི་དགའ་བས་ཡིད་ནི་དཀྲུག་མི་བྱེད་གསུངས་པ་རེད། ད་ངས་སྲོག་འཐོར་གི་ཡིན་ནའི་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཀྱི་ཡིན་ད། ཨོ་དགེ་མཚན་གཅིག་ལའང་ཡོད་པ་དེ་ད་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཀྱི་ཡིན། ང་སྲོག་ཤོར་འགྲོ་གི་ཡིན་ནའི་རེད། ག་རེ་ཟེར་ན་སྲོག་འདི་ཚེ་འདིའི་སྲོག་རེད་བ། ད་ཚེ་འདིའི་སྲོག་ནང་ལས་ལོ་གང་ལ་གང་འཚམ་ཞིག་ང་ཚོ་ཕྱིན་ཚར་སོང་བ། དཔེར་ན་ལོ་70་ཐམ་པ་སྡོད་མཁན་ཞིག་ན། 60་ཐམ་པ་ཕྱིན་པ་ཡིན་ན་ད་ལོ་10་མ་གཏོགས་སྡོད་ཡ་མེད་པ། 60་ཐམ་པ་སྡོད་མཁན་ཞིག་ན་50་ཐམ་པ་ཕྱིན་ཚར་སོང་ན་ལོ་10་མ་གཏོགས་སྡོད་ཡ་མི་འདུག་བ། མི་ཚེ་མང་ཆེ་སྐྱེལ་ཚར་སོང་བ། ད་ད་དུང་མར་བསྡད་ཞིག་ན་ལས། དེ་ན་ལ་ན་དགོས་རེད། ཚ་དགོས་རེད། བསམ་ན་ལ་དཀའ་ངལ་ཡོང་དགོས་རེད། མ་སྐྱིད་པ་ཡོང་དགོས་རེད། ཕར་ཚུར་འཆམ་མ་འཆམ་གི་གནས་ཚུལ་ཡོང་དགོས་རེད། ད་དུང་མར་རྒྱུན་རིང་པོ་བསྡད་པ་ཡིན་ན། སྐྱིད་པོ་སྐྱིད་རྐྱང་གཅིག་གི་ཐོག་ནས་མི་ཚེ་སྐྱེལ་ཡ་ཅིག་མི་འདུག་བ། གཅིག་སྐྱིད་པོ་དང་མ་སྐྱིད་པ་འདྲེས་འདྲེས་ཅིག་དེ་ནས་མི་ལུས་བླངས་ནས་ཞེ་པོ་ཞེ་པོ་དེ་ནས་དཔེ་དོན་གོ་ཆོད་པོ་བྱས་བྱས་ཆོས་རེ་བྱེད་ཐུབ་ན་གཅིག་རེད་མ་གཏོགས་ཅིག་ཞེ་པོ་ཞེ་པོ་ཁེ་བཟང་ཆགས་མི་འདུག་བ། གང་ལྟར་མི་ལུས་ལེན་པ་ཡིན་ནའི་ལས་སྡུག་བསྔལ་ལ་ཕར་ཁ་བྲལ་མི་འདུག་བ། དུད་འགྲོ་དང་དུ་བ་དང་དམྱལ་བ་ཡི་དྭགས་དང་དུད་སོང་སྡུག་བསྔལ་དེ་ཆུང་བ་ཡོད་ཀྱི་རེད་མ་གཏོགས་ཡང་ཁོ་ར་ཁོ་ར་ལ་དཔག་པའི་དཀའ་ངལ་དང་སྡུག་བསྔལ་དང་ཛ་དྲག་དངངས་སྐྲག་དེ་ག་གཅིག་ཡོང་གི་འདུག་བ། དཔེར་ན་དང་པོ་ཁྱིམ་ནང་སུས་ཟིན་ལོ་གི་དུས་ནི་འཚོ་བའི་དཀའ་ངལ་ཁོ་ར་གཅིག་སྡུག་འགྲོ་གི་ཡོད་རེད། ད་ཁང་པ་ཡག་པོ་ཞིག་མ་རེད་པ། ད་ཅིག་དེ་འདྲའི་སྒོ་ནས་བསམ་གཅིག་བཏང་། དེ་ནས་འོ་དེ་ཚུར་གཞིར་ཞིག་ཚུགས་བྱས་དཔལ་འབྱོར་དེ་གི་ཚུར་ཚུགས་འདུག་ད་ཡང་འཆམ་མ་འཆམ། དང་པོ་ཡག་པོ་ཡོད་རེད། གཉིས་ཀ་ལོ་ཕར་ཚུར་བསམ་ཤེས་བྱེད་རེས་རྒྱབ་བསམ་བློ་གཏོང་རེས་རྒྱབ་ཡོད་རེད། ཡག་པོ་ཞིག་ད་ཡོད་རེད། ད་གཞུག་གུ་ཐོག་བསམ་གཏོང་རེས་ཞིག་ད་ཡོད་མ་རེད་ད། ཕར་ཕྱོགས་ན་འདུག་ནས་ལས་བསམ་ཤེས་ད་གཏོང་གི་མ་རེད། ཚུར་ཕྱོགས་ནས་བསམ་ཤེས་ད་གཏོང་གི་མ་རེད། ཨ་ནི་མ་འཆམ་པ་ཚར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 ་འགྲོ། སྤུ་གུ་དེ་ཡང་གང་ལྟར་གང་ལྟར་ནས་ཡང་ཡང་ཚར་འདུག་ད་སློབ་གྲྭ་རེད། ཕར་ཚུར་འགྲོ་སྟངས་བཟོ་དགོས་པ་དེ་འདྲ་སེམས་ཚོ་ཨ་ནི་འགྲོ་སོང་དེ་མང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 ་འགྲོ། སེམས་ཁྲལ་མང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 ་འགྲོ་ཡ་ཆགས། འདུག་བྱས་ཏེ་ལོ་60་70་དེ་བར་དུ་སྐྱེས་རེད། གལ་ཏེ་དེ་བར་ལ་ཡང་ཅིག་60་70་ནང་ལ་ཡང་སྐྱིད་པོ་དང་མ་སྐྱིད་པོ་ཞེས་བྱས་བརྒྱ་ཆ་ཞིག་ཕེབས་ཡིན་ན། བརྒྱ་ཆ་ཞིག་ཕེབས་ཡིན་ན་ཕལ་ཆེར་བརྒྱ་ཆ་80་ཙམ་ཞིག་མ་སྐྱིད་པའི་སྒང་ཕྱིན་འདུག་ད་བརྒྱ་ཆ་20་ཙམ་ཞིག་སྐྱིད་པའི་སྒང་ཕྱིན་ད། རེ་ཞིག་དེ་འདྲ་སྐྱེས་སོང་བ། ད་ད་དུང་མ་མི་ཚེ་རིང་པོ་མ་ད་དུང་མ་བསྡད་ཡིན་ན་ག་མཐོང་འགྲོ་ཡིན་མི་ཅི་ཤེས། ག་འདྲ་ཡོད་འགྲོ་ཡིན་མི་ཅི་ཤེས། ན་དྲག་སོང་འགྲོ་ག་འདྲ་ཡིན་མི་ཅི་ཤེས། ང་ཚོས་ད་ལྟ་ཅི་ང་རང་ཚོའི་སྐྱེ་བ་སྔ་མ་ལ་བསགས་ཞོག་གི་ལས་ཀྱི་ནང་ལ་ཡང་ཐོབ་རྒྱག་ཁ་རྒྱག་ལ་ཁྲིད་ཀྱི་སུ་དེ་འདྲ་རྒྱག་གི་མ་རེད་ཟེར་ཚུལ་ཐུག་ཡ་འདྲ་མེད་པ། ཁྱིམ་ཚང་ཅི་བྱེད་པ་ལ་ཁྲིད་རྒྱབ་བྱེད་ཅི་བྱེད་ཨ་མ་ལ་ཁྲིད་རྒྱབ་བྱེད་ས་འདྲ་ཐོབ་རྒྱག་ཁ་རྒྱག་ཡོང་གི་འདུག་བ། ང་ཚོ་དེ་ཚོ་ལས་ཡོད་མ་ཟེར་ཚུལ་ཡོད་མ་ད། འདི་འདྲ་ལས་དྲག་བསགས་ཞུ་ན་ཡང་ན་དེ་སྡུག་ཅག་ཞིམ་འདོད་ཕོག་ཅིང་ང་ཚོ་ཉམས་རྒྱུ་ཁྱད་ཤིང་དཔེ་བསགས་སོང་། ད་ལྟ་ཅིག་སོ་སོ་དད་པ་ཐ་མ་ཞིག་དད་ཤེས་པའི་སྐུ་གདུང་ལ་ཆོས་ཀྱི་བྱེད་སྟངས་དང་ཆོས་ཀྱི་བསམ་བློ་འཁྱེར་སྟངས་དང་སོ་སོའི་ཁྱིམ་ཚང་ནང་བསམ་བློ་གཏོང་སྟངས་དང་ཅིག་དེ་འདྲ་ཞིག་མ་གཏོགས་མི་འདུག་གས་ནི། ན་ཚ་ཅིག་དཔེ་གདུང་བྱས་ཤེས་པ་དཔེ་ལྐུགས་པ་རེ་ཞིག་ཕར་ཆགས་སོང་ན་ཨ་ནི་ཆོས་ཀྱི་བསམ་བློ་ཞིག་ད་ཅང་ཡོང་ས་རེད། འདི་ག་ལ་ང་ཚོ་ཁོང་ཁྲོ་ག་ཚོད་ཆེ་ཤོས་ད་རེས་འདི་ལྟར་ང་ཚོ་ད་ལྟ་ལེའུ་འདི་སྐབས་དུས་ལ་ཆ་མཚོན་ཟེར་ན་ཁོང་ཁྲོ་ཞེ་པོ་ཆེ་ཤོས་ད། ང་ཚོས་ཅིག་སྒོ་རའི་ནང་སེམས་ཅན་འདི་ག་ལ་ཁོང་ཁྲོ་ཆེ་ཤོས་རེད། གྲོང་པའི་ཡས་མས་ལ་ཁོང་ཁྲོ་ཆེ་ཤོས། བཟའ་ཚང་ཕར་ཚུར་ཁོང་ཁྲོ་ཆེ་ཤོས་རེད། སྤུ་གུ་བུ་ཕྲུག་ཕར་ཚུར་ལ་ཁོང་ཁྲོ་ཆེ་ཤོས། ལུང་པའི་ནང་མི་ཁོང་ཁྲོ་ཆེ་ཤོས་རེད། ཐ་ན་ཤི་བའི་ལྷ་ས་ཡར་མར་འགྲོ་དུས་ཅིག་རྐུབ་བཀྱག་ལ་དོན་དག་རེད་ཁོང་ཁྲོ་འདི་འདི་ཆེ་ཤོས། ཉེས་དམིགས་ཤོག་མ་ཤོག་གི་ཐོག་ནས་ཁྱེད་ད་ང་ཚོ་འདུག་ལྟོས་ཤིག་ད་མགོ་ལོག་གྲངས་མེད་སྐྱེས་ཤོར་ད། ད་སྡིག་པའི་གནས་ཚུལ་ཅིག་ཆེན་པོ་ཅིག་ཆེ་ཡག་པོ་ཅིག་མ་ཤེས་མེད་ཁ་ཐུག་ལ་ཡང་སྡིག་པ་ཚུལ་དེ་ཡིན་གཅིག་མིན་གཅིག་གི་ཅིག་མི་ཚེ་ད་སྐྱེ་དེ་བྱེད་དགོས་པའི་སོ་ཅིག་ནི་ངོ་འདི་ཅིག་བསྡད་འདུག་བ། མི་ཚེ་ད་སྐྱེ་དེ་བྱས་ཤེས་མེད་ན་ཨ་ནི་སྡིག་པ་ཞེ་དྲག་བསགས་མེད་པའི་སོ་ཅིག་བྱས། སྡིག་པ་བསགས་དུས་ཡིན་གཅིག་མིན་གཅིག་གི་ཅིག་མི་ཚེ་ད་སྐྱེ་དེ་ཅིག་རྒྱལ་ཁབ་ཀྱི་ཁྲིམས་ལ་ཚུད་ཚུད་ར། ལོ་ཚད་བཟོ་དགོས་ཡ་དེ། མཚམས་ཅིག་ལེན་ནས་མ་གཏོགས་སྡིག་པ་བསགས་ཀྱི་མེད་པའི་སོ་ཅིག་དེ་འདྲའི་ངོ་འདི་ཅིག་བསྡད་འདུག་བ། ད་ལྟ་འདི་ན་ལ་ཁོང་ཁྲོ་ཚུལ་དེ་ཞེ་པོ་ཅིག་ཉེས་དམིགས་ཆེན་པོ་ཆགས་མི་འདུག་དཔེ་ཉེས་དམིགས་ཆེན་པོ་ཆགས་མི་འདུག་ཇི་ལྟར་ང་ཚོ་ད་ཅིག་ཁོ་རའི་ལས་ཀ་ཟེར་ནས་ཀྱང་ག་རེ་ཟེར་ནས་མ་ཟེར་ནས་ད་ང་ཚོའི་བསམ་བློ་ལ་ཡང་ཅིག་འཚོ་བ་སྐྱེལ་ཡག་འདི་ད་དཔལ་འབྱོར་འབྲེལ་བ་དེ་ཚོ་ནི་སྐྱིད་པོ་ཅིག་བྱུང་ན་ཤེས་ན་སེམས་ཀྱི་འཚོ་བ་སྐྱེལ་ཡིན་དཀའ་ངལ་ཆགས་ཀྱི་ཡོད་རེད་པ། ཅིག་ས་གའི་འབུ་སྲིན་ཚོགས་བསགས་དེ་ཚོ་ཁུར་ཁུར་ཁུར་ལ་ཕྱིན་ནས་ཅིག་འགུལ་སྐྱོད་སྐྱེ་གི་ཀྱང་ཅིག་ག་ཤེད་འགུལ་སྐྱོད་སྐྱེ་གི་རེད་ཟེར་ན་ཕ་ཁོ་རང་ཚོ་ སྐད་ཆ་དེ་མ་སོང་ནས་ཕར་ཞིག་དྲིས་པ་ཡིན་ན། དཔེར་ན་ང་ཚོ་འདིར་བོང་བུ་འདི་ལ་ཁུ་བྱུག་ཤུགས་ཏིག་འདུག་བ། ཅོ་ཅོ་ལ་ང་ཚོ་ཁུ་བྱུག་ཅིག་འདུག་བ། ཞབས་ཕྱི་འདི་ཚོ་ཁུ་བྱུག་ཅིག་འདུག་བ། ད་གོ་ལ་ལྟ་ཤོག་སེམས་ཅན་འདི་ཚོ་ཁུ་བྱུག་ཞེ་པོ་ཅིག་འདུག་བ། ང་ཚོ་མིའི་ཁུ་བྱུག་ཅིག་འདུག་བ། དེ་རིང་འདུག་བ། ཡ་མ་ཚོ་སེང་སེང་ཅིག་འདུག་བ། ཕར་དཀྲུག་འདུག་ཚུར་དཀྲུག་འདུག་ཁ་ཤས་རྡོ་འཁྱེར་དཀྲུག་འདུག་ཁ་ཤས་ཕར་ལྟེ་བས་འཁྱེར་དཀྲུག་འདུག་ཁ་ཤས་མོ་ཊ་བཏང་དཀྲུག་འདུག་གང་ལྟར་ཙུ་གུ་སྟོན་ཡིན་ཅིག་འདུག་བ། ཁུ་བྱུག་ཡིན་སྐད་ཉན་རེད་བ། དེ་ཁུ་བྱུག་རྒྱག་ནས་ག་རེ་ཁུ་བྱུག་རྒྱག་གི་ཡོད། ག་རེ་རྒྱག་ཆོག་གི་རེད། དེ་ནི་ནང་ལོགས་ཡོད་པའི་སྐྱིད་པོ་ཞིག་བྱུང་སོང་ཤག་ན་བསམ་བྱས་ཁུ་བྱུག་རྒྱག་གི་ཡོད་རེད་བ། ཁུ་བྱུག་རྒྱག་བཅུག་ནི་ནང་ལོགས་ཡོད་པའི་དཔོན་པོའི་བཟོ་བྱས། ང་རྒྱལ་བ་ཅིག་བྱུང་སོང་ཟེར་ན། ང་སྐྱིད་པོ་ཅིག་བྱུང་སོང་ཟེར་བསམ་བསམ་བློ་གཅིག་ཡོད། འོ་དེ་འདོན་མ་བཅུག་བྱས་ཁོ་སྐྱིད་པོ་ཡིན་ན་ཐབས་ཤེས་གཏད་ག་འགྲོ་གི་ཡོད་རེད་པ། ད་སྐྱིད་པོ་ཅིག་བྱུང་སོང་ཟེར་ན་བསམ་བསམ་བློ་ཞིག་ཡོད་ཙང་། ད་སྐྱིད་པོ་བྱུང་བ་ལ་འདི་འདྲས་བྱེད་དགོས་ཀྱི་འདུག་སྐྱིད་པོ་ཡོང་བ་ལ་ཕི་འདྲས་བྱེད་དགོས་ཀྱི་འདུག་བསམ། འོ་དེ་སྒྲུབ་ག་འགྲོ་གི་ཡོད་རེད་པ། ད་ང་ཚོ་རྩ་བའི་འབུ་སྲིན་ཞིག་ལ་ཆ་མཚོན་ན་རེད། འོ་ཕ་གིར་ཕྱིན་ན་ཡག་པོ་ཡོད་ཟེར། ཕ་གིར་རྩྭ་མང་པོ་འདུག་འདིར་ཕྱིན་ན་ཡག་པོ་ཡོད་ཟེར་བསམ་འདུག་ཅེས་བུ་ཆུ་དེ་ཚོ་ཁུ་བྱུག་རྒྱག་དེ་འདུག་ཟེར་བ། གང་ལྟར་སྐྱིད་པོ་བྱུང་སོང་བསམ་བསམ་རྐྱང་རྐྱང་རེད་འདུག་བ། སྐྱིད་པོ་དེ་སུས་མེད་པ་བཟོ་དགོས་བསམ་ན་ཁོང་ཁྲོས་མེད་པ་བཟོ་གི་རེད། དཔེར་ན་ང་ཚོ་ད་ལྟ་འདིར་ཅིག་སྤུན་ཀྱག་དེ་ཚོའི་འཛོམས་བྱས་ལྟོ་ཟོས་བྱས་ཧ་ཧུ་བྱས་བྱས་ལྷོད་ལྷོད་བྱས་བསྡད་ཤིང་དེའི་དཀྱིལ་དུ་དེ་མི་གཅིག་གིས་སྐད་ཆ་སྡུག་ཅག་རེ་བཤད་ཁོང་ཁྲོ་ཟ་ཅིག་བྱས་དཔེ་གཏོར་སོང་བ། ད་དཔེ་གཏོར་སོང་བ། ད་གིན་གྱི་སྣང་བ་སྐྱིད་པོ་ད་དེ་གང་ལྟར་མེད་པ་བཟོ་མཁན་གྱི་ཅིག་ཆང་མ་དང་མ་སོང་ནས་རྒྱག་མཁན་དེ་སུ་ཆགས་འདུག་ཟེར་ན་ཁོང་ཁྲོ་ཆགས་འདུག་བ། མ་བདེ་པོ་ཁོང་ཁྲོ་བཟོ་འདུག་བ། ད་འདི་དེ་ཡིད་མི་བདེ་བ་ཟེར། ད་དེ་ཅག་ང་ཚོ་སྐད་ཆ་ནང་ལབ་ན་ཡག་པོ་འདུག་སྟེ། དཔེ་ཆ་ནང་ལ་ཡིད་མི་བདེ་ཟེར་གྱི་རེད། དེ་ཅག་ག་སུ་ཟེར་ན་མ་སྐྱིད་པ། ཁོ་དེ་རིང་མ་སྐྱིད་པ་ཞེ་པོ་བྱུང་ཙང་མི་མ་སྐྱིད་པ་ཞེ་པོ་འདུག་ཟེར་ང་ཚོ་ནང་གི་ལབ་ཀྱི་ཡོད་པ། འོ་དེ་རེད། འོ་དེ་བཟོ་གི་ཡོད་རེད་ད། བསམ་བློ་ཞེ་པོ་ཅིག་འཁྲུག་ཏུ་འདུག་ཨ་ནི་ཏག་ཏག་དེ་ཡོད་མ་རེད། ད་ང་ཚོ་བོད་པའི་ནང་ལ་ཡང་ཤེས་ཀྱི་དེ་ཉུང་ཉུང་རེད། བསམ་བློ་མ་འཁྲུག་པོ་བསམ་བློ་ཞེ་པོ་ཅིག་འཁྲུག་ཅིག་བཤད་དུས་ད་དཀོན་མཆོག་མཁྱེན། ད་དེ་རིང་ང་བར་ཆད་བྱུང་ཡག་རེད་ཅེས་མི་འདུག་ད་བར་ཆད་ཡང་དེ་དཀོན་མཆོག་མཁྱེན་དེ་རིང་བར་དོགས་ཤོག་འོ་ད་འདི་དཀོན་མཆོག་ལ་བློས་བཀལ་བྱས་ཡོད་ཨ་བསམ་ཞིག་གཏོང་གི་ཡོད། ད་ཅི་བྱེད་དོ་ཆོས་མ་དར་སའི་ལུང་པ་འདི་ནས་ཁག་ཆེ་མི་ཡང་། ཞོགས་པ་ཡར་ལངས་དུས་ནས་ཅིག་བསམ་བློ་མ་སྐྱིད་པ་ཞིག་འཁྲུག་འདུག་བསྡད་ཞིག་རེད། བསམ་བློ་མ་སྐྱིད་པ་དེ་ཕར་གསོད་ཡག་ལ་ཐབས་ཤེས་དེ་ག་བྱེད་ཀྱི་ཡོད་ཟེར་ན། དུག་འཐེན་གྱི་ཡོད་རེད། ཤི་འདུག་ཟེར་གྱི་རེད་བ། ཡ་ཁོ་ཚོ་དུག་འཐེན་གྱི་ཡོད་རེད། ཨ་ནི་ཨ་ཁ་ན་འགྲོ་གི་ཡོད་རེད། བེད་སྤྱོད་གཏོང་གི་ཡོད་རེད། ད་བི་ཡ་མང་པོ་ཤུགས་ཆེན་པོ་གཏོང་གི་ཡོད་རེད་བ། ཞེ་དྲག་གཏོང་གི་ཡོད་རེད། དཔེ་མང་པོ་འདུག་ཁོ་ཚོ་གསོད་ཡག་ཐབས་ཤེས་དེ་མ་གཏོགས་ཡོད་མ། བླ་མས་ཡིན་ནའི་མ་ཨ་འདྲས་འདྲས་རེད་ཟེར་གནང་མཁན་ཡོད་མ་རེད། སོ་སོའི་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེས་བྱས་དཀོན་མཆོག་གི་སྐྱབས་བྱེད་ས་བསམ་བློ་འཁོར་གི་ཡོད་མ་རེད། པ་ཕ་ཨ་མ་ཕར་ཁྲིད་ག་ཕྱིན་ནས་པ་ཕ་ཨ་མ་ཆོས་བསམ་བློ་ཅི་ཡོད་མ་རེད། ཕྱི་རྒྱལ་གྱི་མ་ཕར་སླེབས་དུས་ཙང་ད་ག་ཞིག་རེད་ཟེར་ན་རིགས་གཅིག་གིས། ད་ཅི་བྱེད་དོ་ཆོས་མ་དར་སའི་ལུང་པ་འདི་ནས་ཁག་ཆེ་མི་ཡང་། ཞོགས་པ་ཡར་ལངས་དུས་ནས་ཅིག་བསམ་བློ་མ་སྐྱིད་པ་ཞིག་འཁྲུག་འདུག་བསྡད་ཞིག་རེད། བསམ་བློ་མ་སྐྱིད་པ་དེ་ཕར་གསོད་ཡག་ལ་ཐབས་ཤེས་དེ་ག་བྱེད་ཀྱི་ཡོད་ཟེར་ན། དུག་འཐེན་གྱི་ཡོད་རེད། ཤི་འདུག་ཟེར་གྱི་རེད་བ། ཡ་ཁོ་ཚོ་དུག་འཐེན་གྱི་ཡོད་རེད། ཨ་ནི་ཨ་ཁ་ན་འགྲོ་གི་ཡོད་རེད། བེད་སྤྱོད་གཏོང་གི་ཡོད་རེད། ད་བི་ཡ་མང་པོ་ཤུགས་ཆེན་པོ་གཏོང་གི་ཡོད་རེད་བ། ཞེ་དྲག་གཏོང་གི་ཡོད་རེད། དཔེ་མང་པོ་འདུག་ཁོ་ཚོ་གསོད་ཡག་ལ་ཐབས་ཤེས་དེ་མ་གཏོགས་ཡོད་མ། བླ་མས་ཡིན་ནའི་མ་ཨ་འདྲས་འདྲས་རེད་ཟེར་གནང་མཁན་ཡོད་མ་རེད། སོ་སོའི་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེས་བྱས་དཀོན་མཆོག་གི་སྐྱབས་བྱེད་ས་བསམ་བློ་འཁོར་གི་ཡོད་མ་རེད། པ་ཕ་ཨ་མ་ཕར་ཁྲིད་ག་ཕྱིན་ནས་པ་ཕ་ཨ་མ་ཆོས་བསམ་བློ་ཅི་ཡོད་མ་རེད། ཕྱི་རྒྱལ་གྱི་མ་ཕར་སླེབས་དུས་ཙང་ད་ག་ཞིག་རེད་ཟེར་ན་རིགས་གཅིག་གིས། དེ་རིང་འདིའི་ལུང་པ་འདི་ནང་ལ་ཡང་མ་སྐྱིད་པ་ཞིག་བྱས་དཀའ་ངལ་ཞིག་འཕྲད་སོང་ན་དངུལ་ཏིག་ཙམ་ཞིག་ཡོད་ན་དེ་ཁྱེར་བྱས་ཡུལ་སྐོར་ཐོན་འགྲོ་གི་ཡོད་རེད། ཟླ་བ་གཅིག་ཟླ་གཉིས་ཤིག་འཁྱམ་འགྲོ་གི་ཡོད་རེད། དོ་ཡུལ་སྐོར་ཡོང་མཁན་དེ་ཚོ་གང་ག་ཆོས་དད་པའི་འདུ་ཤེས་མ་རེད་ད། ཕོ་བ་གནས་ཚུལ་ལ་མ་སྐྱིད་པ་ཞིག་བྱས་དོ་འཁྱམ་ཡོང་མཁན་དེ་རེད། དེ་ཕར་གཡོལ་ཡག་ཐབས་ཤེས་བྱས། རིགས་གཅིག་དེ་རེད། ད་རིགས་གཅིག་གིས་དུག་འཐེན་གྱི་ཡོད་རེད། བསམ་བློ་ནང་མ་སྐྱིད་པ་དེ་ཕར་སེལ་ཡག་ཐབས་ཤེས། རིགས་གཅིག་ག་ཞིག་དགོས་ཟེར་ན་ཨ་ཁ་ན་འགྲོ་གི་ཡོད་རེད། ད་ང་ཚོ་བོད་པའི་ནང་ལ་ཡང་ཕལ་ཆེར་ཡུལ་སྐོར་འགྲོ་མཁན་ཡོད་ཀྱི་མ་རེད། མ་སྐྱིད་པ་དེ་ཕར་གཡོལ་ཡག་ཆེད་དུ་རྒྱག་རེས་རེ་ཤོར་དེ་རིང་མ་ཆེན་པོར་སོང་ཚུལ་ཕྱི་ལོགས་དང་མ་དང་དོན་ཁ་ཆེན་པོ་ངས་དོན་ཆེ་སྒོ་དེ་རྩ་ཟིན་ཅིག་འཐེན་ཁ་ཆེན་པོ་ངས་ཡང་ང་ཚོ་ཕྱི་ལོགས་ཡོང་དགོས་པ། ཡུལ་སྐོར་འགྲོ་བ་དཔེ་ཆ་ཟེར་ཅང་མེད་བྱས། དུག་འཐེན་མཁན་ང་ཚོ་བོད་པའི་ནང་ལ་ཉུང་ཉུང་རེད། དེ་མ་འཐེན་ན་ཡག་པོ་ཉུང་ཉུང་རེད། དཔེ་ཉུང་ཧ་ལམ་མེད་པ་ལྟ་བུ་ཞིག་ད་མ་སྐྱིད་པ་ལས་འདི་ཨ་ཁ་ན་འགྲོ་མཁན་དཔེ་མང་པོ་ཡོད་རེད། བསམ་བློ་ནང་ཡོད་དུ་འཇོག་མ་སྐྱིད་པ་དེ་ཨ་རག་བཏུང་བྱས་ཕར་མེད་པ་བཟོས། བེད་སྤྱོད་གཏོང་བྱས་ཕར་སེལ་ཡག་ཐབས་ཤེས་ཤིང་། བེད་སྤྱོད་གཏོང་ཚར་དུས་དུག་བཏུང་གི་ཡོད་རེད་མ་གཏོགས་དྲག་འགྲོ་ཞིག་ཡོད་མ་རེད། ཨ་ནི་པ་ལེ་པོ་ཞིག་ཚུད་དགོས་པ། ད་ཕར་ནང་ལ་ཕར་ལོག་ནས་ལས་སྐྱིད་པོ་ནི་ཅང་མེད། དེ་རིང་འདི་སྡུག་པོ་ནམ་རྒྱུན་ཞིག་བསྟན་གི། ད་དེ་ལས་དེ་རིང་ཐོག་དེ་སྐྱག་རེ་རེ་སྐྱེ་བྱས་ཡོད་དགོས། ད་ཟླ་བ་གཅིག་ཙམ་ཕར་བསྡད་ཞུས་ན། ཨ་ནི་ཧ་ཅིག་གོ་གི་རེད་ཟེར་ན་ངས་དཀའ་ལས་དེ་གའི་རྒྱབ་ནས་ལས་ཧ་གོ་གི་མི་འདུག་བསམ། ཨ་ནི་དཀའ་ལས་ག་ཚོད་རྒྱག་གི་མི་འདུག་ང་འདི་ན་ཁྱིམ་ཚང་འདི་ན་ཡོད་ནི་ཡོད་པ་དང་མེད་ནི་ལག་ག་ཚོད་ཐོགས་གི་ཡིན། ཨ་ནི་གཞི་ནས་ཧ་གོ་གི་ཟེར། ཨ་ནི་བསམ་བློ་ལྐུགས་པ་རེད་ཟེར། ད་ང་འདི་ཅིག་གི་ཐོག་མེད། ད་དུང་རང་དང་དུ་ཁུ་ད་རེད་དེ་ཡོད་རེད་བ་ད་ཟེར་བ། ད་དུ་ཡང་ཁྲིད་དུ་ཚོད་དེ་ཚོར་ཅིག་ཁྲིད་འགྲོ་གི། ད་ཟེར་འདི་ལས་ཟེར་དང་འདི་ལས་ཟེར་ཅིག་ཁྲིད་སེལ་ཡག་ཐབས་ཤེས་དེ་ཅིག་མ་གཏོགས་བྱེད་ཀྱི་མི་འདུག་བ། ཤེས་ཀུན་ལས་བྱས་ན་ང་ཚོ་བོད་པ་ལ་ཆོས་ཡོད་རེད། དཔེ་ཆ་ཡོད་རེད། བླ་མ་དགེ་བའི་བཤེས་གཉེན་མང་ཐག་ཆོད་ཆོད་དེ་དེ་ཚང་མ་ཉི་མ་དེ་ལས་འདུག་ད་སེལ་ཡག་ཐབས་ཤེས་མང་པོ་ཞིག་ཆོས་ཐོག་ནས་མ་སེལ་ཡག་དཔེ་མང་པོ་ཡོད་ད། ལག་མ་ཐོགས་པ་ཐུབ་ཅིག་ང་ཚོ་སེལ་ཡག་རེད། དེ་རིང་འདི་ནས་མ་ཁོང་ཁྲོའི་སྐོར་དེ་ག་བཤད་འདུག་གཉེན་པོ་ཡག་པོ་ཞིག་འདུག་དངོས་གནས་རེད་སོ་སོ། དཔེ་ཆ་ནང་ལ་མ་བཤད། ངས་སྦྱོང་བརྡར་དེ་ཁྱེར་མ་རེད་དེ། དཔེ་ཆ་ནང་དེ་ག་ཡོད་དུས་དེ་ག་མ་བཤད་ཤེས་འདུག་ད་སྔོན་མ་རེད་སོ་སོ་རེད། དངོས་གནས་གཉེན་པོ་ཞིག་འདུག་ད་འདི་ཞུ་རྒྱུ་མི་འདུག་སོ། ཅིག་ཡག་པོ་འདུག་ང་རང་ཚོས་ནམ་རྒྱུན་ཆུ་ཚོད་24་ནས་ང་བྱེད་ཡག་འདི་ཚོ་དེ་ག་ནང་ག་ཅི་མ་ཅིག་ཕི་ནས་མ་མཛུབ་གུ་བཙུགས་བྱས་འདི་འདི་རེད་འདི་འདི་རེད་ཟེར་མཛུབ་གུ་བཙུགས་བྱས་གཅིག་དང་གཅིག་གཉིས་ར་སྤྲོད་བཏང་བྱས་འདི་འདི་སྤྲོ་ཆོག་མ་འདི་འདི་བྱེད་ཆོག་མ་ད་དུ་བཀག་ནས་སུ་ཅིག་ཐོག་དེ་དཔེ་ཆ་གི་རེད། ད་ང་ཚོ་ཨ་མཆོག་ནང་ལ་གོ་གནས་ཆ་ཚང་ཚར་ཚར་རེད། གོ་བ་རེད་འདུག་ཟེར། ཨེ་གཞུག་གུ་དེ་མི་མ་ལྷུན་པོ་ཟུག་གུ་ལྟ། གཞུག་གུ་གཅིག་དཔེ་དེ་གཅིག་ཁོང་ཚོ་མཆོད་རྟེན་རྩེ་ལ་ཡར་སླེབས་ཡོང་དུས་མ་སྐུ་བརྙན་དེ་བྱེད་ཀྱི་རེད་པ། ཨོ་ད་ཁ་སང་ཡག་པོ་ཞིག་གསུངས་སོང་ཟེར་བྱས་བྱས། གཞན་ད་ལྟ་དཔེ་སོ་སོའི་ནང་ལ་སོ་སོ་དཔོན་པོའི་སོ་སོ་ཆགས། ག་ཚད་བཤད་མིན་ལ་སོ་སོའི་འདོད་པ་སོ་སོ་ཆགས། སྤུ་གུ་དེ་ག་ནི་མེད་སོ་སོའི་སྤུ་གུ་སོང་ཙང་མི་མ་ནེམ་ཤ་ཤ་ཟེར་བ། ཨ་དེ་འདྲས་བྱེད་དགོས་རེད་འདྲས་བྱེད་དགོས་སོང་ཁ་ཏ་གོ་གི་བཏང་ནི་སོང་ཙང་གལ་མེད་ཙང་ཨ་ནི་སོ་སོ་ག་བྱས་བྱས་དེ་ག་འགྲིག་ཤེས་ལ་སོ་ཅི་གང་ཕྱིན། ཨ་ནི་ཚོ་ང་ཚོ་ལྷག་ཡོད་རེད། ད་དཔག་མེད་ཅིག་འདི་ཞིག་ཁྱེད་ཆེ་འདོད་ད་ཕར་ཅིག་ཁྱེར་ད་ད་ཚུར་ཅིག་ད་ད་ནས་འདུག་ཅེས་འདོད་ད་མི་འོག་ཡང་གི་སྤུ་གུ་དེ་གས་འོ་འདུག་ཟེར། གང་ལྟར་ཅིག་ཨ་མ་ནས་དྲན་དགོས། པ་ཕ་སྐྱེ་ཟེར་རེད། དེར་དཔེ་ཁ་རྒྱག་པོ་ཞིག་འདུག་ཅེས་བྱས་མ་ཟད་ཨ་ནི་པ་ཕ་ཁྱེད་རང་གཉིས་འདི་ལ་ཁ་སྐྱེ་གི་འདུག་ཟེར་དེ་ནང་ལེན་དགོས་འདུག་བ། ཡག་པོ་ཅིག་ནི་མི་འདུག་གོ། དེ་དང་ཕ་རྒྱུད་བུ་ལ་མ་ཁྲིད་ན་ཨ་ཟེར་འོ་དེ་ཆགས་འགྲོ་གི་རེད་ད། ད་དེ་ང་ཚོ་རྒན་པོ་ཚོས་རྒན་པོ་ཚོས་འདི་བསམ་བློ་མང་ཞིག་བཏང་སྟེ་བསམ་བློ་བཏང་ཞིག་མ་གཞི་རིང་པོ་ཞིག་བསམ་བློ་དེ་མ་འཇགས་པོ་ཞིག་མི་ལྷོད་ལྷོད་ཞིག་མ་ཅིག་བཟོ་ཐུབ་ཡིན་ན་ཨ་ནི་ཁྱིམ་ཚང་ནང་ལས་བཀྲ་ཤིས་པོ་ལོ་ལེགས་པོ་ཡག་པོ་བྱུང་དགོས་རེད། ཁྱིམ་ཚང་ཁོ་རང་ནང་ལས་ཀ་བྱིན་ཆགས་པོ་ཅིག་གཟི་བརྗིད་ཆེན་པོ་ཞིག་གྲོ་ཏིག་ཙི་ཡིན་འདྲ་ཞིག་དངོས་གནས་བྱེད་རེད། གཞན་ཁྱིམ་ཚང་ཡོད་པའི་ཁྱིམ་ཚང་ཆགས་འདུག་གི་ད། ཅིག་ཁྱིམ་ཚང་ཅིག་ནང་ཚུར་འཛོམས་དུས་ནས་ཧ་ལམ་ཅིག་མེ་ལེ་སྤྲད་རོགས་ཟེར་ཞིག་མེད་པ་ཞིག་པ་སྤུན་པོ་དག་ཟེར་ཟེར་ཞིག་མ་གཏོགས། ཨོ་ད་དེ་འདྲས་དེ་འདྲས་ཡོད་ད་དངོས་གནས་ཚུར་འཛོམས་ཨ་པ་སྤུན་པོ་དག་རྗེས་དྲན་ཉུང་ཟེར་ཞིག་ཁྱད་པར་ཞིག་ཅོག་རེད། ཁོ་ཙི་ཙི་ངས་ཁྱེད་རྒྱུ་བཟོ་ཨ་ཟེར་ཞིག་ཨ་ཚུར་ཞིག་དེ་མེ་ཙི་ཙི་ངས་ཁྱེད་རྒྱུ་བཟོ་ཨ་ཟེར་ཨོ་འདྲས་ཅིག་གི་ཐོག་ལ་མི་སྐད་དེ་ཡིན་འདྲས་ཉ་ལ་སྙིང་རྗེ་ད་ཁྱད་པར་ཞིག་ཅོག་རེད་པ། ད་ང་ཚོ་བོད་པ་ཏིག་ཙམ་མ་རེད་ཟེར་གོ་ད་ཆོས་དར་སའི་ལུང་པ་ལ་སྐྱེས་ཏེ་མི་ཕྱི་རྒྱལ་ལུང་པ་ཚོ་ཁ་ཡང་མ་གོ། ཁོ་ཚོ་ཁ་རྒྱུན་མི་འདུག་དངོས་གནས་ཁ་མི་འདུག་ང་ཚོ་དུ་བལྟས་ཏེ། གལ་སྲིད་ཁོ་ཚོ་དེ་འདྲས་ཁོ་ཚོ་ལུང་པ་དེ་འདྲས་བྱས་པས་ན་ས་འདི་བུ་དང་བོད་བུ་དང་ཡོང་བྱས་འགྲོ་སོང་བཏང་བྱས་མགྲོན་ཁང་མང་པོ་གླ་སྤྲད་གནམ་གྲུ་གླ་སྤྲད་རི་ལི་གླ་སྤྲད་བྱས་ད་རྒྱུན་དུ་སྟོང་ཕྲག་དང་སྟོང་ཕྲག་མང་པོ་སྤྲད་བྱས་ས་འདི་བུ་དང་ཡོང་བྱས་སྐད་ཆ་དྲི་དགོས་ཡོད་མ་རེད། ཁོ་རང་ཚོ་ལུང་པ་ཡོད་ཟེར་དེ་ཚོ་དྲིས་ཤིག་ད་འགྲིག་རེད་བ། ད་འདི་བུ་དང་ཡོང་བྱས་ཅིག་དྲིས་བྱས་ཕར་ཕྱིན་བྱས་སོ་སོ་མི་ཚེ་སྐྱེལ་འདི་སེམས་ལྷོད་བྱས་མ་ཅིག་ཕ་ཕྱོགས་བཟའ་ཚང་ཡིན་ནའི་འདྲ་ཕ་མ་བུ་ཕྲུག་ཡིན་ནའི་འདྲ་ང་ཚོ་གྲྭ་པ་རོགས་པ་ཡིན་ནའི་འདྲ་མ་སྐྱིད་པོ་མ་བཟོ་བ་མ་སྐྱིད་པོ་ཉུང་ཙི་བྱས་སྐྱིད་པོ་མང་ཙི་བྱས་གང་ག་ཞི་བདེ་ལྷིང་འཇགས་བྱས་བྱས་མི་ཚེ་ཅིག་ད་དྲོ་སྐྱིད་ལྡན་པའི་ཁྱིམ་ཚང་གསར་བཟོ་བྱས་བྱས། དེ་འདྲ་ཞིག་སྐད་ཐོག་ཕྱིན་ས་ཆ་རེ་བ་བྱས་བྱས་ས་འདི་བུ་དང་ཡོང་བྱས་སྐད་ཆ་དྲིས་ཡོད་རེད་པ། ང་ད་རེས་བོད་ལ་ཡོང་བྱས་སྐད་ཆ་དྲིས་ཡ་གཙོ་བོ་དེ་ཡིན། ཁོང་ཚོ་ཁ་ཡག་པོ་ད་ང་ཚོ་འགྲོ་སོང་ད་ཅིག་ཕར་འགྲོ་དགོས་བྱུང་ན་ཁག་པོ་རེད་པ། ང་ཚོ་དེ་ལུང་པ་ཡོད་དུས་འདྲ་དེ་གས་མ་ཅིག་ཉན་ཨ་ཅག་ནས་དེ་མ་ཅིག་ཉ། ཨོ་འདི་དེ་ཡིན་འདི་དེ་འདི་ནས་ཉན་འདི་ནས་ལས་མ་ཞབས་བྱས་ཅིག་ཉ་ཅིག་ཅིག་ཉན་དེ་ཕན་ཐོགས་པོ་ཞིག་ཞབས་ཞབས་ད། མི་ངོ་མ་ཞིག་བཟོ་ཐུབ་ཀྱི་རེད། སྟོན་མི་ངོ་མ་ཞིག་བཟོ་ཐུབ་ཀྱི་རེད། བྱས་ཙང་ང་ཚོ་ད་དེ་ནས་མར་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་ཞིག་ད་ཁོང་ཁྲོ་ལ་ཉེས་དམིགས་ཡོང་གི་རེད་འདུག་ཅེས་སོ་སོ་ལ་བསམ་བློ་བཏང་ནི་རེད། ད་ད་གིན་གོང་ལ་ཞུས་པའི་ཚིག་ཞིག་ད་ཁོང་ཁྲོ་དགེ་མཚན་རྒྱུན་མི་འདུག་བ། མ་སྐྱིད་པའི་བཟོ་ཞིག་མ་རེད། ད་གིན་ཟེར་ཡ་གཅིག་པུ་བཤད་པ་རེད། ད་ད་གིན་གཅིག་ཕྱི་ལོགས་ནས་ཡར་ཡོང་མཁན་དེ་གས་འོ་འོ་ད་ཁོང་ཚོ་ད་གིན་ནས་འཛོམས་ཚར་ཤག་བསམ་སེམས་ཚུར་བསྡུས་ཡོང་དུས་དེ་འགྲོ་དགོས་བསམ་བསམ་བསམ་བློ་ཞིག་ལེན་དུས་ཡིན་ན་ནས་དཔེ་ལྟས་མེད་བྱས་དཔེ་འདུག་སེ་ལབ་བྱས་དུས་ད་དེ་འགྲོ་རྒྱུ་མི་འདུག་བསམ་བྱས་མར་བྲོས་འགྲོ། ཁོང་ཚོ་ཕྱི་ལོགས་ཡར་ཡོང་མཁན་དེ་གས་འགྲོ་རྒྱུ་མི་འདུག་བསམ་བྱས་ཡར་སླེབས་ཚར་རྒྱུ་དེ་གས་མར་བྲོས་འགྲོ། སྟོབས་ཤུགས་འདུག་བ། དཔེ་མཐོ་པོ་འདུག་བ། སྦྱིན་བདག་ཅིག་ངོས་ནས་ས་དེ་ནས་ཕར་གླ་མཐོ་པོ་ག་ཚད་སྤྲད་དེ་བྱས་ན་ཁོང་ཁྲོ་ཚ་པོ་ཞིག་བྱེད་ཀྱི་བསྡད་ན་མི་འོག་དེ་གས་བསྡད་ཀྱི་མ་རེད་ཟེར་གྱི་འདུག་བ། ང་ཚོ་ནང་ཡོད་ཟེར་གྱི་ཡོད་ཅེས་ང་ཚོ་ནང་ཡོད་འདི་ཟེར་གྱི་རེད་པ། ད་ཟ་རྒྱུ་འཐུང་རྒྱུ་ཟེར་མཁན་མེད་ན་ལ་ཨ་མཆོག་འཇམ་པ་ནས་ཁྱད་མཚར་རེད་ཟེར། དེ་ནས་དེ་ད་ག་རུ་མི་རྒྱག་རེས་རྒྱག་གི་རྒྱག་རེས་རྒྱག་གི་ཕྱིན། ཕོགས་དེ་ཏོག་ཙམ་སྤྲད་ཀྱི་དེ་ད་རླུང་ཐབས་ཀྱི་ཞོར་ལྟ་ཕྱིན། ཁོ་འགྲོ་འདོད་ཞིག་མི་འདུག་བ། ཕོགས་མཐོ་པོ་སྤྲད་ན་ད་ཕྱིན་ན་རྩ་བ་འདི་ཕྱིན་ན་དངུལ་དོན་དག་ལ་ག་རེ་བྱེད་ཀྱི་ཡོང་པ་རེད་རེད་དེ་མིན་དེ་ཁོག་པ་ཆེན་པོ་ཞིག་མེད་ན་དངུལ་བཅུ་བ་ཅང་རེད་མི་འདུག་བ། དེ་ནས་ཚུར་དངུལ་བཅུ་བ་ཡིན་ན་ཁོ་སྡུག་རུས་རྒྱག་གི་དེ་དེ་བཅུ་བ་ཅང་རེད་མི་འདུག་ཁོ་སེམས་སྐྱིད་པོ་ཞིག་དགོས་ས་རེད་འདུག་བ། ཁོག་པ་ཆེ་ཞིག་དགོས་ས་རེད་འདུག་བ། ད་ང་ཚོ་མི་ལུང་པའི་ནང་མི་གང་གས་ང་ཚོ་དགའ་པོ་དགོས་ཀྱི་ཡོད་རེད། ང་ཚོ་ནང་བཞིན་དེ་གཅིག་ཟེར་གཅིག་བཤད་ནས་སྤུ་གུ་དེ་གཅིག་བཤད་ནས་གང་གས་དགའ་པོ་དེ་དགོས་ཀྱི་ཡོད་རེད་དེ། དགའ་པོ་ཡང་སོ་སོས་བཟོ་དགོས་འདུག་སོ་སོས་ཁོང་ཁྲོ་ཚ་པོ་བྱས་སྣ་ཟླུམ་ཟླུམ་བྱས་འདྲ་བྱེད་ཀྱི་དེ་མི་དགའ་པོ་བྱེད་ཤེས་མི་འདུག་ཕར་ཁོག་པ་ཆེན་པོར་བྱས་བྱས་བསྟན་བཤིག་དེ་ནས་བཤད་མི་ལ་ཤོད་སྲོལ་འགྱུར་བྱས་ཤེ་ན། མི་དགའ་པོ་ཡོད་རེད་པ། ཨོ་འདི་ཁོག་པ་ཆེན་པོ་ཡག་པོ་བྱུང་ཡག་ཟེར། ད་རེས་ལས་ཀ་རོགས་པ་ཁྱེད་རང་གཉིས་ཟླ་བ་གཅིག་ཙམ་ཞིག་དང་ཡང་ན་ཉི་མ་ལྔ་དྲུག་ཞིག་འགྲོ་ཚར། རོགས་པ་འདི་ཁྱེར་ཤག་དེ་ཚོ་ཨོ་འདི་ཡག་པོ་ཞིག་བྱུང་། བསྟན་བཤིག་ཚང་མ་དཔེར་བྱས་ད་འདི་ཁོག་པ་ཆེན་པོ་ཡག་པོ་ཞིག་ད་ད་རེས་རོགས་པ་ཡག་པོ་ཞིག་ཁྱེར་པས་ཁོང་ཁོ་དགའ་མདོག་དགོངས་ཀྱི་རེད་མ་གཏོགས་ང་དེ་མཉམ་དུ་འགྲོ་གི་མིན། རོགས་པ་བྱེད་རོགས་ཟེར་ག་འགྲོ་གི་ཟེར་དེ་ལ་དགོས་མ་རེད། ད་གཅིག་དོན་གྱི་ས་དེ་ཞིག་ཤག་རེད། ཚུར་ཐུག་ཡོང་དུས་དུ་རོགས་པ་འདི་ཁྱེར་ཤག་ཟེར་དུས་དགའ་ཡག་ཞིག་གཅིག་དེ་ནས་མར་ཁྱུག་ཏུ་འགྲོ་ཚུལ་པུ་རུ་ལས་ནི་གཅིག་ད་སྡུག་བྱེད་དུ་ཡ་ཞིག་ང་རོགས་པ་བྱེད་རོགས་ཟེར་ག་འགྲོ་གི་ཟེར་ཅིག་ཆགས་ཀྱི་འདུག་ག་ཁོ་དངོས་གནས་བྱས་ན་རོགས་པ་བྱེད་རོགས་ཟེར་ཁོ་ར་ཁོ་ར་མི་མེད་ཆོ་ར་མི་མེད་དེ་གཅིག་དེ་ཁོ་རས་གཅིག་ཤེས་ཀྱི་རེད་ཅིག་ལྟ་ག་མ་བསྡད་པ་ཅིག་བསྟན་ནས་ཁོ་ལྟ་ག་ཉན་པོ་དེ་རེད་བསྟན་དགོས་འདུག་ག་མི་དེ་སྣ་སྟོན་པོ་སྡུག་ཅག་ཤི་ཁག་པོ་ཆོག་རེད་ཟེར། ད་ཤི་ཁག་པོ་ཤི་ཁག་ཟེར་གཙོ་བོ་ཁོང་ཁྲོ་ཚ་བོ། དེ་ན་ང་ཚོ་ད་གིན་སྲོག་ཆགས་ལ་དཔེ་བཞག་པ་དེ་གཅིག་བཞག་རེད། ད་གཅིག་མཐོང་ཡོང་དུས་ནས་དགའ་ཡག་ཅིག་དང་གཅིག་མཐོང་དུས་ནས་ཞེད་སྣང་འདྲ་སྐྱེ་ཡག་ཅིག་གཅིག་སྐད་གོ་དུས་བཀྲ་ཤིས་ལོ་ལེགས་ཟེར་ཡག་ཅིག་དང་གཅིག་སྐད་གོ་དུས་ལྟས་ངན་ཟེར་ཡག་ཅིག་ང་དང་ཡང་ང་དེར་ཅིག་མེད་འགྲོ་ཟེར་ཅིག་འདི་ཟེར་ཡག་ཅིག་མི་འདུག་ག་ཀུ་རེ་ལས་ས་ཁ་ཅིག་ཁྱེད་ད་མོ། ད་ང་ཚོ་ཨོ་དེ་ཟེར་རེད། ད་ཟ་ཟ་ཞིག་དགོས་ད། ད་ལྟ་ང་ཚོ་བོད་པ་ཅིག་རྒན་གོག་དེ་བལྟས་ཞོར་ལ་དེའི་ཅིག་ཆོས་གོ་བསམ་བློ་ཟེར་ནའི་འདྲ། མི་དེ་མིའི་བར་གྱི་འབྲེལ་བ་ཟེར་ནའི་འདྲ། སྤྱི་ཚོགས་རྙིང་པ་སྒང་གི་འགྲོ་སྟངས་ཟེར་ནའི་འདྲ། དེ་འདྲས་ཤིག་ཏིག་བལྟས་ཞོར་ད། ད་དེ་ཆུང་ངུ་ཚོ་ལ་མར་ཏིག་ཙམ་རེ་སྦྱར་ཐུབ་དེ་བྱེད་ཐུབ་ན་ཕྱིས་འབྱུང་ཆུང་ངུ་ཚོ་མི་ཚེ་སྐྱེལ་བའི་ཁུལ་དུ་ལ་ཁོ་ཚོ་ལ་ཕན་གྱི་རེད། ད་དེ་གའི་རྒན་གོག་དེ་གའི་འདུག་ཕྱིན་ཚར་སོང་ན་ཨ་ནི་དེ་གའི་ཡོང་མཁན་དེ་གའི་སྤྱི་ཚོགས་གསར་པའི་མི་བྱས་པས་ཧ་ཧུ་བྱས་པས་འདྲ་འདྲ་འདྲ་ཡིན་ཞིང་ཨ་ནི་གཞུག་གུ་དེ་ལུང་པ་དེ་ན་བསྡད་མཁན་མི་དེ་གའི་དཀའ་ངལ་དེ་ག་ལ་འཕྲད་ཀྱི་རེད་མ་གཏོགས་གཞན་པ་འཕྲད་ཀྱི་མ་རེད། ད་འབྲེལ་བ་རྒྱུན་ནས་མེད་འདོད་ཅིག་ནི་ང་ཚོ་ཁོང་ཁྲོ་ཟ་ཡ་ཡོད་མ་རེད། དཔེར་ན་ང་ཚོ་ངོས་ནས་ཁོང་ཁྲོ་ཟ་ས་ཆ་ས་ནས་ལ་སོ་སོ་སྡོད་སའི་དགོན་པ་དེ་ནང་ལ་ཁོང་ཁྲོ་ཟ་གི་རེད་པ། ཁོང་ཁྲོ་ཟ་ནའི་མི་དེ་ག་ལ་སེམས་ཤིག་ཟ་གི་རེད། སྡིག་པ་བསགས་ནའི་དེ་ག་ལ་དེ་འདྲ་ཟ་གི། དགེ་བ་བསགས་ནའི་དེ་ག་ལ་དེ་འདྲ་ཟ་གི། ནམ་རྒྱུན་སྨོན་པ་རྒྱག་སའི་དེ་ག་རེད། ཡང་ཡག་པོ་བྱས་དགེ་བ་བསགས་སའི་དེ་ག་རེད། ད་ང་རང་ཚོའི་དེ་དགེ་བ་བསགས་ས་དེ་ག་ལུང་པ་དེ་ནང་མི་དེ་ག་རེད། ཨ་ནི་ཡག་པོ་བྱེད་སའི་ལུང་པ་དེ་ནང་མི་དེ་ག་རེད། ད་བཟའ་ཚོ་བྱས་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མི་ང་ཚོ་བོད་པའི་དངོས་གནས་བྱས་ན་ཐུན་མོང་མ་ཡིན་པ་ཞིག་བརྩི་ཡ་བརྩི་གི་ཡོད་རེད། བོད་པ་ཁོག་པ་ཆེན་པོ་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། བསྟན་བཤིག་འགྲོ་སོང་ཡོད་ཀྱོག་དེ་དེ་ཞུས་བཤད་ན་ལས་འགན་མ་བརྩི་ནི། ད་འདི་ཅང་ང་བོད་པ་དེ་འདྲ་མ་རེད། ད་ཞེ་དྲག་འགྲོ་སོང་ཡོད་མ་རེད་པ། རེ་ཉག་ང་ཚོ་ཅིག་ལམ་སང་ཅིག་ གི་རྒྱབ་ཆེ་ངར་ཚེ་སྤྲོ་རགས་སུ་ཞིག་ཁྱེད་ད་ཅིག་ག་གནས་ཡོང་གི་འདུག་ག། འོ་དེ་ད། ད་འདི་ཟ་སོ་ན་རྒྱུ་ཡིན་ད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ་བྱས། ད་སྲོག་ཐུག་འགྲོ་གི་ཡོད་ནའི་ལས། ད་ངས་དགའ་བའི་ཡིད་དེ་དཀྲུག་གི་མིན་གསུངས་པ་ལྟར་ད་ངས་ཅིག་སེམས་དགའ་བོ་དེ་ཕར་མེད་པ་བཟོ་གི་མིན། ཕར་མེད་པ་བཟོ་གི་མིན་ཚུལ་ཅིག་ལེན་གི་ཡིན། ད་ག་རེ་ཟེར་ན་ཡིད་དགའ་བོ་དེ་འཁྲུགས་སོང་ན། བདེ་སྐྱིད་བརླག་རེད། ག་རེ་བརླག་རེད་ཟེར་ན་སྐྱིད་པ་ཟེར་བརླག་རེད། བདེ་བ་ཟེར་སེམས་བདེ་བ་ཡིན་པ། སྐྱིད་པ་ཟེར་དེ་ག་རེ་ཟེར་ན་སེམས་སྐྱིད་པ་ཟེར། ད་ང་ཚོ་འདྲ་ཟེར་གྱི་ཡོད་ད། སེམས་དང་རླུང་ཟེར་ཟེར་བ་གཟུགས་པོ་ལ་ཡོད་དེ་རླུང་དཔེ་ཆ་ནང་ཟེར་གྱི་ཡོད་ད། སེམས་ཟེར་དེ་སྒང་ལ་ཤོང་དེ་ནི་མི་རྟ་པ་དེ་ཟེར་བྱས། རླུང་དེ་ག་རེ་ཟེར་ན་མི་གི་འོག་ལ་ཤོང་དེ་ཟེར་རྟ་དེ་ཟེར་བྱས། ད་རླུང་དེ་རྟ་ལ་བརྩིས་བྱས་སོང་ང་རྟ་དེ་ག་བ་འགྲོ་འགྲོ་མ་འདུག་ཡིད་གང་ནས་དོན་དེ་ནི་རྟ་པ་དེ་ལག་པ་སྲབ་དེ་ཁོ་ལག་པ་ཡོད་ཙང་ཁོ་ཁ་ལ་འཇུག་གི་རེད་བ། ཤར་འགྲོ་གི་ནི་འདྲ་ནུབ་འགྲོ་གི་ནི་འདྲ། དེ་ནས་བྱས་གཟུགས་པོ་ལ་རླུང་འདྲ་མ་འདྲ་ག་བ་འགྲོ་འགྲོ་མ་འདུག་དེ་སེམས་འདྲ་བ་ཡོད་རེད། བྱས་ཙང་སེམས་འདྲ་མ་འདྲ་ཞིག་ད་གི་འདུག་ད་ན་ཚ་འདྲ་མ་འདྲ་གང་ཁྲིད་ཡོང་འདུག་འོ་འདུག་སེ་ད། ད་ཅི་ད་ཉི་མའི་སྒང་ལ་མལ་དུ་འཇོག་གི་ན་ཚ་ད་ཅིག་དེ་བཞིན་བྱས་ན་ང་ཚོ་མལ་དུ་འཇོག་གི་ན་ཚ་མང་པོ་ཞིག་ང་ཚོ་དེ་ཆ་གོ་རྒྱུ་ཡོད་དེ་ལོས་སུ་ཁྱད་པར་མི་འདུག་བ། རྒན་གོག་དང་གོ་ཉུང་ངུར་མེད་ཟིན་འདི་འདུག་བ། འོ་ད་དུ་འདུག་སེ་རེད། བསམ་བློ་གཏོང་སྟངས་མ་དཔེ་ཅིག་གུ་འདྲ་མ་འདྲ་ད་ཅིག་གུ་ཅིག་དེ་འདྲའི་གི་ཐོག་ནས་ན་ཚ་མང་པོ་འདྲ་མ་འདྲ་ཁྲིད་ཡོད་ཞིག་ད་ན་ཚ་དེ་ཁྲིད་ཚར་ན་ཚ་དེ་མི་ལ་ཕོག་ཚར་དུས་ཞྭ་མོ་དེ་ཚོ་གསོལ་རས་དགོས་སུ་ཡང་ཞྭ་མོ་ཅིག་རག་གི་ཡོད་རེད། བྱ་དེའི་ཞྭ་མོ་ཅིག་རག་གི་འདུག་བ། བྱ་རིགས་ཀྱི་ཆམ་ནད་ཡང་ཞིག་རེད་ཟེར་ཅིག་བྱ་དེ་མང་པོ་གསོས་བྱས་ཨ་ནི་ཅིག་ནོར་དང་ཅིག་གཡག་དང་རྟ་དང་དེ་འདྲ་ལ་ཞྭ་མོ་རག་ཡ། བར་སྐོར་ཅིག་ལ་གླང་གོག་ལ་ཞྭ་མོ་ཅིག་རག་སོང་ང་། གླང་གོག་སྨྱོན་པའི་ན་ཚ་འདྲ་ཞིག་རེད་ཟེར་ཅིག་གླང་གོག་ཁྲི་དང་ཁྲི་མང་པོ་གསོས་དགོས་རེད། དེ་ཁྱད་མཚར་འདུག་བ། མི་ཡི་བསམ་བློ་འདྲ་མ་འདྲ་བཏང་། སྤྱོད་ལམ་འདྲ་མ་འདྲ་འཁྱེར། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་ལ་དཀའ་ངལ་འདྲ་མ་འདྲ་འཕྲད་དེ་དེ་གི་དཀའ་ངལ་ཨ་ནི་ཞྭ་མོ་དེ་གཞན་པ་ཅིག་སྒང་ལ་ཕར་གཡོག་ཕྱགས་མ་ཁུར་བསྡད་ཀྱི་འདུག་བ། དེ་ཤུལ་ལྕགས་ཁུར་སོ་ཅིག་ཡུག་ལྕགས་ཡུག་ལྕགས་ཁུར་བཏང་གི་འདུག་བ། ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་དེ་གལ་ཆེན་ནང་གལ་ཆེན་རེད་ཤག་ད་ཅི་ལ་བབ་ཀྱང་བྱས་པ་ད་ཐ་ན་སྲོག་ཤོར་འགྲོ་གི་འདུག་ན་ལས་ཁོང་ཁྲོ་མ་བྱེད། ད་སྐྱེས་བུ་དམ་པས་དེ་འདྲ་གསུང་གི་ཡོད་རེད། ད་ང་ཚོ་ཡིན་ན་ད་ཁོང་ཁྲོ་བྱེད་ཀྱི་རེད་བ། སྲོག་དང་ཁོང་ཁྲོ་བྱེད་དུས་ད་སྲོག་སྲུང་བྱེད་ཁོང་ཁྲོ་ལས་ཞུགས་ཀྱི་རེད་མ་གཏོགས་དེ་སྐྱེས་བུ་དམ་པས་ཁོང་ཁྲོ་མ་བྱེད་པ་བྱེད་ཀྱི་འདུག་ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ་ཕྱིར། གང་བབ་ཀྱི་ཡིན་ན་ལས། ཐ་ན་སྲོག་ཤོར་འགྲོ་གི་ན་ལས་ཁོང་ཁྲོ་མ་ཟ་བ་བྱེད་ཤོག་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཤོག་གསུངས་པ་ད། མི་དགའ་བྱས་ཀྱང་དོན་མི་འགྲུབ། དགེ་བ་དང་ནི་མཉམ་པོ་ད་དངོས་གནས་གསུངས། ག་རེ་ཟེར་ན་ཁོང་ཁྲོ་བྱས་ན་རང་ལ་འདོད་པ་ལས་འགྲུབ་ཡ་ཡོད་མ་རེད། ད་གིན་ཟེར་ཚིག་བཞག་རེད། དཔེར་ན་ཕྲུ་གུ་འདུག་དེ་ཇ་དམ་བཅག་སོང་ན། ད་ཁོང་ཁྲོ་བྱེད་ཀྱི་དེ་བྱེད་རྒྱུ་ནི་ཡོད་མ་རེད་པ། ག་རེ་ཟེར་ན་ཁོང་ཁྲོ་བྱས་ནས་ཇ་དམ་དེ་སྙེ་མ་མི་ཤེས་ཚུལ་གཅིག་ཁོ་རང་རྒྱུ་བས་སུ་བསྟན་བྱས་ཚུལ་ཆགས་ཡོང་གི་ཡོད་ན་ད་གཅིག་རེད་དེ། ཁོང་ཁྲོ་བྱེད་ད་འགྲིག་གི་རེད་པ། དེ་ཆགས་ཡ་མི་འདུག་པ། རྩ་བ་ཉིད་ནས་ཆགས་ཡོད་མ་རེད། མི་དགའ་བྱས་ཀྱང་དོན་མི་འགྲུབ་ཟེར་བ་དེ་ཡིན་པ་རེད། མི་དགའ་བ་ག་འདྲ་ཞིག་ཡ་ཟེར་ན་ནི་འདོད་པ་ནི་འགྲུབ་ཡ་ཡོད་མ་རེད། སོ་སོའི་འདོད་པ་འགྲུབ་ཡ་ཡོད་མ་རེད། འདོད་པ་འགྲུབ་རྒྱུ་ཕར་བཞག་ནས་ད་དུང་སོ་སོའི་རྒྱུད་ལ་བསགས་བཞག་དགེ་བ་དེ་གས་མར་མེད་པ་བཟོ་གི་ཡོད། དགེ་བ་དང་ནི་ཉམས་པར་འགྱུར་ཟེར་གི་འདུག་པ། དགེ་བ་མང་པོ་ཞིག་སྟོབས་ཆེན་བསགས་བཞག་དེ་གས་གང་ག་ཕར་གཏན་མེད་གཏོང་གི་ཡོད། ད་ཁོང་ཁྲོ་ལྷག་པར་དུ་ཁོང་ཁྲོ་ཟ་ས་དེ་ངས་དེ་འདྲ་ཞུ་ཡ་དེ་ཡིན་པ། སོ་སོའི་ཕ་མའི་བཟོ་འདྲ་དང་། སོ་སོའི་དགེ་རྒན་གྱི་བཟོ་འདྲ་དང་། གྲྭ་པ་ཨ་ནེའི་བཟོ་འདྲ་དང་། གྲྭ་པ་ཨ་ནེའི་ནང་ནས་ཀྱང་རྟོགས་པ་ཕུན་སུམ་ཚོགས་པ་ཡོད་དེ་འདྲ་ཡོན་ཏན་ཆེན་པོ་ཡོད་འདྲ་དེ་འདྲ་ལ་ཡང་ཁོང་ཁྲོ་ཟ་གི་དེ་ནི་དེ་བས་ཀྱང་ད་སྟོབས་ཆེན་པོ་ཆགས་སོང་བ་རེད། ད་ང་ཚོའི་ཁྱིམ་ཚང་ནང་ལ་བཟའ་ཚང་གཞུང་ཆེན་མ་ཞིག་ད་སོ་སོའི་པ་ཕ་ཡོད་རེད། ཨ་མ་ཡོད་རེད། དེ་ཚོ་ལ་ཁོང་ཁྲོ་བྱེད་ཀྱི་དེ་ནི་ལས་ངན་ཚབས་ཆེན་ཆགས་འགྲོ་འདུག་ཚབས་ཆེན་ཚབས་ཆེན་དཔེ་ཚབས་ཆེན་ཆགས་འགྲོ་འདུག་ངས་དེ་རིང་ཞུས་མ། དཔེ་ཆ་ནི་རྩ་ཆེ་ཤོས་དེ་ཕ་མ་དང་དགེ་རྒན་ད། དགེ་རྒན་ལ་དཔེ་ཆ་བསླབ་མཁན་གཅིག་པོ་བརྩི་དགོས་མ་རེད། མ་ཨང་རྩིས་བསླབ་མཁན་དེ་དེའི་བོད་ཡིག་བསླབ་མཁན་ཡིན་བྱས་ནས་བྱས་བརྩི་གི་རེད། རྩ་ཆེ་ཤོས་པ་དེ་ད། དེ་གཉིས་གཉིས་ལས་རྩ་ཆེ་བ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། དཔེ་ཆ་ནང་ནས་རྩ་ཆེ་ཤོས་པ་དེ་རེད། ག་རེ་ཟེར་ན་ཕ་མས་སོ་སོ་ད་རེས་དུ་སྐྱེས་བྱས་འཚོ་བ་དུ་མ་སོང་ནས་སྐྱེས་བྱས་ད་ཨ་མ་ལྟ་བུ་ཅིག་ཆ་མཚོན་ན་དང་པོ་ཟླ་བ་9་ཏག་ཏག་ཁོག་པ་ནང་ཉར་ལ། གོམ་པ་རྒྱག་མ་བདེ་བ་ལྟོ་ཆས་ཟ་མ་བདེ་བ་དཀའ་ལས་ཞེ་པོ་ཅིག་གི་ཐོག་ནས་གཞུག་མ་སྐྱེས་ཡིན་དུས་ད་ཧ་ལམ་ཤི་འགྲོ་ཕྱིན་པའི་ན་ཚ་ཅིག་བཏང་བྱས་ཁོག་པ་ནང་ཉར་བྱས་བསྡད་པ། དེ་ནས་ཅིག་ད་ཁ་ལུད་སྣབས་ལུད་སྟེགས་ཆེན་གང་ག་འདུག་སེ་ཅིག་བྱས་ཨ་མས་དེ་བྱས་ཨ་ནི་པ་ཕས་དུས་ཐོག་དཀའ་ལས་བརྒྱབ་དེ་བྱས་གང་ལྟར་སོ་སོ་ཡར་ཅིག་མིའི་དཀྱིལ་ལ་ཡར་ཅིག་ལྟོ་བ་དུ་མ་སོང་ནས་བཙུགས་ཆོག་ཆོག་ཅིག་དང་མི་ནང་བཞིན་བྱས་ནས་འཚོ་བ་སྐྱེལ་ཐུབ་ཡ་ཅིག་ཕ་མས་བཟོས་སོང་ང་། ད་པ་ཕ་ཨ་མ་གཉིས་ལ་ཡང་དཔེ་ཆ་བསླབ་ཡག་གི་ཅིག་བསམ་བློ་དེ་ཡོད་མ་རེད། དཔེ་ཆ་ཤེས་ཀྱི་ཡོད་མ་རེད་མ་གཏོགས་གལ་སྲིད་ཡོད་པ་ན་པ་ཕ་ཨ་མས་བསླབ་ཀྱི་རེད་ད། ཐ་ན་ཞིག་ལ་སོ་སོ་ལ་ཚིམ་པོ་རྒྱག་ཡག་ལག་ཤེས་ཤིག་དང་ཁ་ལག་ཟ་ཡག་པོ་བྱུང་ན་ལས་པ་ཕ་ཨ་མས་བསླབ་ཀྱི་རེད་ད། བརྩེ་དུང་དེ་ཚོ་བྱས་ད། ད་པ་ཕ་ཨ་མས་མི་གྲལ་ལ་ཚུད་བྱས་བཞག་རེད། མིའི་གྲལ་ལ་ཚུད་པ་དེ་ཡར་པ་ཧོ་དང་གང་ག་ལྟ་ན་ཡར་ཉིན་ཐོ་ཡོད་པ་དེ་པ་ཕ་ཨ་མས་བཟོས་སོང་ང་། ད་དགེ་རྒན་ཡིན་ནའི་མ་ཅིག་སོ་སོ་སྤྱི་ཚོགས་སྒང་ལ་ཡིན་ནའི་འདྲ་དགོན་པའི་ནང་ཡིན་ནའི་འདྲ་ཡིན་ནའི་མ་ཡོན་ཏན་དེ་མ་སོང་ནས་ཆ་ཚང་མར་བསླབ་བྱས་ཨ་ནི་མིའི་ནང་ནས་ཀྱང་ཡང་མཆོག་ཏུ་གྱུར་པ་ཞིག་སུས་བཟོས་ཡོང་གི་འདུག་ཟེར་ན་དགེ་རྒན་གྱིས་བཟོས་ཡོང་གི་འདུག་དཔེར་ན་ང་ཚོ་ལས་བྱེད་པ་གཅིག་ངོས་ནས་ཆ་མཚོན་ན་ཁོ་ཟླ་བ་རེ་རེ་བཞིན་ནས་ཐིགས་པ་དེ་མ་སོང་ནས་མ་ཆད་པ་བྱས་ཕོགས་ལེན་བྱས་སྡོད་ཡ་དེ་སུས་བཟོས་སོང་དགེ་རྒན་གྱིས་བཟོས་སོང་ང་། ལ་རེ་དགེ་རྒན་དེ་ཕ་མས་བཟོ་ཐུབ་ཀྱི་མི་འདུག་ག་བཀའ་དྲིན་ཆེན་པོ་རེད་དོ། ཕ་མ་ཞིང་པ་ནང་བཞིན་བྱས་ནས་རྟག་པར་ཞིང་པ་ཞིང་ཡུལ་ལ་མཐོང་བྱས་དཀའ་ལས་བརྒྱབ་བྱས་དཔུང་ས་འོག་ལ་བཅུག་བྱས་དོན་མ་གོ་བའི་ལས་བྱེད་པ་ཡིན་ཟེར་བྱས་ཕོགས་ལེན་བྱས་བཟོ་རྒྱུ་ཡག་པོ་ཞིག་བྱས་གོན་རྒྱུ་ཡག་པོ་ཞིག་བྱས་མོ་ཊ་ཅིག་ཞོན་བྱས་འགྲོ་ཡག་ཅིག་དེ་དགེ་རྒན་གྱིས་བཟོས་སོང་། བྱས་ཙང་ཕ་མ་དགེ་རྒན་གཉིས་པོ་དེ་རྩ་ཆེན་པོ་ཡིན་དགོས་རྒྱུ་མཚན་འོ་ཐུག་བྱས་ཙང་ད་ང་ཚོ་ཕ་མ་ལ་ཁོང་ཁྲོ་ཟ། དགེ་རྒན་ལ་ཁོང་ཁྲོ་ཟ་འདི་ཟེར་བ་ཞིག་ཅིག་མགོ་ལོག་ཞེ་པོ་སྐྱེ་འགྲོ་འདུག་ག་ཁོང་ཁྲོ་ཉེས་དམིགས་ཆེན་པོ་བཤད་ཡོང་གི་འདུག་ག་ལྷག་པར་ནང་ལ་ཁྱིམ་ཚང་ནང་ལ་ཕ་མ་ཡོད་མགྱོགས་སོང་ནས་ནི་དེ་བས་ཀྱང་རིག་པ་ཞིབ་ཞིབ་མ་འགྲིག་ད། དཔེ་རིག་པ་སྒྲིམ་དགོས་ཀྱི་རེད། ཕ་མས་ག་ཚད་ཅིག་ཕི་ནས་ཚོས་ད་ཅིག་ག་ཚད་དེ་བྱས་ན་ལས་སོ་སོ་ཡར་སྡུག་རུས་བྱེད་རིག་པ་སྒྲིམ་ཡག་པོ་བྱེད་ཐུབ་པ་ཡིན་ན་དགེ་བ་བསགས་ཐུབ་ཀྱི་ཆོས་བྱས་ན་འོ་དེ་རེད་ད། དེ་ལ་ལྷག་གི་ཆོས་བྱེད་ཡོད་མ་རེད། བལྟས་བལྟས་ཅིག་ད་ལྷ་ཡོད་དེ་སྤུ་གུ་གང་ཅིག་ཤེས་རེད། རྒན་གོག་ཆམ་ཅིག་ཤེས་རེད། ལྷ་ཡོད་གཉིས་རེད། རྒན་གོག་ཆམ་ལྷ་ཡོད་ཚར་གཅིག་འགྲོ་གི་དེ་འགྲོ་ད་རེད། མ་རྒས་དེ་ཚོ་ལྷ་ཡོད་གཅིག་ཡོད་རེད། ཆུང་ཆུང་སྒང་ལ་རང་མགོ་མ་ཐོན་པ་ཞིག་བསྡད་ཤེས་ཡོད་གི་དེ་ལྷ་ཡོད་གཅིག་ཡོད་རེད། ད་ཆུང་ཆུང་སྒང་ད་ང་ཚོ་ལྷ་ཡོད་བཤད་དུས་སྤུ་གུ་རེད་ཟེར་བཤད་དུས་རྒན་གོག་ཅིག་ཏུ་ལྷ་ཡོད་ཞིག་ད་བཤད་ཤེས་ཨེ་ན་ཡང་ཅིག་གཞོན་པ་ཚོས་མ་ཁྱེར་ཡག་གི་ཉེན་ཁ་ཡོད་རེད་པ། མི་རྒན་རྒས་ལ་ཡོད་ཤེས་ཀྱི་ས་སར་ཅི། མ་གཅིག་དགུ་གཅིག་སོ་ཞིག་གི་བརྩི་གི་རེད་པ། ཡིན་ནའི་མ་དབང་པོ་ལོར་དེ་མ་དེམ་བྱས་མ་རྫི་ཐིབ་ཡོང་གི་ཡོད་པ་དེ་བསམ་བློ་མ་བཏང་བྱས། པ་ཕས་ཅིག་སྐྱིད་དྲགས་ཤག་དང་མདོག་སོ་ཅིག་ཨ་མས་སྐྱིད་དྲགས་ཤག་དེ་འདྲའི་སོ་སྐྱིད་མ་དྲགས་པའི་སོ་ཅིག་ངོས་འཛིན་བྱེད་ཀྱི་རེད་པ། དེ་འདྲའི་མ་བྱས་བྱས། ད་པ་ཕ་ལ་ཁོང་ཁྲོ་མ་ཟ་བ་བྱས། ཨ་མ་ལ་ཁོང་ཁྲོ་མ་ཟ་བ་བྱས། ང་ཚོ་དགོན་པའི་ནང་ལ་སྡོད་མཁན་ཡིན་ན། ད་སོ་སོའི་དགེ་རྒན་གྲོགས་ཚང་མ་འཛོམས་པ་བྱས་པ་ན་ད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡོད་ད། འཛམ་བུ་གླིང་གི་མཆོད་རྟེན་ཐམས་ཅད་བཤིག་པ་ལས་རབ་ཏུ་བྱུང་བ་ནང་ཕན་ཚུན་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་དེ་བྱས་ན་ག་རེ་སྡིག་པ་ཆེ་བ་རེད་ཟེར་ན། རབ་ཏུ་བྱུང་བ་ནང་ཕན་ཚུན་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་དེ་སྡིག་པ་ཆགས་རེད། ད་འཛམ་བུ་གླིང་གི་མཆོད་རྟེན་ཐམས་ཅད་བཤིག་ཡོད་ད། དེའི་ཚེ་དངོས་གནས་བྱས་ན་སྡིག་པ་ཞེ་པོ་ཅིག་རེད་བ། འཛམ་བུ་གླིང་ལ་མཆོད་རྟེན་ག་ཚད་ཅིག་ག་ཚད་ཡོད་པ་རེད། རྒྱ་གར་རྒྱ་ནག་ཁམས་ཨ་མདོ་ད་ག་ད་ག་ལ་མཆོད་རྟེན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གས་ཐམས་ཅད་ཕར་བཤིག་པ་ནས་ང་ཚོ་རབ་བྱུང་ནང་ད་ཕར་ཚུར་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་དེ་བྱས་ན་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་དེ་ཉེས་དམིགས་ཆགས་ཡོད་གསུངས་པ་འདོད་ན། དེ་ཚོ་ཉེས་དམིགས་ཆེན་པོ་གསུངས་ཤག་ད་རབ་བྱུང་གི་ནང་ནས་ཡང་རྟོགས་པ་ཡོད་མཁན་གསུངས་འདུག་ད་སོ་སོའི་བླ་མ་དགེ་བའི་བཤེས་གཉེན་གསུངས་འདུག་དེ་འདྲའི་ཆགས་བསྡད་ན་དེ་བས་ཀྱང་གོ་ལ་བསྡད་སོང་བ། ཁོང་ཁྲོ་བྱེད་ཀྱི་བསྡད་ན། སྐུར་འདེབས་སྐུར་འདེབས་ཟེར་ཏེ་ང་ཚོ་ཁ་ནས་ལབ་པ་དེ་གཅིག་པོ་མ་རེད་ད། སེམས་ཀྱི་ནང་ནས་ཁོང་ཁྲོ་བྱེད་ཡག་དེ་སྐུར་འདེབས་རེད། སྐུར་འདེབས་ངོ་མ་བོ་དེ། ཤེས་ང་ཚོ་ནམ་རྒྱུན་ཅིག་ད་ཁྱེད་རང་སྐུར་བ་མ་འདེབས་ཅིག་ཕ་མ་ལ་སྐུར་བ་འདེབས་རྒྱུ་མ་རེད། དགེ་རྒན་ལ་སྐུར་བ་འདེབས་ཟེར་དུས་ག་རེ་ཟེར་ན་ལབ་ལོ་ད་མེད་ཀྱི་ཞིག་རེད་བ། སྐུར་འདེབས་སྐུར་འདེབས་ངོ་མ་དེ་ག་རེ་ཟེར་ན་ཁོ་འཛིན་པ་ཞིག་ན་བློ་ལ་འཛིན་དགོས་ཀྱི་རེད། ད་བསམ་བློ་ནང་ལ་ཁོ་སྐྱོན་འདོགས་བློ་བསམ་བློ་བཏང་པ་ཡིན་ན་ཡག་པོ་མི་འདུག་བསམ་བསམ་ང་སུ་འདྲ་ད་དེ་ནས་བསམ་བློ་བཏང་གི་དེ་ནས་འོ་དེ་སྐུར་འདེབས་ངོ་མ་བོ་དེ་ད། ཁ་ཤས་ཀྱིས་བསམ་བློ་ནང་ནས་སྡུག་ཅག་ཞིག་བཤད་ཨ་ནི་ཁ་ནས་ཁ་ཆེ་བཤད་བསྡད་ཟེར་ན་ཁོ་དོན་ངོ་ཐོག་སྐུར་འདེབས་ཆགས་ཀྱི་རེད། ཁོ་ལས་ཀྱི་མི་ལ་སྐུར་བ་བཏབ་དགོས་ཅིག་བཤད་མ་ཤེས་ཟེར་མི་ལ་ལོག་ལྟ་ཅན་རེད་ཟེར་ཅིག་ང་ཚོའི་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད་པ། འོ་དེ་སུ་ད། ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་ད། ཁོང་ཁྲོ་ཟ་རེད་དཔེ་ཉེས་དམིགས་ཆེན་པོ་རེད་ཤག་དཔེ་ཉེས་དམིགས་ཆེན་པོ་རེད་དོ། ད་ཡིན་ནའི་དེ་རིང་འདི་འདྲ་ཞིག་ང་ཚོ་དཔེ་ཆ་འདི་འདྲ་ཞིག་བྱེད་བྱེད་མ་བྱེད་ཤོད་མཁན་ཞིག་མ་བྱུང་བ་ཡིན་ན་ང་ཚོ་ད་ལྟ་བར་དུ་ཧ་གོ་དེ་གུ་སྐད་བྱུང་དུས་ཡོད་མ་རེད། ཁྱིམ་ཚང་ནང་ལ་བསྡད་ཤོད་ཕྱིན་ན་ལས་ལུང་པའི་ནང་ལ་འགྲོ་སྟངས་ང་སོར་བྱེད་བྱས་བྱས་མཚམས་མཚམས་པ་ཕ་ལ་ཕར་ཅིག་ལོག་ཏིག་ཏིག་བརྒྱབ། མཚམས་མཚམས་པ་ཕའི་ཚུར་སླེབས་ནས་དེ་བ་སྤོས་ཏོའི་ཏིག་ཏིག་བརྒྱབ། མཚམས་མཚམས་ངས་འདི་བྱེད་བྱེད་ད་ང་ཚོ་འདུག་སྐྱ་ཞིག་ཡོད་རེད་བ་ལས་མེད་ཚེ། དུ་འགྲོ་བ་ཞིག་ཡོད་རེད་བ། མཚམས་མཚམས་པ་ཕས་ཅིག་བཤད་ཡོང་གི་འདུག་ང་ད་ཁ་བྲལ་ཉག་མ་ཡོང་ཨ་པ་ཕ་རང་འདི་ཆ་རེ་རེ་ཅང་བྱུང་གི་མི་འདུག་ལྟོ་ནི་ཏིག་ཤོར་འདི་ཕར་ཟས་མཛུ་གུ་དུས་ད་འགྲིག་ཡོད་ས་ཆེ། ཁོ་སྤུ་གུ་དེའི་བལྟས། ལས་ང་ཚོ་བྱས་དགོས་ས་ཆེ་ཡ་སྤོས་ཏོའི་ཏིག་ཏིག་བརྒྱབ། པ་ཕ་ཉག་ལ་ཅིག་ཁ་ནས་གས་ལབ་མ་ཐུབ་ནས་ཡ་ད་ངས་ཅིག་དཀའ་ལས་རྒྱག་དུས་པུར་དུ་ཁྱིམ་ཚང་འདི་ན་རྒྱབ་ཆད་དེ་ད་དེ་ཆ་ལས་ཀ་མ་བྱུང་དུས་ཏིག་ཁྱེད་ཚང་ཅིག་ཆག་ཡོང་གི་འདུག་ད་ཅིག་ག་ཚོད་ཏིག་ཏིག་བཏང་གི་འདུག་ད་ཁོ་རའི་སྤུ་གུ་སུ་ཆགས་འདུག་ཟེར་ཨ་ནི་ཁོ་ལམ་ནི་ཁོ་རྒན་གོག་བྱས་འཛིང་པ་ལམ་འཛིང་འདུག་མ་རེད་པ། ཁ་བོ་ཆགས་འདུག་ཨ་སེམས་སད་སོང་ཨ། ཁ་སང་མ་སང་སྐད་ཆ་ཞིག་མ་གཏོགས་བསམ་ན་ཅིག་བསམ་རྒྱུ་གཏན་འཁེལ་ཞིག་རེད་བ་མི་འདུག་ཁ། ཨོ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།